གི་དབང་ཕྱུག་ལ་གུས་ཕྱག་སྔོན་དུ་བཏང་ནས་ད་ལྟ་མཐར་ཕྱིན་བགྲོ་གླེང་གི་སྐབས་སུ་དངོས་སུ་ཆིབས་བསྒྱུར་བསྐྱངས་གནང་བའི་མཁན་སློབ་དགེ་བའི་བཤེས་གཉེན་དང་བླ་སྤྲུལ་འཕགས་པའི་དགེ་འདུན་གྱི་སྡེ་ལ་འཚམས་འདྲི་ཞུ་བ་དང་འབྲེལ། ད་ལྟ་གཏམ་བཤད་པ་དེ་ཡིན་ན་མཁན་པོ་ཀརྨ་ཚེ་བརྟན་ཆགས་ཡོད་པ་རེད་ལ། ད་ཁོང་གི་བརྗོད་བྱ་དེ་ཡིན་ན་དེ་ནས་ལེའུ་17པ་ཤེས་རབ་ཀྱི་ཕར་ཕྱིན་ཞེས་པའི་སྐབས་སུ་དངོས་པོར་འཛིན་པ་དགག་པ་ཟེར་བའི་གི་དེ་སྐབས་སུ་ཡིན་པ་རེད་ལ། ཤེས་བཞིན་མཁའ་ལ་མཁྱེན་རབ་དཀྱིལ་འཁོར་གྱི། མཛེས་པའི་འོད་སྟོང་བདུད་རྩིའི་གླིང་ལ་ཕོག། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་གུས་ཕྱག་འཚལ། རྒྱལ་དབང་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། བསླབ་གསུམ་ལུང་རྟོགས་ཀྱི་མངའ་བདག་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་། བསམ་བཞིན་སྲིད་པ་ཉེ་བར་བཟུང་བའི་སྤྲུལ་སྐུ་རྣམ་པ་དང་། དེ་བཞིན་འཆད་རྩོད་རྩོམ་གསུམ་དང་ཐོས་བསམ་སྒོམ་གསུམ་ལ་དབྱར་གྱི་མཚོ་སྐྱེས་ལྟར་རྒྱས་བསྡད་ཡག་གི་འཕགས་ཚོགས་དགེ་འདུན་འདུས་པ་རྒྱ་མཚོ་ཡོངས་དང་། ད་ག་ནང་བཞིན་གྱི་དྲ་གནས་ཁག་ནས་གསན་གཟིགས་གནང་མཁན་ཡོངས་ལ་གུས་པས་དགོང་དྲོ་བདེ་ལེགས་དང་། ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ད་གོང་ནས་གཙོ་སྐྱོང་མཆོག་གིས་བཀའ་གནང་བ་ནང་བཞིན་གྱི་གུས་པ་གི་བརྗོད་གཞི་དེ། མཐར་ཕྱིན་ལེའུ་17པའི་ནང་གི་དངོས་པོ་འཛིན་པའི་སྐོར་ཟེར་ཡ་དེ་འོ་འདུག་སེ་ཆགས་ཀྱི་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ཤར་ཡ་མི་འདུག། ཤར་མི་འདུག། ཕར་རེད་འདུག། དེ་པྲོ་ཇེག་ཊར་གི་ངོ་ལ་ཤར་ཐུབ་མི་འདུག། དེ་གི་སྐྱོན་ཆ་ཆགས་འདུག་ན། དེ་གཅིག་རེད་ན། འོ་དེ་ནས་ད་ད་ལྟ་གུས་པ་རང་ཉིད་ཀྱི་དཔྱད་རྩོམ་དེ་མ་བསྟན་པའི་སྔ་རོལ་ལ། དེ་ནས་རྣམ་པ་ཚོ་ལ་དཔེ་བསྡུར་གྱི་སྐབས་ཀྱི་པར་དཔེ་ཁག་དེ་གཅིག་དེ་འདྲས་བྱས་ནས་སྤྱན་འབུལ་ཅིག་ཞུ་ཡ་ཡིན། དེ་ད་དང་པོ་དེ་དྭགས་པོ་པར་མ་ཟེར། དྭགས་ལྷ་སྒམ་པོ་ལ་བཞུགས་བསྡད་ཡག་གི་པར་ཤིང་མཐར་ཕྱིན་གྱི་པར་དཔེ། ད་ལྟ་ང་ཚོ་གི་དཔེ་བསྡུར་བྱེད་ས་གི་ནང་ནས་དེ་ནས་ད་པར་དཔེ་རྙིང་ཤོས་དེ་དེ་ནས་དྭགས་པོའི་པར་མ་ཟེར་ཡ་དེ་ཆགས་བསྡད་ཡོད་རེད། དྭགས་པོའི་པར་མ་དེ་ཁམས་གསུམ་ཆོས་ཀྱི་རྒྱལ་པོ་མཉམ་མེད་སྒམ་པོ་པ་ དགོངས་པ་མྱ་ངན་ལས་འདས་ནས་ལོ་300་གི་རྗེས་ལ་དེ་འདྲས་ཀྱི་ད་པར་ཤིང་དེ་འདུག་སེ་བརྐོས་ཡོང་རྒྱུ། འོ་དེ་འདྲས་ཀྱི་པར་ཤིང་ཁུངས་དག་ཤོས་གཅིག་འོ་དེ་འདྲས་ཀྱི་བརྩི་འདུག་ཡ་གཅིག་ཆགས་ཀྱི་འདུག་དེ་ཆགས་ཀྱི་ཡོད། དེ་མཚམས་དེ་ཡངས་པ་ཅན་གྱི་པར་མ་ཟེར་ཡ་དེ་རེད། ཡངས་པ་ཅན་གྱི་པར་མ་དེ་ཁམས་གསུམ་ཆོས་ཀྱི་རྒྱལ་པོ་མཉམ་མེད་སྒམ་པོ་པ་དགོངས་པ་མྱ་ངན་ལས་འདས་ནས་ལོ་600་གི་རྗེས་ལ་དེའི་པར་ཤིང་དེ་བཞེངས་ཡོང་རེད་ཟེར་ཡ། སྐབས་དེ་དུས་དེའི་པར་ཤིང་དེ་བཞེངས་ས་གི་གཞི་རྩ་དེ་དེ་ནས་བཀྲ་ཤིས་ལྷུན་པོའི་ཆོས་འཁོར་གཙུག་ལག་ཁང་ཟེར་ཡ་ཅིག་དེ་འདྲས་ཅིག་ལ་བཞུགས་བསྡད་ཡ་གི་དར་རྒྱན་གྱི་པར་དཔེ་དེ་ནས་ཆད་ལྷག་མེད་པ་དེ་ནང་ན་བཀོད་ཡོད་ཟེར་གི་འདི་གི་གླེང་གཞི་གླེང་བརྗོད་དེ་ཚོ་གི་ནང་ལ་དེ་འདྲས་བྲིས་བཞག་རྒྱུ་འོ་དེ་ཆགས་བསྡད་ཡོད་རེད། ཁུངས་རྙིང་པ་དེ། འདི་གསལ་བཤད་ཞུ་ཡ་གཅིག་ལ་ཐར་རྒྱན་བགྲོ་གླེང་སྐབས་དང་པོའི་སྐབས་ལ་པར་དཔེ་རྙིང་ཤོས་དེ་ཡངས་པ་ཅན་གྱི་པར་དཔེ་དེ་འདུག་སེ་ཆགས་བསྡད་ཡོད་རེད། དེའི་རྗེས་སུ་ཐར་རྒྱན་བགྲོ་གླེང་སྐབས་གཉིས་པ་དང་གསུམ་པ་དང་བཞི་པ་གི་སྐབས་ལ་དེ་པར་ཤིང་རྙིང་ཤོས་དེ་དྭགས་པོའི་པར་མ་འོ་དེ་འདྲས་བྱས་ནས་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ད་གསུམ་པ་དེ་ལྷ་སའི་པར་མ་དེ་ཆགས་བསྡད་ཡོད་རེད། ལྷ་སའི་པར་མ། དེ་ནས་ལྷ་ས་ལ་དེ་འདྲ་བྱས་ནས་བཞུགས་བསྡད་ཡ་གི་དེ་ནས་པར་ཤིང་དེ་འོ་འདུག་སེ་ལོ་རྒྱུས་གོ་རིམ་ལ་གཞི་བཅོལ་ཡོང་ན་དེ་རྙིང་ཤོས་ནང་ནས་གསུམ་པ་དེ་འོ་དེ་འདྲ་ཆགས་འདུག་གསུངས། རྒྱལ་དབང་ཡིད་བཞིན་ནོར་བུ་གིས་བཀའ་གནང་ནས་འོ་འདུག་སེ་བཀོད་ཡོད་རེད། ད་ལྟ་བཞི་པ་དེ་ཙི་རི་པར་མ་དང་རྫོང་སར་པར་མ་ཟེར་ཡ་འོ་དེ་འདྲ་ཅིག་རེད་དེ། ཡིན་ན་ཡང་ཙི་རི་པར་མ་དང་རྫོང་སར་པར་མ་གཅིག་པ་རེད་དེ་ཡོད་རེད། དེ་ནས་དཀོན་མཆོག་ལྷ་བྲིས་པར་མ་ཟེར་མཚམས་མཚམས་དེ་འདྲ་བྱས་ནས་ལབ་བསྡད་ཡ་འོ་དེ་པར་ཤིང་དེ་བཞི་པ་ཆགས་བསྡད་ཡོད་རེད། དེ་ནས་ལྔ་པ་དེ་ལ་དཔལ་སྤུངས་པར་མ་དེ་དེ་འདྲ་བྱས་ནས་ཆགས་བསྡད་ཡོད་རེད། དེ་ནས་དེ་ཡང་དེ་ནས་བོད་དཔལ་སྤུངས་དགོན་པ་ལ་དེ་འདྲ་བྱས་ནས་ཁམས་སྡེ་དགེ་དཔལ་སྤུངས་དགོན་པ་ལ་དེ་འདྲ་བཞུགས་བསྡད་ཡ་གི་དཔལ་སྤུངས་པར་མ་དེ་དྭགས་པོའི་པར་མ་དེ་ཆགས་འདུག་ཟེར། དེ་ནས་དྲུག་པ་དེ་འབྲུག་པར་མ་འོ་དེ་དཔལ་ལྡན་འབྲུག་གི་རྒྱལ་ཁབ་ལ་བཞུགས་བསྡད་ཡ་གི་འབྲུག་པར་མ་དེ་འོ་འདུག་སེ་ཆགས་བསྡད་ཡོད། དེ་ནས་བདུན་པ་དེ་ད་རུམ་བཏེག་པར་མ། རུམ་བཏེག་པར་མ་དེ་1959་གི་རྗེས་ལ་གདན་ས་རུམ་བཏེག་ལ་འདུག་སེ་རྒྱལ་དབང་16་པའི་སྐུ་དུས་ལ་བཞེངས་ཡོང་རྒྱུ་གི་དེ་འདྲའི་གི་པར་ཤིང་དེ་འོ་དེ་འདྲའི་བྱས་ནས་ཆགས་འདུག་ད་དེ་བྱེད་དུས་ཙང་ནས་ང་ཚོ་གི་དཔེ་བསྡུར་བྱེད་ས་གི་དེ་འདྲའི་གི་ཁག་མ་འདྲ་བ་པར་དཔེ་ཁག་མ་འདྲ་བ་བདུན་ཙམ་ཅིག་འདུག་སེ་ཡོད་ཟེར་ནས། དེ་ནས་རྣམ་པ་ཚོ་གི་དེ་ནས་མཁྱེན་དགོས་ཡག་གི་མཁྱེན་རྟོགས་ཡོང་ཡག་ཆེད་དུ་དེ་རིང་ཉིན་དང་པོ་ལ་དེ་འདྲའི་གི་སྤྱན་འབུལ་བྱས་བཞག་པ་ཡིན་ན། དེ་ནས་སང་ཉིན་དང་གནངས་ཉིན་གཞེས་ཉིན་དེ་ཚོ་ལ་ཡང་དེ་ནས་རེ་རེ་བཞིན་དུ་ལ་འགྲེལ་བཤད་རྒྱག་མི་དགོས་པ་བྱས་འོ་འདུག་སེ་མ་དེ་གནད་དོན་གཅིག་རེད་འདུག་དེ་ནས་པར་བསྡུར་སྟངས་འདྲ་བོ་འདྲ་བ་བྱས་ན་ཡིག་འབྲུ་གི་འབྲུ་རེ་རེ་བཞིན་དུ་ལ་འདུག་སེ་ནས་སོ་སོ་གི་བརྗོད་གཞི་དང་འབྲེལ་བའི་ཐོག་ནས་འདུག་སེ་བསྡུར་ཡོད་རེད། དེ་འདྲས་ཀྱི་བསྡུར་ཡོང་དུས་པར་ཤིང་ཁ་ཤས་ནང་ལོགས་ལ་དེ་འདྲས་བྱས་ནས་ཡིག་འབྲུ་མང་པོ་འདུག་སེ་ཆད་བསྡད་ཡ། དེ་ནས་ཡང་པར་ཤིང་དེ་འདྲས་ལ་ཡར་བསྡུར་ཡོང་དུས་ཙང་ནས་དེ་ནས་ཁྱེད་རྣམ་པ་ལ་དོ་སྣང་གཏོང་ཡག་གི་དམར་རྟགས་འདྲ་མི་འདྲ་བ་དེ་འདྲས་བྱས་ནས་ཡོད་བསྡད་པ་ཁ་ཤས་གོ་བ་འདྲ་བོ་བྱས་ནས་དེ་འདྲས་ཀྱི་ཡར་མར་པར་གཞི་གཅིག་པ་ཡིན་ན་ཡང་འདུག་སེ་ནས་པར་ཤིང་ཁག་ལ་མ་འདྲ་བ་དེ་འདྲས་བྱས་ནས་ཡོད་པ་ཡིན་དུས་ཙང་ནས་དེ་ནས་འདུག་སེ་ཆགས་འདུག་གི་འདུག་སེ། འོ་དེ་འདྲས་ཀྱི་གནད་དོན་དེ་དེ་འདྲས་བྱས་ནས་ཞུ་ཡ་ཡིན། ད་དཔེ་བསྡུར་གྱི་སྐབས་ཀྱི་ལེ་ཚན་འདྲ་དེ་འོ་དེ་འདྲས་བྱས་ནས་ཞུས་ན་བསམ་བསམ་འོ་དེ་འདྲས་བྱུང་སོང་། དེ་ནས་ང་གི་བཀའ་བབས་ཀྱི་ཉམས་ཞིབ་ཀྱི་གཞུང་ཚིག་དེ་ལ། ཤེས་རབ་ཞེས་པ་ནི་དངོས་པོ་འཛིན་པ་བཀག་ནས་ཟེར། ད་དེའི་བར་དུ་ལ་འོ་འདུག་ཟེར་ནས་ཐར་རྒྱན་ལེའུ་17་ནང་གི་གཞུང་ཚིག་དེ་འོ་དེ་འདྲ་བྱས་ནས་ཆགས། བཀའ་བབས་གཞུང་ཚིག་དེ་དེ་འདྲ་བྱས་ནས་ཆགས་བསྡད་ཡོད་ཟེར་ཞུ་བ་ཡིན། དེ་ནས་གཞུང་ཚིག་ཡིག་འབྲུ་ལ་ཆ་མཚོན་པ་ཡིན་ན། དེ་ནས་3180་དེ་འདྲ་བྱས་ནས་ཡོད་རེད། དེ་ནས་དེ་ཤོ་ལོ་ཀ་ལ་ཚད་ཕབ་ན་ཤོ་ལོ་ཀ་110་འདུག་ཟེར་འདུག་ཟེར་ཞུ་བ་ཡིན། དེ་ནས་ད་དཔལ་རྡོར་དེ་འདུག་སེ་མར་འགྲོ་འོང་དུས་དེ་ནས་མར་ཞབས་ལ་འདུག་སེ་འགྲོ་ཡ་དང་། འདི་ནས་ཞབས་འདི་ན་འགྲེལ་བཤད་རྒྱག་དགོས་ཡ་ཆུང་ཆུང་ཅིག་ཡོད། ད་གཞི་རྩ་དེ་བསྡུར་གཞི་དང་དེ་ནས་བསྡུར་ཆོས་མ་འདྲ་བ་འདུག་ཟེར་ནས་དམར་སྨུག་དང་དམར་སངས་དེ་འདྲའི་བྱས་ནས་ཚོན་མདོག་དེ་འདྲའི་བྱས་ནས་མ་འདྲ་བ་འདུག་སེ་བརྒྱབ་ནས་གུག་རྟགས་དེ་འདྲ་ཅིག་བཞག་ཡོད་ཟེར་ཞུ་བ་ཡིན། འདི་འདྲ་བོ་བྱས་དམར་རྟགས་འདི་རང་གི་སེམས་ལ་དེ་ལྟར་དུ་ཤར་བའི་སྣང་བ་ཟེར་ཡ་འདི། དེ་ནས་འདི་རང་གི་ཞེས་པ་ནས་སྣང་བ་ཞེས་པའི་བར། པར་ཕུང་པར་མ་དང་ཡངས་པ་ཅན་གྱི་པར་མ་ལ་འདི་རྩ་བ་ཉིད་ནས་ཁུག་མི་འདུག་ཟེར། དྭགས་པོའི་པར་མ་ནང་ན་ཡོད་བསྡད་པ་དེ་འདྲ་ཅིག་ཆགས་འདུག་ཟེར་ཞུ་བ་ཡིན། དེ་ག་ནང་བཞིན་གྱི་འདི། འདི་དག་ཐམས་ཅད་ཟེར་ཡ་དེ་ཡང་ཡངས་པ་ཅན་གྱི་པར་མ་དང་པར་ཕུང་པར་མ་གཉིས་ནང་ན། དེ་ནས་འདི་དག་ཐམས་ཅད་ཟེར་ཡ་དང་དེ་ནས་གཞན་དག་ནང་ན་འདི་ནི་སེམས་ཙམ་མོ་ཟེར། འོ་དེ་འདྲའི་གི་མ་འདྲ་བ་འདུག་སེ་སླེབས་འགྲོ་གི་འདུག་ཟེར། དེ་ག་ནང་བཞིན་གྱི་མི་ཡི་རྭའམ་དགོན་པའི་ལྗོན་ཤིང་ལྟ་བུ་དེ་ཡངས་པ་ཅན་གྱི་པར་མ་དང་པར་ཕུང་པར་མ་ནང་བཞུགས་ནས་ཡིན་ན་ཡང་གཞུང་ཚིག་ཏུ་དེ་འདྲ་བྱས་ནས་བཀོད་ཀྱི་འདུག་ཟེར། དྭགས་པོའི་པར་མ་དང་གཞན་དག་གི་པར་དཔེ་ཁག་ནང་ལོགས་ལ་དེ་ནས་ཡིག་ཆུང་གི་ཚུལ་དུ་དེ་འདྲ་བྱས་ནས་བཀོད་ཡ་འོ་དེ་འདྲ་ཅིག་རེད་འདུག་ཞིབ་འཇུག་གི་གྲུབ་དོན་ལ། ད་ག་ནང་བཞིན་གྱི་སྣང་བ་རྐྱེན་གྱིས་བསྒྱུར་བ་དང་ཟེར་ཡ་དེ་ཡངས་པ་ཅན་དང་པར་ཕུང་ལ་གཞུང་ཚིག་དེ་འདྲ་བྱས་ནས་ཡོད། གཞན་དག་ལ་ཡིག་ཆུང་གི་ཚུལ་དུ་དེ་འདྲ་འདུག་ཟེར་ཞུ་བ་ཡིན། ད་ག་ནང་བཞིན་གྱི་བསྒོམས་པའི་སྟོབས་ཀྱིས་འགྱུར་ཞེས་པ་དེ་ཡང་ཡངས་པ་ཅན་དང་པར་ཕུང་ལ་གཞུང་ཚིག་ཏུ་དེ་འདྲ་བཀོད་འདུག་གཞན་དག་ཡིག་ཆུང་དུ་འདུག་རིགས་དྲུག་གི་ཟེར་ཡ་དེ་དེ་ནས་པར་ཤིང་གཞན་དག་ནང་ན་ཡིག་ཆུང་དུ་གསལ། ཡངས་པ་ཅན་དང་པར་ཕུང་པར་མ་ལ་ཡང་རིགས་དྲུག་གི་ཟེར་ཡ་གི་ཡིག་ཆུང་དེ་ཡང་མེད་བསྡད་པ་དེ་འདྲ་ཅིག་ནས་ཆགས་འདུག་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་གྱི་རང་རྒྱལ་བ་དང་སེམས་ཙམ་པའི་ཟེར་ཡ་དེ། དཔེ་གཞན་དག་ལ་ཡིག་ཆུང་དུ་དེ་འདྲ་བྱས་ནས་གསལ་བ་ཡིན་ན་ཡང་ཡངས་པ་ཅན་དང་པར་ཕུང་གི་པར་མ་ནང་ན་དེ་དམར་རྟགས་བརྒྱབ་བཞག་རྒྱུ་དེ་མི་འདུག་ཟེར་ནས་ཞུ་ཡ་ཡིན། དེ་ལ་དུས་གསུམ་གྱི་ཆ་ཤས་ཟེར་ཡ་དེ། དེ་ཟེར་ཡ་དེ། དེ་ལ་ཞེས་པ་ནས་ཆ་ཤས་ཞེས་པའི་བར་མི་སྣང་ཟེར། ག་རེ་ལ་མི་སྣང་ཟེར་ན་ཡངས་པ་ཅན་དང་པར་ཕུང་གི་པར་མ་གཉིས་ནང་ན་དེ་སྣང་གི་མི་འདུག་ཟེར། ད་རྩ་བ་ཉིད་ནས་མི་འདུག་ཟེར། འོ་དེ། ལགས་སོ། ད་སྡེ་ཚན་གཉིས་པ་དེ་ལུང་ཁུངས་དེ་ཡིན། དེ་ནས་གུས་པ་རང་ཉིད་ཀྱི་དཔྱད་རྩོམ་དེའི་ནང་ལ་ལུང་དྲངས་པ་དེ་ལ་17འདུག་དེ་ནས་ལུང་ཁུངས་གསལ་བོ་མེད་པ་དེ་ལ་15འདུག་ལུང་ཁུངས་གསལ་བོ་མ་རྙེད་དེ་ལ་གཉིས་འདུག་དེ་ནས་ལུང་གཞན་ནས་རྙེད་པ་དེ་ལ་གཉིས། ལུང་ཁུངས་མ་རྙེད་པ་དེ་ལ་གཉིས། འོ་དེ་འདྲ་ཅིག་འདུག་ཟེར་ནས་ཞུ་བ་ཡིན། ད་དེའི་ནང་ལོགས་ལ་ལུང་དགུ་པ་ལ་དོགས་གཞི་གཅིག་ཡོད་ཟེར་ཞུ་བ་ཡིན། དེ་ནས་ལུང་དགུ་པ་དེ་འདི་ནི་སེམས་ཙམ་མོ་ཟེར་ཡ་དེ། འཕགས་པ་ད་ལྟར་བཞུགས་པའི། ད་འདི་ལ་ལུང་དྲངས་སྟངས་དེ་ལ། དེ་ནས་ཁམས་གསུམ་པ་འདི་དག་ནི་སེམས་ཙམ་མོ་ཟེར་ནས་དེ་ནས་ལུང་དྲངས་ཡ་དང་། དེ་ནས་ད་ག་ནང་བཞིན་གྱི། ཕལ་པོ་ཆེ་གི་ལེའུ་31པ་ས་10པའི་ནང་ལོགས་ལ་ཀྱེ་རྒྱལ་བའི་སྲས་དག་ཟེར་ཡ། ཅེས་པའི་ཚིག་ཡོད་ཀྱང་ཁམས་གསུམ་པོ་འདི་དག་ནི་སེམས་ཙམ་མོ་ཞེས་པའི་ཚིག་དེ་མེད་པར་ངེས་ཀྱི་འདུག་ཟེར། འོ་དེ་འདྲ་ཅིག་ཆགས་འདུག་ད་ག་ནང་བཞིན་འཕགས་པ་ས་10པའི་མདོ་ལས་ཀྱེ་རྒྱལ་བའི་སྲས་དག་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཞེས་པའི་ཤེས་བྱེད་དུ་དྲངས་འདུག་ཡིན། དེ་བཞིན་དུ་དེ་ནས་དགྱེས་པ་རྡོ་རྗེའི་དཀའ་འགྲེལ་དང་རྣལ་འབྱོར་རིན་པོ་ཆེ་གི་ཕྲེང་བ་དང་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མན་ངག་དག་ལས་བཅོམ་ལྡན་འདས་ཀྱིས་ཟེར་ནས་དེ་འདྲ་བྱས་ན་མར་ལུང་དེ་བཅོམ་ལྡན་འདས་ཀྱིས་མར་གསུངས་རེད་ཟེར་ནས་ལུང་དེ་དྲངས་འདུག་ཟེར། ལུང་དྲངས་སྟངས་ལ་མི་འདྲ་བ་དེ་འདྲ་ཅིག་འདུག་ཟེར། དེ་ནས་20པའི་འགྲེལ་པ་དང་། དེ་ནས་དབུ་མ་རྩ་བའི་འགྲེལ་པ་ཤེས་རབ་སྒྲོན་མེ་དེ་སོགས་ཀྱི་ནང་ལོགས་ལ་མདོ་སྡེ་ལས་གསུངས་ཏེ་ཟེར་ནས་འོ་དེ་འདྲ་ཅིག་མར་དྲངས་འདུག་དེ་ཡང་དྲངས་སྟངས་ཀྱི་མི་འདྲ་བ་ཐོན་འདུག་ཟེར་ཞིབ་འཇུག་བྱས་ཡོད་ཟེར་ཞུ་བ་ཡིན། ད་དེ་ནས་དེ་འདྲ་ཅིག་མར། དེ་ནས་ལུང་17། འདི་ནང་མ། ད་འདིའི་ནང་ནས་དམར་རྟགས་རྒྱབ་ཡ་དང་གུག་རྟགས་རྒྱབ་ཡ་དེ་སོགས་ཀྱི་ནང་ལོགས་ལ་དེ་ནས་ད་ལྟ་གི་ལུང་དེ། ལུང་13པ་དེ་རེད་འདུག་བ། ལུང་13པ་དེ་དེ་ནས་ དེའི་ཕྱིར་སེམས་ནི་དྭངས་ཟེར། སོབ་ཟེར་ནས་དམར་རྟགས་རྒྱབ་བཞག་རྒྱུ་དེ་ཚོ་ཐར་རྒྱན་ནང་ན་མེད་ན་ཡང་དེའི་ཐར་རྒྱན་ནང་ནས་ད་ལྟ་འཕགས་པ་དགེ་བའི་རྩ་བ་ཡོངས་སུ་འཛིན་པ་ཞེས་སོགས་ཐེག་པ་ཆེན་པོའི་མདོ་དེའི་ནང་ནས་མར་དྲངས་ཡོང་རྒྱུ་དེ་ལ་དེ་ནི་ལུང་དེ་འཚོལ་སྐྱོབ་བྱས་དུས་སྤ་རོ་ནས་འོ་དེ་འདྲས་ཀྱི་ལུང་དེ་འདུག་ཟེར། ཚུར་བཏོན་ནས་དེ་འདྲས་ཀྱི་རག་གི་འདུག་ཟེར། དེ་ནས་དེ་འདྲས་ཀྱི་ཐར་རྒྱན་ནང་ནས་མ་དྲངས་པ་དེ་ཚོ་ལ་གུག་རྟགས་བཞག་དམར་རྟགས་བརྒྱབ་ནས་འོ་འདུག་སེ་བཞག་ཡོད། ཐར་རྒྱན་ནང་ནས་དྲངས་ཡོད་ནག་པོ་བཟོས་ནས་འོ་དེ་འདྲས་བྱས་ནས་བཞག་ཡོད། དེ་འདྲས་ཀྱི་ལུང་དེ་ཚུར་བཏོན་དུས་ལུང་ཁུངས་དེ་ལ་འོ་དེ་འདྲས་རག་གི་འདུག་ཟེར། ཞིབ་འཇུག་གི་གྲུབ་དོན་ལ་འོ་རྣམ་པ་ལྷན་རྒྱས་ལ་དེ་འདྲས་ཞུ་ཡ་ཡིན། ད་ལུང་17དེ་དེ་ལ་ཡང་གཞི་རྩ་ཐར་རྒྱན་ནང་ནས་དྲངས་ཡོང་རྒྱུ་གི་ལུང་དེ་འདིའི་ནང་ནས་དམར་རྟགས་བརྒྱབ་ཡོད་པ་དེ་འོ་འདུག་སེ་ཆགས་བསྡད་ཡོད་རེད། དེའི་ནང་ནས་མ་འདྲ་ས་དེ་ཚོ་ལ་དམར་རྟགས་བརྒྱབ་ནས་འདུག་སེ་བཞག་ཡོད་ཟེར། དེ་འཕགས་པ་ཆོས་ཀྱི་དབྱིངས་ཀྱི་རང་བཞིན་དབྱེར་མེད་པ་བསྟན་པ་ཞེས་ཟེར་བ་ཐེག་པ་ཆེན་པོའི་མདོ་ནང་ན་དེ་འདྲས་ཀྱི་མར་དྲངས་དུས་སེམས་དེ་ནི་སྔོན་པོ་འམ་ཟེར་ཡ་དེ་སོ་མེད་ནས་དེ་ནི་སེར་པོ་དམར་པོ་དཀར་པོ་ཟེར་ཚུགས་ཀ་ཤེལ་གྱི་ཁ་དོག་ལྟ་བུ་ཡང་དག་པ་ཟེར་ཡ་དེ་ཡང་དག་པ་མ་ཡིན་པ་ཞིག་གམ་རྟག་པ་ཞེས་བྱ་བ་ཞིག་གི་ཟེར་དེ་དམར་རྟགས་བརྒྱབ་བཞག་རྒྱུ་དེ་ཚོ་དེ་ནི་ད་ལྟ་ཐར་རྒྱན་ནང་ནས་ལུང་དེ་དེ་འདྲས་ཀྱི་མེད་བསྡད་པ་དང་འདུག་སེ་ཡང་ལུང་མ་འདྲ་བ་གི་ཁྱད་པར་དེ་འདྲས་ཀྱི་འདུག་སེ་ཡོང་གི་འདུག་ཟེར་ཞུ་ཡ་ཡིན། ད་དེ་ལུང་ཁུངས་ཀྱི་སྐབས་ཀྱི་གནད་དོན་དེ་དེ་འདྲས་ཀྱི་ནི་ཡིན་ཟེར་ཞུ་ཡ་ཡིན། ད་དཔྱད་རྩོམ་གྱི་སྐབས་ལ་རེད། དཔྱད་རྩོམ་སྐབས་ལ་དེ་ནས་རྩ་བའི་ས་བཅད་ལ། དངོས་འཛིན་ངོས་བཟུང་བ་དང་དངོས་འཛིན་གྱི་དོན་བསྡུ་བ་དང་དངོས་འཛིན་གྱི་དཔེ་ཟེར་ནས་རྩ་བའི་ས་བཅད་གསུམ་གྱི་ཐོག་ནས་འདུག་སེ་མར་དཔྱད་རྩོམ་དེ་སྒྲོམ་གཞི་དེའི་ཐོག་ནས་དེ་འདྲས་བྱས་ནས་བྲིས་ཡོད་ཟེར་ནས་ཞུ་བ་ཡིན། གང་ཡིན་ཟེར་ན་ཐར་རྒྱན་གྱི་ནང་ལོགས་ལ་མར་ཁམས་གསུམ་ཆོས་ཀྱི་རྒྱལ་པོ་མཉམ་མེད་སྒམ་པོ་པ་གིས་དེ་འདྲས་བྱས་ནས་མར་གསུངས་དུས་ཐར་རྒྱན་ནང་ནས་དངོས་པོ་འཛིན་པ་དགག་པ་ཟེར་ཡ་ཅིག་དེ་འདྲས་བྱས་ནས་ཆགས་བསྡད་ཡོད་རེད། དངོས་པོ་འཛིན་པ་དགག་པ་ཟེར་ཡ་དེ་དངོས་པོ་དེ་ད་མདོ་དང་བསྟན་བཅོས་དེ་ཚོ་ནང་ནས་ཞིབ་འཇུག་བྱས་ནས་ཡར་མར་དེ་འདྲས་བྱས་ནས་འཚོལ་ཞིབ་བྱས་དཔྱད་པ་བྱས་བགྲོ་གླེང་བྱས་ད་དེ་འདྲས་བྱས་ནས་བལྟ་ཡོང་དུས་ཙང་ནས། དེ་ནས་དངོས་པོ་འཛིན་པ་ཟེར་ཡ་དེ། གང་ཟག་གི་བདག་ཏུ་གྲུབ་པའི་དངོས་པོ་དང་ཆོས་ཀྱི་བདག་ཏུ་གྲུབ་པའི་དངོས་པོ་འཛིན་དུ་ཡ་མཁན་འཛིན་པ་གཉིས་ལ། མདོར་ན་བདག་འཛིན་གཉིས་པོ་གང་རུང་གཅིག་ལ་དེ་དངོས་འཛིན་ཟེར་ཡ་དེ་འདུག་ཟེར་ནས་གོ་གི་འདུག་ཟེར་ཡ་ཅིག་ད་སྙིང་བསྡུས་ཅིག་དེ་འདྲ་བྱས་ནས་ཞུ་ཡ་ཡིན། དུས་ཚོད་ཞེ་དྲག་ཅིག་མེད་པའི་རྐྱེན་གྱིས། ད་ག་ནང་བཞིན་གྱི་དངོས་འཛིན་གྱི་དོན་བསྡུ་བ་ཟེར་ཡ་དེ་ཡང་མདོར་བསྡུ་ན་དངོས་འཛིན་ཟེར་ཡ་དེ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ནང་ན་དོན་བསྡུས་ནས་དེ་འདྲས་བྱས་ནས་མར་མཐའ་སྡོམ་འདྲ་བོ་བྱས་ན་འོ་དེའི་ནང་ན་འདུ་གི་འདུག་ཟེར་ནས་དེ་ནས་གུས་པ་རང་ཉིད་ཀྱིས་ད་མདོ་དང་བསྟན་བཅོས་ལ་ཞིབ་འཇུག་བྱེད་ཡ་གི་གྲུབ་དོན་དེ་དེ་འདྲས་བྱས་ནས་རག་སོང་ཟེར། རྣམ་པ་ཚོ་ལ་དེ་འདྲས་བྱས་ནས་ད་ལེགས་སྐྱེས་ཀྱི་ཚུལ་དུ་ད་དེ་འདྲས་བྱས་ནས་ཕུལ་ཡ་འདུག་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དངོས་འཛིན་གྱི་དཔེ་ཟེར་ཡ་དེ། དངོས་འཛིན་གྱི་དཔེ་དེ་མར་མེ་འབར་བ་ལ་དེ་འདྲས་བྱས་ནས་དཔེ་བཞག་ཡོད་རེད། མར་མེ་འབར་བ་ལ་དཔེ་བཞག་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། དངོས་འཛིན་དེ་ལ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ལ་དེ་འདྲས་ཀྱི་ངོས་འཛིན་ཚར་དུས། ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་སེམས་རྒྱུད་ལ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་མར་མེ་འབར་བ་ལྟ་བུ་དེ་འདྲས་བྱས་ནས་ཡོད་པ་ཡིན་ན། དེ་ནི་ང་རང་ཚོ་གི་སེམས་རྒྱུད་ཀྱི་དགེ་བའི་ནགས་ཚལ་དེ་ཚོ་ཐམས་ཅད་དེ་འདྲས་བྱས་ཏེ་ད་མེད་པ་བཟོ་འགྲོ་ཡ། འོ་དེ་འདྲས་བྱས་ནས་རྩ་མེད་བཟོ་འགྲོ་ཡ། དེ་འདྲས་བྱས་ནས་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ནི་དངོས་འཛིན་མར་མེ་འབར་བ་ལྟ་བུ་དེ་དེ་ནི་མེད་པ་བཟོ་དགོས་ཀྱི་རེད་ཟེར་ཡ་ཅིག་དེ་དེ་འདྲས་བྱས་ནས་མེད་པ་བཟོ་ཐུབ་ན་དེ་ནི་ལམ་ལ་ཡང་དེ་འདྲས་བྱས་ནས་འཇུག་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡང་དེ་འདྲས་བྱས་ནས་ཐོབ་ཐུབ་ཀྱི་ཡོད་རེད་ཟེར་ཡ་ཅིག་གྲུབ་དོན་འདྲ་བོ་འདྲ་དེ་འདྲས་བྱས་ནས་ཆགས་ཀྱི་འདུག་ཟེར་ནས་ཞུ་བ་ཡིན། དེ་ནས་བཀའ་བབས་ཉམས་བཞེས་ཀྱི་བརྗོད་བྱ་དེ་མར་འདུག་སེ་མར་ཅིག་ཞུ་བ་ཡིན་ན། དངོས་པོ་འཛིན་པ་དགག་པའི་སྐོར་རྗོད་བྱེད་ཀྱི་གཞུང་ཚིག་དེ་ཐར་རྒྱན་ལས་ཤེས་རབ་ཤེས་པར་བྱ་བ་ནས་ཞེས་པ་ནས། དེ་ལྟར་དངོས་པོ་འཛིན་པ་བཀག་ནས་ཞེས་པའི་བར་གྱི་ད་དཔྱད་གཞི་གི་དེ་གཉིས་བར་དེ་ཡིན་ཟེར་ནས་ཞུ་བ་ཡིན། དེ་ནས་ཐར་རྒྱན་སྡོམ་གྱི་ཐོག་ནས་དེ་འདྲ་བྱས་ནས་སྡོམ་ཚིག་གི་ཐོག་ནས་དེ་མར་ཞུ་བ་ཡིན་ན། ལེའུ་17གྱི་ད་སྡོམ་དེ་ད་ནང་གོང་ནས་དེ་ནས་སློབ་དཔོན་ཀརྨ་རྒྱ་མཚོ་གིས་དེ་འདྲ་བྱས་ནས་མར་དཔྱད་རྩོམ་དེ་འདྲ་བྱས་མར་སྤེལ་བ་དེ་ནས་འགོ་བཙུགས་ཀྱི་ཡོད་ཡིན་ཏེ། སྐྱོན་ཡོན་རྣམ་གཉིས་བསམ་པ་དང་ངོ་བོ་དང་ནི་དབྱེ་བ་ཟེར་དེ་ཡིན་ཆོག་དེ་ད་ད་ནང་སློབ་དཔོན་ཀརྨ་རྒྱ་མཚོ་གིས་དེ་ནས་དཔྱད་རྩོམ་དེའི་ནང་ན་འགྲོ་ཟིན་པ་འདྲ་བོ་དེ་འདྲ་བྱས་ནས་ཆགས་བསྡད་ཡོད་རེད་ཟེར་ནས་ཞུ་བ་ཡིན། ད་དེའི་ནང་ནས་ཤེས་དང་གོམས་པར་བྱ་བ་དང་ ཟེར་དུས་དེ་ནི་ཤེས་ཟེར་ཡ་དེ་ལ། དེ་ནས་ད་དེའི་ནང་ནས་ཤེས་ཟེར་ཡག་གི་ཤེས་རབ་དེ་དེ་ནས་གཙོ་བོ་ཆོས་ཀྱི་བདག་མེད་རྟོགས་པའི་དེ་འདྲ་བྱས་ནས་ཤེས་རབ། དེ་འདྲའི་གི་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་དེ་ནས་ཤེས་པར་བྱེད་པ་ལ་དེའི་གི་ལོགས་སུ་དེ་ནས་དངོས་འཛིན་དེ་དེ་འདྲ་བྱས་ནས་ཕར་བཀག་དགོས་ཀྱི་ཡོད་རེད་ཟེར་ཡག་ཅིག་འོ་འདུག་ཟེར་ནས་དངོས་འཛིན་དེ་མ་བཀག་པ་ཡིན་ན་དེ་ནི་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་དང་དེ་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དེ་རང་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། རང་རྒྱུད་ལ་སྐྱེ་བར་བྱེད་པ་ལ་དང་པོ་དངོས་འཛིན་ཟེར་ཡག་དེ་དེ་འདྲ་བྱས་ནས་བཀག་དགོས་རེད་ཟེར་ཡག་ཅིག་འོ་འདུག་ཟེར་ནས་སླེབས་ཡོང་ཡག་ཅིག་གི་དེ་ནི་གནད་དོན་ཆགས་ཀྱི་འདུག་ཟེར་ནས་ཞུ་བ་ཡིན། ད་ག་ནང་བཞིན་གྱི་ཐར་རྒྱན་གྱི་གཞུང་ནང་ནས་དེ་ནི་ག་རེ་གསུངས་རེད་ཟེར་ན། བདག་ཏུ་གྲུབ་པའི་དངོས་པོ་ཅུང་ཟད་ཀྱང་མི་འཛིན་པ་ནི་ཡང་དག་པའི་ལམ་ཡིན་པ། འོ་དེ་འདྲས་བྱས་ནས་གསུངས་བཞག་རེད། དེ་ནས་ལམ་ལ་འཛིན་པ་ཞུགས་པ་དང་འགོག་པ་ལ་འཛིན་པ་ཞུགས་པ་དེ་ཡང་དེ་ནི་དངོས་འཛིན་ཡིན་ཟེར་ནས་དེ་ནི་མདོ་ནང་ལ་དེ་འདྲས་བྱས་ནས་མར་གསུངས་བསྡད་ཡ་གཅིག་དེ་རེད། དངོས་པོ་ཅུང་ཟད་ཀྱང་མི་འཛིན་པ་ནི། ལམ་ཤེས་པ་ལ་མངོན་པར་ཞེན་པ་མེད་པར་བྱའོ་ཟེར་ཡ་འགྲོ། དེ་ནས་དེ་འདྲས་ཀྱི་མདོ་ནང་ནས་གསལ་འདུག་འདུག་ད་ག་ནང་བཞིན་གྱི་ད་ལྟ་སློབ་དཔོན་འཕགས་པ་ལྷ་གི་ཞལ་སྔ་ནས་མཛད་པ་དེའི་ནང་ན་དངོས་པོ་ནི་ཡོད་པའི་མིང་ཡིན་པའི་ཕྱིར་རོ་ཟེར་ཡ་འགྲོ། མདོར་ན་བདག་ཏུ་གྲུབ་པར་འཛིན་པའི་ཤེས་པ་ལ་དངོས་འཛིན་དུ་འཇོག་དགོས་པ། འོ་འདུག་སེ་ཆགས་ཀྱི་འདུག་དེ་ནས་ད་ག་ནང་བཞིན་གྱི་དངོས་པོ་འཛིན་པ་ཟེར་ཡ་དེ་ཡང་དེ་ནི་ང་དང་ང་ཡི་བ་ཡོངས་འཛིན་དུ་འཛིན་པ་ཅིག་ལ་ཡང་ཐུབ་པ་དགོངས་རྒྱན་ནང་ནས་དེ་འདྲ་ཅིག་གསུངས་བསྡད་ཡ་ཅིག་ཆགས་ཀྱི་འདུག་ཟེར་ཡ། དེའི་ནང་ནས་ཐུབ་པ་དགོངས་རྒྱན་ནང་ནས་དངོས་པོ་འཛིན་པ་ནི་ཟེར་ཡ་དང་ང་དང་ངའོ་ཟེར་ཡོངས་འཛིན་དུ་མཐོང་བའོ་ཟེར་ཡ་དང་དེ་འདྲའི་ཅིག་མ་ཅིག་གོ་རིམ་ཅིག་སྡོམ་ཅིག་བརྒྱབ་ཡོང་ན་དེ་ནས་འདུག་སེ་ཆགས་འདུག་ཟེར་ནས་ཞུ་བ་ཡིན། ད་ག་ནང་བཞིན་གྱི་ད་གཉིས་པ་དངོས་འཛིན་གྱི་དོན་བསྡུ་བ་དེ། མདོར་ན་མདོ་དང་བསྟན་བཅོས་དག་ལས་དངོས་པོ་འཛིན་པ་ནི་གང་ཟག་གི་བདག་ཏུ་གྲུབ་པར་འཛིན། བདག་ཏུ་གྲུབ་པའི་དངོས་པོ་འཛིན་པ་དང་ཆོས་ཀྱི་བདག་ཏུ་གྲུབ་པའི་དངོས་པོ་འཛིན་པ་ལ་གོ་བ་ཡིན་པ་དང་། ད་ག་ནང་བཞིན་གྱི་ཐར་རྒྱན་ལས་ཀྱང་དངོས་པོ་འཛིན་པ་འགོག་གསུངས་པ་དག་ཀྱང་བདག་གཉིས་སུ་གྲུབ་པར་འཛིན་པའི་དངོས་འཛིན་འདི་ལ་གོ་གི་འདུག་ཟེར་ནས་ཞུ་བ་ཡིན། དེ་ནས་རྩ་བའི་ས་བཅད་དོན་ཚན་གསུམ་པ་དེ་དངོས་འཛིན་གྱི་དཔེ་དེ་གཏན་ལ་དབབ་པའི་སྒྲུབ་པ་ནང་ནས་མར་མེ་འབར་བ་ལ་ངས་དཔེ་བཞག་པ། གསལ་བྱེད་ཀྱི་དཔེ་གསུངས་པ་ཡིན་ཟེར། དེའི་ནང་ནས་ད་མདོ་དྲང་ཡག་དེ་རྒྱབ་རྟེན་གྱི་ལུང་། དེའི་རྗེས་སུ་དོན་བསྡུས་དེ་སྒྲུབ་བྱེད་ཀྱི་རིགས་པ། ད་འདིའི་ནང་ནས་མ་གསུམ་པ་དངོས་འཛིན་དེ་གི་དཔེ་ཟེར་ཡག་དེ་གསལ་བྱེད་ཀྱི་དཔེ། འོ་དེ་འདྲས་ཀྱི་མ་གསུངས་དང་། དེ་འདྲའི་གི་མ་དཔྱད་རྩོམ་དེ་འདུག་སེ་སྒྲོམ་གཞི་དེའི་ཐོག་ལ་ཞུས་ཡོད་ཟེར། དེ་འདྲའི་གི་ཞུ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཐར་རྒྱན་མགོ་ནས་གཞུག་བར་དུ་ལ་ཐུན་མོང་མ་ཡིན་པ་གི་བཤད་སྟངས་དེ་ལ་རྒྱབ་རྟེན་གྱི་ལུང་། སྒྲུབ་བྱེད་ཀྱི་རིགས་པ། གསལ་བྱེད་ཀྱི་དཔེ། སྔོན་བྱུང་གི་ལོ་རྒྱུས་ཟེར་ཡ་འདྲ་བོ། ཁ་ཤས་ལ་སྔོན་བྱུང་གི་གཏམ་རྒྱུད་ཟེར་ཡ་འདྲ་བོ། དེ་འདྲའི་གི་དོན་ཚན་བཞི་ཡི་ཐོག་ནས་དེ་འདྲའི་བརྗོད་བྱ་གང་ཡང་རུང་བ་ཅིག་མར་གཏན་ལ་ཕབ་ཡོང་དུས་ཙང་ནས། ཕབ་ལུགས་ཕབ་སྟངས་དེ་ལ་དེ་ནས་ཁམས་གསུམ་ཆོས་ཀྱི་རྒྱལ་པོ་མཉམ་མེད་སྒམ་པོ་པ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་ཅིག་འོ་ད་དེ་འདྲའི་ཅིག་གསུང་སྟངས་ཅིག་དེ་འདྲའི་རེད་འདུག་བསམ་བསམ་གི་ཐར་རྒྱན་ལ་ད་ལོ་མང་པོ་ཅིག་ལ་ཞིབ་འཇུག་བྱས་དུས་དེ་འདྲའི་གི་ཚོར་བ་ཅིག་སྐྱེས་སོང་། དེ་ཅིག་དགེ་འདུན་འདུས་མང་ཡོངས་ལ་ཅིག་འདུག་སེ་སྙན་སེང་ཅིག་ཕུལ་བཞག་ན་ཡག་པོ་མེད་འགྲོ་བསམ་བསམ་ཡང་འདུག་སེ་འདུག་སེ་ནས་ཞུ་བ་ཡིན། ད་ག་ནང་བཞིན་གྱི་ད་གྲུབ་དོན་དེ་དགག་བྱ་གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་ཕར་དགག་དགོས་ཡ་གཅིག་ད་དང་པོ་དགག་བྱ་གང་ཟག་གི་བདག་དེ་ཕར་བཀག་པ་ལ་དགག་བྱ་གང་ཟག་གི་བདག་གི་ངོ་བོ་དེ་དགག་དགོས་པ་གི་རྒྱུ་མཚན། དགག་བྱ་གང་ཟག་གི་བདག་འགོག་པའི་རིགས་པ་ཟེར་ཡ་དེ་དོན་ཚན་གསུམ་གྱི་ཐོག་ནས་འདུག་སེ་མར་ཞུས་ཡོད་ཟེར་ནས་ཞུ་བ་ཡིན། ད་དང་པོ་དགག་བྱ་གང་ཟག་གི་བདག་དེ་མར་ངོས་འཛིན་ཡོང་དུས་དབུ་མ་བཞི་བརྒྱ་པའི་འགྲེལ་པ་དེའི་ནང་ན། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ་ཟེར། འོ་དེ། ད་ག་ནང་བཞིན་གྱི་བདག་དང་བདག་གིར་འཛིན་པའི་བག་ཆགས་ཡོངས་སུ་གོམས་པའི་ཕུང་པོ་ལ་དམིགས་ནས་ངའོ་བདག་གོ་འདི་ནི་ང་ཡིའོ་བདག་གིའོ་སྙམ་དུ་ཡིད་ལ་བྱེད་པ་ཅིག་ཐ་ན་བྱ་དང་རི་དྭགས་ཚུན་ཆད་ལ་ཡང་བྱུང་བ་གང་ཡིན་པ་དེ་ནི་འཇིག་ལྟ་ལྷན་སྐྱེས་ཞེས་བྱ་ལ། དེའི་ཡུལ་ནི་འཇིག་ལྟ་ལྷན་སྐྱེས་ཡུལ་གྱི་བདག་དེ་གྲུབ་མཐས་བཏགས་པ་མ་ཡིན་ནོ་ཞེས་གསུངས་སོ། མདོར་ན་དེ་ནི་དགག་བྱ་གང་ཟག་གི་བདག་དེ་ལ། དེ་ནི་མདོ་དང་བསྟན་བཅོས་དག་གིས་བསྟན་པའི་དགག་བྱ་གང་ཟག་གི་བདག་དེ་ང་དང་ང་ཡིར་འཛིན་པའི་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་ངའོ་སྙམ་པའི་རློམ་པ་ཟ་བའི་ལྷན་སྐྱེས་ཀྱི་ཡུལ་གྱི་བདག་དང་དེ་ནི་ཀུན་བརྟགས་ཀྱི་ཡུལ་གྱི་བདག་གཉིས་སུ་དེ་འདྲ་བྱས་ནས་ཡོད་པ་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་བ་ཡིན། ད་དོགས་སློང་དེ་ལ་ག་རེ་ཡོད་རེད་ཟེར་ན། འོ་ན་ལྷན་སྐྱེས་ཀྱི་ཞེན་ཡུལ་དེ་བདག་མ་དཔྱད་ཤེས་ངོ་ཙམ་དང་མ་དཔྱད་གཞན་ངོ་ལ་ཡོད་དམ་སྙམ་ན་མ་དཔྱད་པ་ཐ་སྙད་ཁས་ལེན་པའི་ཚེ་དགག་བྱ་དེ་འདྲས་བྱས་ནས་ཆགས་ཀྱི། དགག་བྱ་མ་ཡིན་ཟེར་ནས་ད། ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་དག་སྦྱོར་སྒྲུབ་བྱེད་ནང་ན་འདུག་སེ་གསུངས་ཤག་དེ་གཅིག་འདུག་སེ་བཀོད་ཤོག་ཟེར། མ་དཔྱད་པ་ཐ་སྙད་ཁས་ལེན་པའི་ཚེ་དགག་བྱ་མ་ཡིན་ཅིང་ཟེར་ཡ་ཅིག་ལྷན་སྐྱེས་ཀྱི་བདག་དེ་མ་དཔྱད་ཤེས་ངོ་ཙམ་ལ་ དེ་ནི་དགག་བྱ་མ་ཡིན་ཟེར་ཡ་ཅིག་ད་སྤྱིར་བཏང་དགག་བྱ་ཡིན་ན་ཡང་མ་སྐྱེས་ཤེས་ངོ་ཙམ་ལ་དགག་བྱ་མ་ཡིན་ཟེར་ཡ་འདྲ། འོ་འདུག་གསུངས་འདུག་འོ། དེ་ག་ནང་བཞིན་གྱི་འཇིག་ལྟ་ལྷན་སྐྱེས་ལ་བརྟེན་ནས་ཉོན་མོངས་པ་དང་སྐྱོན་མ་ལུས་པར་འབྱུང་བའི་ཕྱིར་དང་། འཕགས་པའི་མཉམ་གཞག་གི་ཐ་སྙད་དུ་ཡང་མ་ཟད་པའི་ཕྱིར། ཀུན་བརྟགས་ཀྱི་བདག་ནི་བདེན་པ་གཉིས་ཀར་འགོག་སྟེ། དེ་ནི་འཕགས་པ་དང་འཇིག་རྟེན་པའི་ཐ་སྙད་གང་དུ་ཡང་མི་མཐུན་པའི་ཕྱིར་དང་། དེའི་ཡུལ་ཅན་གྱི་བདག་ལྟ་ལྷན་སྐྱེས་ཀྱི་བདག་ལྟ་ཡང་འཕེལ་ཞིང་རྒྱས་ལ་བརྟན་པར་འགྱུར་བའི་ཕྱིར་དང་། དེ་ལ་མངོན་པར་ཞེན་ན་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་མཐའ་གཉིས་སྤངས་པ་དབུ་མའི་ལམ་གྱིས་ངེས་པར་འབྱུང་བར་མི་འགྱུར་བའི་ཕྱིར་རོ་ཞེས་གསུངས་སོ། མདོར་ན། དགག་བྱ་གང་ཟག་གི་བདག་དེ་ལ་ལྷན་སྐྱེས་ཀྱི་བདག་དང་ཀུན་བརྟགས་ཀྱི་བདག་གཉིས། དེ་ནས་ཀུན་བརྟགས་ཀྱི་བདག་དེ་དེ་ནས་ཐ་སྙད་ཀྱི་གནས་སྐབས་ལ་དགག་དགོས་ཡ་དང་དོན་དམ་པའི་གནས་སྐབས་ལ་དེ་འདྲ་བྱས་ནས་དགག་དགོས་ཡ་གི་གནད་དོན་ཆགས་ཀྱི་འདུག་དེ་ནས་ལྷན་སྐྱེས་ཀྱི་བདག་དེ་མ་སྐྱེས་ཤེས་ངོ་ཙམ་ལ་དེ་ནས་གཞན་ངོ་ལ་དེ་འདྲ་བྱས་ནས་ད་དགག་བྱ་མ་ཡིན་ཀྱང་དོན་ལ་ད་དགག་བྱ་ཆགས་བསྡད་ཀྱི་ཡོད་རེད་ཟེར་ཡ་ཅིག་འོ། གྲུབ་དོན་འདྲ་བོ་ཅིག་དེ་ཆགས་ཀྱི་འདུག་ད་གཉིས་པ་དེ་ལ་ག་རེ་རེད་ཟེར་ན། དགག་བྱ་གང་ཟག་གི་བདག་དེ་དགག་དགོས་པའི་རྒྱུ་མཚན་ཡང་ག་རེ་ཆགས་ཀྱི་འདུག་ཟེར་དུས། ཐར་རྒྱན་གྱི་གཞུང་ནང་ལ། བདག་དེ་ནི་ཉོན་མོངས་པ་གཅིག་ཏུ་ཞེས་པ་ནས་སེམས་དེ་ཡིན་ནོ་ཞེས་པའི་བར་དེ་ཡང་དཔྱད་པ་ཅིག་བྱས་ཡོད། གང་ཟག་གི་བདག་འདི་ཐ་སྙད་མ་སྐྱེས་པའི་གཞན་གྲགས་ཀུན་རྫོབ་ཏུ་ཡོད་པ་མི་འགོག་པ་དེ་ལ་ང་དང་ང་ཡིར་མངོན་པར་ཞེན་པ་ལ་བརྟེན་ནས་ལྟ་བ་ཉོན་མོངས་ཅན་དང་ཆགས་སོགས་ཉོན་མོངས་པ་ཐམས་ཅད་འབྱུང་བ་ཡིན་ཏེ། འོ། ད་དེ་ག་རེ་རེད་ཟེར་ན། དགག་བྱ་གང་ཟག་གི་བདག་དེ་མ་བཀག་པ་ཡིན་ན་དེ་ནི་བདག་འཛིན་དེ་འདྲ་བྱས་ནས་འབྱུང་ཡ་དང་། བདག་འཛིན་དེ་ལ་བརྟེན་ནས་དེ་ནི་རང་སྲོག་ལ་ཆགས་པ་དང་གཞན་སྲོག་ལ་སྡང་བ། ཆགས་སྡང་གི་བློ་དེ་གཉིས་ལ་བརྟེན་ནས་དེ་ནི་མཐའ་མེད་པའི་འཁོར་བ་འདི་ལ་དེ་ནི་སྡུག་བསྔལ་མུ་མཐའ་མེད་པ་དེ་འདྲ་བྱས་ནས་མྱོང་བསྡད་ཡ་གི་རྒྱུ་མཚན་འདྲ་བོ་འདྲ་གཙོ་བོ་དེ་ནི་བདག་མ་བཀག་པ་གི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་བྱས་ནས་ཆགས་བསྡད་ཡ་དང་། བདག་འཛིན་མ་བཀག་པ་གི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་བྱས་ནས་ཆགས་འདུག་གི་ཡོད་པ་ཡིན་ཙང་། དེ་ནི་བདག་དེ་དགག་དགོས་ཡ་དང་བདག་འཛིན་དེ་དགག་དགོས་ཡ་གནད་དོན་འདྲ་བོ་དེ་འདྲ་བྱས་ནས་ཆགས་ཀྱི་འདུག་དེ་ཡང་བདག་དེ་དགག་དགོས་ཟེར་ཡ་དེ་དགག་བྱ་གང་ཟག་གི་བདག་དེ་དེ་ནི་དགག་དགོས་ཡ་དང་། དགག་བྱ་གང་ཟག་གི་བདག་འཛིན་དེ་ཡང་དེ་འདྲ་བྱས་ནས་དགག་དགོས་ཡ་ཅིག་ཆགས་ཀྱི་འདུག་ཟེར། འོ་དེ། ད་གཉིས་པ་དེ་དགག་དགོས་པའི་རྒྱུ་མཚན་ནི་གཞུང་ལས། བདག་དེ་ནི་ཉོན་མོངས་པ་གཅིག་ཏུ་ཞེས་པ་ནས་སེམས་དེ་ཡིན་ནོ་ཞེས་པའི་བར། གང་ཟག་གི་བདག་འདི་ཐ་སྙད་མ་སྐྱེས་པའི་གཞན་གྲགས་ཀུན་རྫོབ་ཏུ་ཡོད་པ་དེ་མི་འགོག་པ་འདི་ལ་ང་དང་ང་ཡི་མངོན་པར་ཞེན་པ་ལ་བརྟེན་ནས་ལྟ་བ་ཉོན་མོངས་པ་ཅན་དང་ཆགས་སོགས་ཉོན་མོངས་པ་ཐམས་ཅད་འབྱུང་བ་ཡིན་ཏེ། དབུ་མ་འཇུག་པ་ལ་ཉོན་མོངས་བྱུང་ན་མ་ལུས་འཇིག་ཚོགས་ལ། འོ་དེའི་ལུང་དེ་འདུག་སེ་མར་དྲངས་ཡོད། ད་གསུམ་པ་དགག་བྱ། གསུམ་པ་གང་ཟག་གི་བདག་འགོག་བྱེད་ཀྱི་རིགས་པ་ནི། དང་པོ་དགག་བྱ་གང་ཟག་གི་བདག་དགག་སྟེ་ཞེས་པ་ནི་གང་ཟག་གི་བདག་གམ་སེམས་མ་གྲུབ་པ་བསྟན་ཏོ་ཟེར་ཡ་དེ། འོ་དེ་འདྲ་བྱས་ནས་ཞེས་པའི་བར་ཡིན། རིན་ཆེན་ཕྲེང་བའི་ལུང་དྲངས་ནས་བདེན་པ་མཐོང་བའི་སེམས་ཀྱི་ངོ་བོ་མཐོང་བའི་དུས་ན་བདག་དེ་མེད་པས་ནམ་ཡང་བདག་དེ་གྲུབ་པ་མེད་པ་དང་། དེ་བཞིན་དུ་བདག་དེ་བདག་དང་གཞན་དང་དུས་གསུམ་གང་དུ་ཡང་སྐྱེ་བ་མེད་པའི་རྒྱུ་མཚན་དང་། བདག་དེ་རང་གི་ལུས་དང་སེམས་མིང་སོགས་ལ་ཡོད་མེད་བརྟག་པར་བྱས་ཀྱང་མ་རྙེད་པའི་རྒྱུ་མཚན་ལ་བརྟེན་ནས་བདག་མེད་པར་བསྒྲུབས་ཡོད་ཅིང་། ཐར་རྒྱན་གྱི་གཞུང་དེ་དང་མཐུན་པ་རྒྱལ་པོ་ལ་གདམས་པའི་མདོ་ལས་དེ་འདྲ་བྱས་ནས་གསུངས་འདུག་ད་འདི་ནང་ནས་གནད་འགག་ཤེས་དགོས་ཡ་གཅིག་ལ་འདུག་སེ་དགག་བྱ་གང་ཟག་གི་བདག་དེ་དེ་འདྲ་བྱས་ནས་ཐར་རྒྱན་གྱི་སྐབས་ལ་འདུག་སེ་མར་དགག་སྟངས་དེ་འདྲ་བྱས་ནས་གསུངས་འོང་དུས། བསྟན་བཅོས་ཀྱི་ལུགས་ཀྱི་དགག་བྱ་གང་ཟག་གི་བདག་དེ་འགོག་ཚུལ་གཅིག་གསུངས་ཡོད་པ་གཅིག་དང་། ཉམས་ལེན་ལ་སྦྱར་ནས་དེ་འདྲ་བྱས་ནས་དགག་བྱ་གང་ཟག་གི་བདག་དེ་དེ་ནས་འགོག་ཚུལ་མ་འདྲ་བ་གཉིས་གསུངས་ཀྱི་འདུག་བསམ་ས། འོ་དེ་འདྲ་བྱས་ནས་ཚོར་བ་ཅིག་བྱུང་སོང་། ཉམས་ལེན་ལ་སྦྱར་ནས་དེ་འདྲ་བྱས་དགག་བྱ་གང་ཟག་གི་བདག་དེ་དེ་འདྲ་བྱས་ནས་བཀག་དགོས་པ་དེ་གཙོ་བོ་བདག་འཛིན་དེ་དེ་འདྲ་བྱས་ནས་འགོག་ཡ་གཅིག་འདུག་ཟེར་ནས་གསུངས། དང་པོ་བདག་འཛིན་དེ་འགོག་ཚུལ་དེ་ཡང་དེ་ནི་བདག་འཛིན་གྱི་བདག་དེ་འཛིན་ཡོང་དུས་དེ་ནི་ཕུང་པོ་དེ་བདག་རེད་འདུག་བས། ཡང་ན་སོ་སོའི་མིང་དེ་བདག་རེད་འདུག་བས། ཡང་ན་སོ་སོའི་སེམས་དེ་བདག་རེད་འདུག་བས། དེ་ག་རེ་རེད་འདུག་བརྟགས་ནས་དེ་འདྲ་བྱས་ནས་ཕུང་པོ་ནི་ད་བདག་ཡིན་སོང་བ་ཡིན་ན། དེ་ནི་ཕུང་པོ་དེ་ཤ་དང་ཁྲག་དང་རུས་པ་དང་དེ་འདྲ་བྱས་ནས་མང་པོ་ཅིག་རེ་རེ་བཞིན་དུ་ལ་ད། དཔེར་ན་མཁན་པོ་ཀར་བསྟན་ཟེར་ཡ་འདྲ་བོ་དེ་འདྲ་བྱས་ནས་དཔེ་མཚོན་འདྲ་བོ་བརྒྱབ་པ་ཡིན་ན། དེ་ནི་ཕུང་པོ་མཁན་པོ་ཀར་བསྟན་ཟེར་ཡ་དེ་མཁན་པོ་ཀར་བསྟན་གྱི་ཕུང་པོ་དེ་འདྲ་བྱས་ནས་རེད་ཟེར་ནས་དེ་འདྲ་བྱས་ནས་བསམ་བློ་བཏང་བ་ཡིན་ན། དེ་ནི་དེ་ད་མཁན་པོ་ཀར་བསྟན་ཟེར་ཡ་དེ་མཁན་པོ་ཀར་བསྟན་གྱི་མགོ་དེ་རེད་འདུག་བས། ཤ་དེ་རེད་འདུག་བས། ཁྲག་དེ་རེད་འདུག་བས། རུས་པ་དེ་རེད་འདུག་བས། ག་རེ་རེད་འདུག་བརྟགས་ནས། སོ་སོ་གི་སེམས་བདག་ཟེར་ཡ་དེ་དེ་འདྲའི་གི་ཐོག་ལ་བདག་འཛིན་དེ་གི་འཛིན་སྟངས་ཀྱི་ཐོག་ལ་དེ་འདྲ་བྱས་ནས་མཉམ་པར་བཞག་ནས་འདུག་ཟེར་ནས་བསམ་བློ་བཏང་དུས། གང་ཡང་དེ་འདྲ་བྱས་ནས་ད་ཕུང་པོ་གི་ཐོག་ནས་མཁན་པོ་ཀར་བསྟན་ཟེར་ཡ་དེ་རག་ཡ་གང་ཡང་མེད་ཡིན་དུས། འོ་མཁན་པོ་ཀར་བསྟན་ཟེར་ཡ་དེ་ཁོའི་ཕུང་པོ་དེ་རེད་མི་འདུག་ཟེར་ནས་སོ་སོ་གི་དེ་འདྲ་བྱས་ནས་ཧ་གོ། འོ་དེ་འདྲའི་གི་ཐོག་ལ་ཉམས་ལེན་བྱས་ནས་བློ་དེ་ཡང་ནས་ཡང་དུ་ལ་སྦྱང་ཡ་འདྲ་བོ། དེ་ནས། མཁན་པོ་སྐལ་ལྡན་ཟེར་ཡ་ཕུང་པོ་དེ་རེད་མི་འདུག་འོ་ན་ད་མཁན་པོ་སྐལ་ལྡན་ཟེར་ཡ་དེ་ཁོ་རང་མིང་དེ་ཡིན་ན་བསམ་བསམ་གྱི། ད་མིང་དེ་ད་སྒྲ་ཅིག་རེད་བ། མཁན་པོ་ཟེར་ཡ་ཅིག་དེ་འདྲ་ཡི་གེ་རེ་རེ་བཞིན་དུ་ལ་ད་ཁ་དང་། དེ་ནི་རྗེས་འཇུག་ན་དང་སྔོན་འཇུག་མ་དང་དེ་འདྲ་བཞིན་དུ་རེ་རེ་བཞིན་དུ་ལ་རྩད་གཅོད་བཏང་ཡོང་བ་ཡིན་ན། དེ་རག་གི་ཡོད་མ་རེད། སྐལ་ལྡན་ཟེར་ཡ་དེ་རེ་རེ་བཞིན་དུ་ཕར་ཡི་གེ་གི་ཐོག་ནས་དེ་འདྲ་ཅིག་བརྟག་དཔྱད་བྱས་ཡོང་དུས་རག་གི་ཡོད་མ་རེད། དེ་འདྲ་ཅིག་ད་མཁན་པོ་སྐལ་ལྡན་ཟེར་ཁོའི་མིང་དེ་རེད་མི་འདུག་ཟེར། ད་ནང་བཞིན་གྱི་དེ་ནི་ད་མཁན་པོ་སྐལ་ལྡན་ཟེར་ཁོ་རང་གི་སེམས་དེ་ཡིན་ན་བསམ་ན། དེ་ནི་སེམས་དེ་དེ་ནི་མིག་ཤེས་རྣ་ཤེས་ལྕེ་ཤེས་ལུས་ཤེས་དང་དེ་ནི་དབང་ཤེས་དེ་ཚོ་ཐམས་ཅད་ག་རེ་ག་རེ་ཡིན་མིན། དེ་ནི་ཡིད་ཀྱི་ཤེས་པ་དེ་ཚོ་ཡིན་མིན་རྩད་གཅོད་བཏང་དུས་གང་ཡང་དེ་འདྲས་བྱས་ནས་མི་རྙེད་པ་ཡིན་དུས། འོ་ད་མཁན་པོ་སྐལ་ལྡན་ཟེར་ཡ་དེ་དངོས་གནས་དེ་འདྲས་བྱས་ནས་བདག་འཛིན་གྱི་དེ་སྔ་བཟུང་བསྡད་པ་ནང་བཞིན་གྱི་མི་འདུག་བ། དེ་བྱས་དུས་བདག་ཟེར་ཡ་དེ་རྩ་བ་ཉིད་ནས་ད་མི་འདུག་བ་བསམ་བསམ་སེམས་གཏིང་ནས་དེ་ནི་འགྲེལ་བཤད། ལགས་སོ། སེམས་གཏིང་ནས་དེ་འདྲ་བྱས་ནས་ངེས་ཤེས་འདྲ་བོ་སྐྱེས་ནས་དེ་ནས་ད་བདག་མེད་གཏན་ལ་ཕབ་ནས་འདུག་ཟེར་ནས་དེ་འདྲ་བྱས་ནས་བདག་མེད་རྟོགས་པའི་ཤེས་རབ་འདྲ་བོ་རྒྱུད་ལ་སྐྱེ་ཡག་གི་ཐབས་ལམ་དེ་ཐར་རྒྱན་ནང་ནས་འདུག་ཟེར་ནས་ཉམས་ལེན་གྱི་ཐོག་ནས་འདུག་ཟེར་ནས་གསུང་ཡག་དེ་ཐུན་མོང་མ་ཡིན་པ་ཅིག་འོ་དེ་འདྲ་བྱས་ནས་གསུངས་འདུག་བསམ་བསམ། བཤད་སྟངས་མ་འདྲ་བ་ཅིག་འོ་དེ་འདྲ་ཅིག་འདུག་བསམ་བསམ་འདུག་དེ་ནས་ད་ག་ནང་བཞིན་ད་དུས་ཚོད་ཞེ་དྲག་ཅིག་མེད་པའི་རྐྱེན་གྱིས་དེ་ཆོས་ཀྱི་བདག་འགོག་ཚུལ་དེ་ཡང་གཟུང་བ་ཆོས་ཀྱི་བདག་དང་འཛིན་པ་ཆོས་ཀྱི་བདག་འོ་དེ་ནས་དགག་བྱ་གཟུང་བ་ཆོས་ཀྱི་བདག་དང་འཛིན་པ་ཆོས་ཀྱི་བདག་རེ་རེ་བཞིན་དུ་ལ་དེ་འདྲས་བྱས་ན་ད་དགག་བྱ་དང་དེ་འགོག་བྱེད་ཀྱི་རིགས་པ་དང་འོ་ད་དེ་འདྲའི་རིམ་པ་བཞིན་དུ་ལ་འདུག་ཟེར་ཐར་རྒྱན་ནང་ནས་མར་གསུངས་ཡོད་པ་གི་གནད་དོན་འདྲ་དེ་དེ་འདྲས་བྱས་ནས་ཆགས་འགྲོ་འདུག་དེ་ནས་དེའི་ཐོག་ལ་དེ་ནས་མཁན་སློབ་དགེ་བའི་བཤེས་གཉེན་འདུས་མང་གི་ཐོག་ལ་དེ་ནས་ད་དྲི་བ་དྲིས་ལན་གྱི་ཚུལ་དུ་འདུག་ཟེར་ནས་མར་འགྲོ་རྒྱུ་བྱས་ནས་དེ་ནས་འདུག་ཟེར་གནང་རོགས་གྱིས་ཟེར་ནས་ཞུ་བ་ཡིན། མདོར་ན་དེ་ནས་དགག་བྱ་བདག་གཉིས་པོ་ག་རེ་ཡིན་ན་ཡང་མངོན་རྗེས་ཀྱི་ཚད་མ་གཉིས་པོ་གང་རུང་གིས་མ་དམིགས་པའི་རྒྱུ་མཚན་གྱིས་དེ་ནས་དགག་བྱ་བདག་གཉིས་པོ་གང་རུང་དེ་འདྲ་བྱས་ནས་གྲུབ་མི་འདུག་འོ་དེ་ག་ནང་བཞིན་གྱི་དེ་འདྲའི་དེ་ག་ནང་བཞིན་གྱི་དགག་བྱ་གང་ཟག་གི་བདག་འདྲ་བོ་ཡིན་ན་ཡང་ཕུང་པོ་དང་ངོ་བོ་གཅིག་དང་ཐ་དད་གང་དུ་ཡང་དེ་འདྲ་བྱས་ནས་མ་གྲུབ་པ་དེ་ནི་རྟོགས་ནས་དེ་ནི་དགག་བྱ་གང་ཟག་གི་བདག་དེ་མེད་པ་གཏན་ལ་ཕབ་ནས་དེ་ནི་ངེས་ཤེས་རྒྱུད་ལ་སྐྱེས་ནས་འདུག་ཟེར་ནས་རྒྱུན་འཁྱོངས་བྱས་ནས་འདུག་སེ་སྒོམ་སྒྲུབ་ཉམས་ལེན་གནང་བ་ཡིན་ན་དེ་བདག་མེད་རྟོགས་པའི་ཤེས་རབ་དེ་རྒྱུད་ལ་སྐྱེ་ཐུབ་ཡ་ཅིག་འོ་དེ་འདྲའི་གི་གནད་དོན་ཆགས་ཀྱི་འདུག་ཟེར་ནས་དེ་འདྲའི་རྣམ་པ་ལྷན་རྒྱས་ལ་འདུག་སེ་ཞུ་ཡ་ཡིན། འོང་ལགས་སོ་ལགས་མཁན་པོ། ད་མཁན་པོ་གི་བརྗོད་བྱ་གི་ཐོག་ནས་དེ་ནས་མཁན་སློབ་དང་དགེ་འདུན་འདུས་པ་ཡོངས་ཀྱིས་དྲི་བ་ཅིག་གནང་ན་འགྲིག་ས་རེད་ལ། ད་དེའི་དྲི་བ་དེ་ཡང་སྐབས་ཐོག་ཁོང་གི་བརྗོད་བྱ་དང་འབྲེལ་བའི་གི་དྲི་བ་དེ་གནང་ན་འགྲིག་གི་འདུག་ཨ་ལ། དེ་ནས་ད་གིན་ཞོགས་པ་ང་ཚོ་དེ་ཆོས་གྲོགས་རྣམ་པ་གཉིས་ཀྱིས་ད་ནི་དཔྱད་རྩོམ་སྒྲོག་སྦྱང་བཟོ་ས་རེད་བ་ལ། དེ་གི་དང་འབྲེལ་བའི་གི་དྲི་བ་དེ་རྗེས་ལ་ཡང་བསྐྱར་ཚོགས་ཐེངས་ཅིག་ཡོད་རེད་ལ། དེའི་སྐབས་སུ་རང་རྣམ་པ་ཚོས་ཀྱིས་གནང་ན་ཡག་པོ་འདུག་ལ། ད་ལྟ་མཁན་པོ་ཁོ་རང་གི་བརྗོད་བྱ་དང་འབྲེལ་བའི་གི་དེའི་ཐོག་ནས་དྲི་བ་ཅིག་དྲིས་གནང་ན་ཡག་པོ་འདུག་བསམ་སོང་ལ། ལགས་སོ་མཁན་པོ། ད་མཁན་སློབ་དགེ་བའི་བཤེས་གཉེན་རྣམས་ལ་ཕྱི་དྲོ་བདེ་ལེགས་ཞུ་བ་དང་སྦྲགས་ནས། གུས་པའི་དྲི་བ་ཞུ་ཡ་དེ་ག་རེ་ཡིན་ཟེར་ཞུ་བ་ཡིན་ན། དེ་ནས་འདིའི་ནང་ལོགས་ལ་ད་ཐར་རྒྱན་གྱི་གཞུང་དམིགས་བསལ་དུ་ལེའུ་17པ་ཤེས་རབ་ལེའུ་ནང་ལོགས་ལ། དེ་ནས་བདག་མེད་དེ་གཏན་ལ་ཕབ་འོང་དུས་བདག་དེ་དོན་དམ་པར་མ་གྲུབ་པའི་དོན་ཏོ་ཟེར་དེ་འདྲ་གསུངས་འོང་འདུག་བ། ད་དེ་འདྲ་གྱི་ཚིག་དེ་ལ་བསམ་བློ་གཏོང་འོང་དུས་ད་སྔ་རབས་པའི་གཞུང་བཤད་སྟངས་བྱས་པ་ཡིན་ན། ད་འདི་རང་རྒྱུད་པའི་གཞུང་ཅིག་ལ་ངོས་འཛིན་བྱེད་ཀྱི་མེད་འགྲོ་བསམ་ཡ་འདྲ་གི་ང་རང་ཚོར་བ་ཡོང་གི་འདུག་རེད་བ། དེ་ཡིན་དུས་ད་འདི་ཐལ་འགྱུར་བའི་གཞུང་ལ་དགག་བྱ་དོན་དམ་ཁྱད་པར་སྦྱར་ཟེར་ཡ་དེ་སྔ་རབས་པའི་ལུགས་སྲོལ་ལ་མེད་རེད་བ། དེ་གཅིག་གཅིག་རེད་བ། གཉིས་པ་དེ་ལ་གཞན་སྟོང་པའི་གཞུང་བཤད་དགོས་ན་ད་ག་རེ་ཟེར་ན། ཡེ་ཤེས་བདེན་གྲུབ་ཟེར་ཐ་སྙད་སྦྱར་ནས་གསུངས་དགོས་རེད་བ། དེའི་རྣམ་གཞག་དེ་ཡོང་ས་མི་འདུག་དེ་འདྲ་ཡིན་དུས་དེ་རང་རྒྱུད་པའི་གཞུང་ལ་ངོས་འཛིན་དགོས་ཤུགས་ཡོད་ན་མེད་ན། གལ་སྲིད་དེ་འདྲ་དགོས་ཤུགས་ཡོད་ན། ད་ཐལ་འགྱུར་གྱི་གཞུང་གི་དགོངས་པ་མཐར་ཐུག་དེ་རྒྱུད་བླ་མའི་དགོངས་པ་མཐར་ཐུག་ལ་བཀྲལ་དུས་ཡང་ཏོག་ཙམ་འགལ་བ་འདྲ་ཅིག་ཆགས་ཀྱི་མེད་འགྲོ་བསམ་ནས། ཡང་དེའི་ཐོག་ལ་དགོངས་ཚུལ་ག་འདྲ་ཡོད་ཟེར་དྲི་བ་དང་པོ་དེ་དེ་ཡིན། གཅིག་མ་གཏོགས་མེད་ལ་གོ་སྐབས། ལགས་སོ། དེ་ནས། ལགས་སོ། གོ་སྐབས་གཅིག་མ་གཏོགས་མེད་ལ། རེད། ང་ད་དཀའ་ལས་ཁག་ཤོས་དྲི་བ་དེ། གོ་སྐབས་གཅིག་མ་གཏོགས་མེད་ལ། ཨོ། མཁན་པོ་རང་གི་དེའི་སྒང་ལ་གསལ་པོ་བྱས་མི་འདུག་བ། དེ་ཡ་ག་གང་དེ་ན་འདུག་དེ་ཡིན་ན་ད་དྲི་བ་གཅིག་མ་གཏོགས་གོ་སྐབས་མེད་ཚུལ་དུ་རྗེས་ནས་གལ་སྲིད་དུས་ཚོད་སྟོང་པ་བྱུང་ན་གོ་སྐབས་ཞུ་ཡིན། ལགས་སོ་ལགས། ལགས་སོ། མཁན་རིན་པོ་ཆེ་གི་གཞུང་གི་དཀའ་གནད་དཔེ་བཀའ་འདྲི་ཡག་པོ་དེ་འདྲ་བྱས་ནས་གསུངས་སོང་། ཐོག་མ་འོ་ཐུགས་རྗེ་ཆེ་ཟེར་ནས་ཞུ་བ་ཡིན། ད་ང་རང་ལ་སྤྱིར་བཏང་དེ་འདྲས་ཀྱི་ཤེས་རབ་ཀྱི་ལེའུ་དེ་ཚོ་གི་སྐབས་ལ་ཞིབ་འཇུག་བྱེད་ཡ་དང་ཡ་རིགས་ཀྱི་སྐབས་ལ་དེ་འདྲས་བྱས་ནས་ཞིབ་འཇུག་བྱེད་ཡ། མཐར་ཕྱིན་སྐབས་དང་པོའི་སྐབས་ལ་ཡིན་ན་འདྲ། ད་ལྟ་སྐབས་བཞི་པའི་སྐབས་ནས་ཡིན་ན་འདྲ། ད་དེ་ཚོ་གི་སྐོར་ལ་དུ་སེ་གཅིག་ལྟ་བ་གཏན་ལ་མ་འབེབས་སྟངས་ཀྱི་ཐོག་ནས་དེ་འདྲས་ཀྱི་བལྟ་ཡོང་དུས། རང་རྒྱུད་པ་གི་གཞུང་100%འདི་རེད་ཟེར་ནས་དེ་འདྲས་བྱས་ནས་ཁ་ཚོན་གཅོད་ཐུབ་ཡ་ཅིག་གདེང་ཚོད་འདྲ་བོ་དེ་སྔ་ག་བྱུང་མ་སོང་ཟེར་ཡ་གཅིག་དེ་ཡིན། གཉིས་ནས་དེ་ནས་ད་སྤྱིར་བཏང་དུ་སེ་དངོས་པོ་འཛིན་པ་དགག་པ་དང་དངོས་མེད་འཛིན་པ་དགག་པ་ཟེར་ཡ་དེའི་སྐབས་ལ་སྤྱིར་བཏང་རིན་ཆེན་ཕྲེང་གི་ལུང་དྲང་ཡ་དང་རྩ་ཤེ་གི་ལུང་དྲང་ཡ་དང་དེ་འདྲས་ཀྱི་སྤྱིར་བཏང་གསུངས་བཞིན་འདུག་དེ་གཅིག་པུ་ལ་བརྟེན་ནས་ཅིག་ཡང་མཐར་ཕྱིན་གྱི་དགོངས་པ་དེ་ཡང་རང་རྒྱུད་པའི་ཚུལ་དུ་དེ་འདྲས་བྱས་ནས་བཀྲལ་རེད་ཟེར་ནས་དེ་འདྲས་བྱས་ལབ་དགོས་ན་ཡང་ལབ་མ་ཐུབ་པ་ཅིག་ཆགས་ཀྱི་འདུག་གཉིས་ནས་དེ་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་དེའི་སྐོར་ལ་དེ་འདྲས་བྱས་ནས་རྒྱུ་ནི་བདེ་གཤེགས་སྙིང་པོ་ཡིན་ཟེར་ནས་དེ་འདྲས་བྱས་ནས་མར་བསྟན་དུས་ཏིང་ངེ་འཛིན་རྒྱལ་པོའི་ལུང་དེ་ཚོ་ཐམས་ཅད་དྲང་ཡ་དང་དེ་འདྲས་བྱས་ནས་རྒྱུད་བླ་མའི་ལུང་དེ་འདྲས་བྱས་ནས་དྲང་ཡ་དང་དེ་འདྲས་བྱས། བལྟ་ཡོང་བ་ཡིན་ན། དེ་ནི་ཡང་རྒྱུད་བླ་མའི་དགོངས་པ་དང་མཐུན་བསྡད་པ། རྩ་ཤེ་གི་དགོངས་པ་དང་མཐུན་བསྡད་པ་འདྲ་བོ། འོ་ད་དེ་འདྲའི་ཅིག་གནད་དོན་ཅིག་ཆགས་ཀྱི་ཡོད་ས་རེད། མཐའ་གཅིག་ཏུ་རང་རྒྱུད་པའི་གཞུང་རེད་ཟེར་ནས་ཁ་ཚོན་བཅད་ཐུབ་ཡ་མི་འདུག་མཐའ་གཅིག་ཏུ་དེ་ནས་གཞན་སྟོང་ཡེ་ཤེས་བདེན་གྲུབ་རང་བསྟན་འདུག་ཟེར་ནས་ཚིག་འདི་གིས་བསྟན་འདུག་ཟེར་ནས་དེ་འདྲའི་ཅིག་ལབ་ཐུབ་ཡ་མི་འདུག་ཟེར་ནས་ཞུ་བ་ཡིན། མཁན་པོ་དགོངས་པ་མ་ཚོམས་ལ་ཚང་མ་ལ་གོ་སྐབས་ཅིག་གནང་ན་ཡག་པོ་འདུག་དོན་དམ་པར་མ་གྲུབ་པ་ཟེར་དེའི་ནང་ལོགས་ལ། དགོངས་དག་ལ་ཚང་མ་ལ་གོ་སྐབས་ཅིག་གནང་ན་ཡག་པོ་འདུག་འགའ་ཤས་ཅིག་གོ་སྐབས་མ་རག་ནས་ད་ཤེས་ནས་ལག་པ་བརྐྱངས་ནས་ ངའི་དྲི་བ་དེ་གནད་འགག་ཆེ་ཤོས་དེ་ག་རེ་ཆགས་འོང་རེད་ཟེར་ན། འདིའི་ནང་ལོགས་ལ་དངོས་པོར་འཛིན་པ་དངོས་པོར་གྲུབ་པ་དེ་དོན་དམ་པ་ཟེར་ནས་དགག་བྱ་ལ་དོན་དམ་ཁྱད་པར་སྦྱར་ནས་མ་གསུངས་འོང་འདུག་བ་དེ་ཟེར་ནས་དྲི་བ་གནད་འགག་རྡོག་རྡོག་དེ་གཏོང་དགོས་རེད་བ། དོན་དམ་པར་གྲུབ་པ་བཀག་ཡ་མ་གཏོགས་ཀྱི། དཔེར་ན་གཟུགས་སྒྲ་ལ་སོགས་པ་དེ་ཚོ་ཐད་ཀར་བཀག་བསྡད་ཡ་འདྲ་ཡོང་གི་མི་འདུག་བ། དེ་དངོས་པོ་འཛིན་པ་ཟེར་ཡ་ཅིག་ཡོད་རེད་བ་ལ། གཅིག་ནས་གཉིས་ནས་རང་རྒྱུད་པའི་གཞུང་དེ་ཚོ་ནང་ལོགས་ལ་ཁམས་བདེ་གཤེགས་སྙིང་པོ་ཁས་ལེན་ཤོས་ཡོད་རེད་བ། མ་ཅིག་ལན་དེ་ཕུལ་ཆོག་པ་ཅིག་ད་ལྟ་དངོས་པོ་འཛིན་པ་ཟེར་ཡ་དེ་ཞིབ་འཇུག་བྱེད་ཡོང་དུས་དངོས་འཛིན་ཟེར་ཡ་དེ་ལ་གང་ཟག་གི་བདག་འཛིན་ཡ་གང་ཟག་གི་བདག་ཏུ་གྲུབ་པའི་དངོས་པོ་འཛིན་པ་གཅིག་དང་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པའི་དངོས་པོ་གཅིག་དེ་འདྲའི་འཛིན་པ་གཉིས་དེའི་ནང་ན་སླེབས་ཡོང་གི་འདུག་བ། འཛིན་པ་དེ་གཉིས་ནང་ལ་སླེབས་ཡོང་དུས་དེ་ནས་གང་ཟག་གི་བདག་འཛིན་གྱི་སྐོར་ལ་དེ་སྔ་གོང་ནས་ཞུས་པ་ནང་བཞིན་གྱི་དཔྱད་རྩོམ་ནང་མར་ཞུས་པ་ནང་བཞིན་དེ་ཡིན། ད་ཆོས་ཀྱི་བདག་འཛིན་མར་གཏན་ལ་ཕབ་ཡོང་དུས་ག་རེ་རེད་ཟེར་ན་གཟུང་བ་ཆོས་ཀྱི་བདག་ཕར་བཀག་ཡོང་བ་ཅིག་མཁན་པོ་དེ་ནས་དེ་རང་ལ་རང་གི་དྲི་བ་འདི་ལ་རོ། སྤྱིར་བཏང་དེ་མཐར་གྱིས་ཀྱི་གཞུང་འདི་ནང་ལ་དོན་དམ་དུ་མ་གྲུབ་པ་ཡིན་ཟེར་ལབ་པ་ཙམ་གཅིག་གིས་དེ་བ་མཁན་པོ་གི་སྒྲུབ་བྱེད་གཙོ་བོ་དེ་རེད་དོ། དོན་དམ་དུ་མ་གྲུབ་པ་ཡིན་ཟེར་འདི་གསུངས་འདུག་འདི་གསུངས་པའི་གི་གཞུང་ཚིག་འདི་ལ་བལྟས་འོང་ནས་ཚང་མ་མཐར་གྱིས་འདི་དབུ་མ་རང་རྒྱུད་པའི་གི་གཞུང་རེད་འདུག་ཟེར་དེ་ནས་ཅི་ལྟར་འགྲོ་ཐུབ་ཡ་དཀའ་ལས་ཁག་པོ་རེད་བ། མི་ལ་རས་པ་ཁོ་རང་གིས་དོན་དམ་བདེན་པའི་དབང་དུ་ནི་བརྒྱད་པའི་སངས་རྒྱས་ཉིད་ཀྱང་མེད་ཟེར་ན་དོན་དམ་པར་གང་ཡང་མ་གྲུབ་པ་གསུངས་རེད་བ། འདི་གསུངས་པ་ཙམ་གཅིག་གིས་ཡང་མི་ལ་རས་པ་གིས་ཟེར་བཞག་ཅིག་གི་དབུ་མ་ཡང་དག་པ་ལ་འཇུག་པ་ཟེར་བ་དེ་དབུ་མ་རང་རྒྱུད་པའི་གི་གཞུང་རེད་ཟེར་མེད། ལབ་ཐུབ་མེད་རེད། ལབ་ཐུབ་ཀྱི་མ་རེད་བ། འོང་ལགས། རེད་རེད། ད་ལྟ་མཁན་པོ་རྡོ་རྗེ། དེ་ནས་འདི་གི་རྗེས་ལ་མཁན་པོ་ཟླ་བ་ཚེ་རིང་ལགས། དེ་མ་ཅིག་ཤོད་ཆོག་པ་ཅིག་ད་ལྟ་མཁན་པོ་ཚུལ་ཁྲིམས་ལགས། དེ་ཆོས་ཀྱི་བདག་འཛིན་དེ་བཀག་འོང་དུས་གཟུང་བ་ཆོས་ཀྱི་བདག་བཀག་ཡ་དང་འཛིན་པ་ཆོས་ཀྱི་བདག་བཀག་ཡ། དེ་ངག་གི་རྒྱུད་བཞི་དེ་དང་འབྲེལ་བའི་ཐོག་ནས་དེ་འདྲ་བྱས་ནས་ཞུས་ན། དེ་ནས་གཟུང་བ་ཆོས་ཀྱི་བདག་བཀག་འོང་དུས་སྔ་རྒོལ་གཙོ་བོ་དེ་བྱེ་མདོ་གཉིས་པོ་དེ་དེ་འདྲ་བྱས་ནས་བཞག་གི་འདུག་བ། དེ་འགོག་བྱེད་ཀྱི་རིགས་པ་དེ་བེད་སྤྱོད་བཏང་དུས་དྲུག་གི་ཅིག་ཅར་སྦྱར་བའི་རིགས་པ་དེ་གས་མ་བེད་སྤྱོད་བཏང་ནས་འདུག་ཟེར་ནས་དྭགས་པོ་རིན་པོ་ཆེ་གིས་བཀག་ཡང་གཟུང་བ་ཆོས་ཀྱི་བདག་ཏུ་མ་གྲུབ་ཟེར། དེ་ནས་དེ་མཚམས་ནས་ད་འཛིན་པ་ཆོས་ཀྱི་བདག་ཏུ་མ་གྲུབ་ཟེར་བཀག་འོང་དུས་འཛིན་པ་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་ཡག་གི་སྔ་རྒོལ་དེ་སེམས་ཙམ་པ་བཞག་ཡ། དེ་སེམས་ཙམ་པ་དེ་འདྲ་བྱས་ནས་ཕར་བཀག་ནས་དེ་ནས་གཏན་ལ་མ་ཆོས་ཀྱི་བདག་མེད་དེ། འཛིན་པ་ཆོས་ཀྱི་བདག་མེད་དེ་འདུག་ཟེར་ནས་མ་གཏན་ལ་ཕབ་ཡོང་ཡ་ཅིག་གནད་དོན་འདུག་ཟེར་ཆགས་ཀྱི་འདུག་དེ་ཡིན་པ་ཙམ་གྱིས་ད་ལྟ་མཁན་པོ་ཀུན་ལེགས་ཀྱིས་གསུངས་པ་ནང་བཞིན་གྱི་དགག་བྱ་ལ་དོན་དམ་གྱི་སྒྲ་སྦྱར་བ་ཙམ་གྱིས་དབུ་མ་རང་རྒྱུད་པའི་གཞུང་རེད་ཟེར་ནས་དེ་འདྲས་ཀྱི་ལབ་ཐུབ་ཡ་ཅིག་ཡོད་ས་མ་རེད་ཟེར་ནས་ཞུ་བ་ཡིན། ལགས་སོ། མཁན་པོ། ལགས་སོ། མཁན་པོ། བཙོག་ཤུགས་དཔེ་ཡག་པོ་གནང་བཞག་འདུག་དུས་ཤེས་ཟེར་ཡ་འདུག་དེ་ནས་ད་ལྟ་དངོས་པོ་འཛིན་པ་དགག་པ་ཡིན་ཞེས་པའི་ཁ་ཐུག་ད་དངོས་པོ་ཟེར་དེ་དེ་བདག་ བདག་ཏུ་གྲུབ་པ་དེ་ལ་བཞག་གི་རེད་གསུངས་སོང་ར། ལགས་སོ། ད་དེ་འདྲ་ཡིན་ཙང་ད་འདི་ག་དུས་གནད་འགག་ཆེ་ཆུང་འདྲ་བོ་ཅིག་བདག་ཏུ་གྲུབ་མི་གྲུབ་བྱེད་ཡག་གི་བདག་ཏུ་གྲུབ་པའི་ཚད་འདྲ་བོ་ཞིག་བདག་ཏུ་གྲུབ་ན་འདི་འདྲ་ཞིག་གྲུབ་དགོས་རེད། ང་ཚོ་དཔེར་ན་སྤྱོད་འཇུག་ཆེན་པོ་ནང་ལ་རྟོག་པས་དངོས་ལ་མ་རེག་པ་དེ་ཡི་དངོས་མེད་འཛིན་མ་ཡིན་གསུངས་པ་ནང་བཞིན་གྱི་བདག་ཏུ་མ་གྲུབ་པ་གཏན་ལ་འབེབས་པ་ལ་དང་པོ་བདག་ཏུ་གྲུབ་ཟེར་ཡག་གི་དེ་གི་གྲུབ་ལུགས་གྲུབ་སྟངས་འདྲ་བོ་ཞིག་དེ་བློ་ངོར་ཤར་དགོས་ཀྱི་རེད་བ། རེད། དེ་འདྲ་ཡིན་ཙང་བདག་ཏུ་གྲུབ་ཟེར་ཡག་དེ་ད་ལྟ་བཞི་བརྒྱ་པ་ནང་ཕྱོགས་གཅིག་དྲངས་བྱུང་འདུག་བ། བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་གཞན་ལ་རག་མ་ལས་པའི་ངང་ངམ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ་གསུང་གི་ཡོད་ཙང་ད་དེ་དེ་ཚོ་དང་འབྲེལ་ནས་ཨ་ནི་བདག་ཏུ་གྲུབ་པའི་གྲུབ་ཚད་ཞིག་བདག་ཏུ་གྲུབ་ན་འདི་འདྲ་ཞིག་གྲུབ་དགོས་རེད། བདག་ཏུ་གྲུབ་པའི་གྲུབ་ཚད་འདི་རེད་ཟེར་ཡ་ཞིག་དེ་ངོས་འཛིན་པའི་ཐོག་ནས། དེ་ངོས་འཛིན་པའི་ཐོག་ནས་གང་ཟག་ལྷན་སྐྱེས་ལྟ་བུ་ཅིག་གང་ཟག་ལྷན་སྐྱེས་ལྟ་བུ་ཅིག་ཨ་ནི་བདག་མེད་སྒྲུབ་པའི་རྟེན་འབྲེལ་གྱི་རྟགས་ཀྱིས་བདེན་མེད་སྒྲུབ་པའི་རིགས་པ་ག་འདྲས་སེ་སྐྱེ་དགོས་རེད། འོ་དེའི་ཐོག་ལན་ཞིག་གནང་རོགས་ཟེར། ལགས་སོ། ལགས་སོ། ད་ལྟ་བདག་ཏུ་གྲུབ་མ་གྲུབ་ཟེར་ཡ་དེ་གཙོ་བོ་དགག་བྱ་བདག་ཏུ་གྲུབ་མ་གྲུབ་ཟེར་ཡ་དེ་སླེབས་དགོས་འདུག་བ། དགག་བྱ་བདག་ཏུ་གྲུབ་མ་གྲུབ་ཟེར་ཡ་ད་དགག་བྱ་གང་ཟག་གི་བདག་ཏུ་གྲུབ་པ་གཅིག་དང་དགག་བྱ་ཆོས་ཀྱི་བདག་ཏུ་གྲུབ་པ་ཟེར་ཡ་དེ་འདྲས་ཀྱི་མ་འདྲ་བ། ད་དགག་བྱ་གང་ཟག་གི་བདག་དགག་བྱ་གང་ཟག་གི་བདག་ཏུ་གྲུབ་པ་དེ་ཡང་དགག་བྱ་ཀུན་བརྟགས་ཀྱི་བདག་ཏུ་གྲུབ་པ་གཅིག་དང་། དེ་ནས་དོན་དམ་པ་ལ་དགག་བྱ་ལྷན་སྐྱེས་ཀྱི་བདག་ཏུ་གྲུབ་པ། འོ་དེ་གང་རུང་གི་ཀུན་བརྟགས་ཀྱི་བདག་ཏུ་གྲུབ་པ་གཅིག་དང་། དགག་བྱ་ཀུན་བརྟགས་ཀྱི་བདག་ཏུ་གྲུབ་པ་གཅིག་དང་ལྷན་སྐྱེས་ཀྱི་བདག་ཏུ་གྲུབ་པ་གང་རུང་གི་གྲུབ་པའི་ཚད་དེ། དེ་ནི་དགག་བྱ་གང་ཟག་གི་བདག་ཏུ་གྲུབ་པའི་ཚད་ཟེར་བཞག་ན་འགྲིག་ས་རེད། མ་རེད་མ་རེད་དེ་མ་ལགས་དེ་ཚོ། དེ་ཞུ་ད་ལ། ད་ལྟ་ཁོང་གི་དྲི་བ་དེ་ཡིན་ན་མཁན་པོ་རེད་བ་ལ། རེད། བདག་ཏུ་གྲུབ་ཟེར་བ་དེ་ད་མདོར་བསྡུས་ན་བདེན་པར་གྲུབ་པ་ཟེར་བ་དེ་ག་ནས་ཅིག་ལ་ངོས་བཟུང་དགོས་རེད་ཟེར་བ་རེད། གོ་བ་ཅིག་བརྒྱབ་ད་ཟེར་བ་རེད། མདོར་བསྡུས་ན་བདེན་གྲུབ་ཟེར་བ་དེ་ག་ནས་ཅིག་ལ་ངོས་བཟུང་དགོས་རེད་ཟེར་བ་རེད། ད་ལྟ་དགག་བྱ་གང་ཟག་གི་བདག་ཏུ་གྲུབ་ཟེར་ཡ་ཅིག་ཡོད་རེད་བ། དགག་བྱ་གང་ཟག་གི་བདག་ཏུ་གྲུབ་ཟེར་ཡ་དེ་ད་ལྟ་ངས་དབུ་མ་བཞི་བརྒྱ་པའི་ལུང་དྲངས་ནས་དེ་འདྲ་བྱས་ནས་སྒྲུབ་ཞུས་ཡོད། དབུ་མ་བཞི་བརྒྱ་པའི་ལུང་དེ་དྲངས་དུས་དགག་བྱ་གང་ཟག་གི་བདག་དེ་ཡ་ཕུང་པོ་དང་ངོ་བོ་གཅིག་དང་ཐ་དད། ཀུན་བརྟགས་ཀྱི་བདག་དེ་ཕུང་པོ་དང་ངོ་བོ་གཅིག་དང་ཐ་དད་གང་ཡང་རུང་བ་གཅིག་གི་ངོ་བོ་ལ་གྲུབ་པ་དེ། དེ་ནི་བརྟག་པ་མཐའ་བཟུང་གི་དབང་དུ་བྱས་ན་དེ་འདྲའི་ཅིག་ནི་གྲུབ་པ་དེ། དེ་ནི་དགག་བྱ་གང་ཟག་གི་བདག་ཏུ་གྲུབ་པའི་ཚད་ཡིན། ཀུན་བརྟགས་ཀྱི་བདག་ཏུ་གྲུབ་པའི་ཚད་དེ། མ་རེད་ཟ། ཀུན་བརྟགས་ཀྱི་བདག་ཏུ་གྲུབ་པ་ཟེར་མ་དེ། ང་ཚོ་གི་དེ་ནི་དགག་བྱའི་བདག་ཟེར་ཡ་དང་ཐ་སྙད་དུ་ཡོད་པའི་བདག་ཟེར་ཁྱད་པར་ཤེས་ཀྱི་མ་རེད་བ། སོ། རི་བོ་དགེ་ལྡན་གསུང་རབ་དེ་ནི་ཁྱད་པར་ཤེས་ཀྱི་རེད་བ། ཁྱད་པར་ཤེས་དགོས་རེད། ང་ཚོ་དེ་ཤེས་ཀྱི་རེད། ལྷན་སྐྱེས་ཀྱི་བདག་དང་ཀུན་བརྟགས་ཀྱི་བདག་གཉིས་ཁྱད་པར་མ་ཤེས་པ་ཡིན་ན། ཐ་སྙད་གཞན་ངོ་ལ་དེ་ནི་ལྷན་སྐྱེས་ཀྱི་བདག་དེ་དགག་བྱ་མ་ཡིན་གསུངས་འདུག་དེ་འགྲིག་དེ་ཀུན་བརྟགས་དང་ལྷན་སྐྱེས་ཤེས་ཀྱི་མ་རེད། དེ་ཤེས་ཀྱི་མ་རེད། དེ་ཁྱད་པར་དེ་ཤེས་ཀྱི་མ་རེད། ཐ་སྙད་དུ་ཡོད་པའི་བདག་ཟེར་ཡ་ཅིག་དང་དགག་བྱའི་བདག་ཟེར་ཡ་ཅིག་ཁྱད་པར་ཤེས་ཀྱི་རེད། ཁྱད་པར་ཤེས་དགོས་རེད། ང་ཚོ་རང་ལུགས་རེད་ད། གཞན་གྲགས་ལ་རེད་ད། སྤྱིར་བཏང་གི་ཁྱད་པར་ཤེས་ཀྱི་མ་རེད། སྤྱིར་བཏང་གི་ཁྱད་པར་ཤེས་ཀྱི་མ་རེད། སྤྱིར་བཏང་པོ་དེ་འདྲ་ཁྱོད་ག་བ་བཞག་དེ་སྤྱིར་བཏང་། ད་ལྟ་ག་རེ་རེད་ཟེར་ན། ཐ་སྙད་གཞན་ངོ་ལ་དགག་བྱ་མ་ཡིན་ཏེ། མ་རེད་མ་རེད། ཐ་སྙད་གཞན་ངོ་ལ་བཀག་པ་ལ་ཡང་དགོས་པ་མེད་པའི་ཕྱིར་ཟེར། མ་རེད་མ་རེད། ད་ཁྱོད་ ཨ་ཅོ་གྲུ་བཞི་ནང་ནས་དེ་འདྲས་ཀྱང་གསུངས་འདུག་བ། ད་ལྟ་རི་བོ་དགེ་ལྡན་གསུང་དུ་གཅིག་པ་འགྲོ་གི་འདུག་ད་ཁྱོད། གཅིག་པ་འགྲོ་ཡོད་མ་རེད། དཔེར་ན་གང་ཟག་ལྷན་སྐྱེས་ལྟ་བུ་དེ་ཁྱོད་རང་ཡོད་རེད་ལབ་ཡིན་པས། གཞན་གྲགས་ལ་ཡོད་ཟེར། ལྷན་སྐྱེས་ཀྱི་བདག་དེ་རེད། ལྷས་བྱིན་ཟེར་ཡ་དང་མཆོག་སྦྱིན་ཟེར་ཡ་དེ་གཞན་གྲགས་སུ་ཡོད་ཟེར། དེ་དེ་མིན། དེ་གཞན་གྲགས་སུ་དེ་དགག་བྱ་མ་ཡིན་ཟེར། གང་ཟག་ལྷན་སྐྱེས་ལྟ་བུ་དེ་ལྷན་སྐྱེས་ཀྱི་བདག་དེ་ངོས་འཛིན་རོགས། གང་ཟག་ལྷན་སྐྱེས་ལྟ་བུ་དེ་ལྷན་སྐྱེས་ཀྱི་བདག་གང་ཟག་ལྷས་བྱིན་ལྟ་བུ་དེ་ལྷན་སྐྱེས་ཀྱི་བདག་ཡིན། རེད་ཟེར་གོ། རེད། ལྷན་སྐྱེས་ཀྱི་བདག་ཡིན་ཙང་བདག་རེད་བ། ཨོ་རེད་རེད་རེད། ལྷན་སྐྱེས་ཀྱི་བདག་ཡིན། བདག་ཡིན་ཙང་ཁྱོད་རང་བདག་གི་ད་ལྟ་ཚད་དེ་ཐེག་གི་འདུག་ཕུང་པོ་དང་གང་ལ་ཡང་གལ་ཆེ་མ་བལྟས་པ་དེ་སྲིད་མ་བལྟས་པ་དེ་རེད་བས། སོ། ལྷས་བྱིན་དེ། ལྷས་བྱིན་དེ། ཕུང་པོ་དང་ངོ་བོ་གཅིག་དང་ཐ་དད་གང་ཡང་རུང་བ་གཅིག་གྲུབ་པ་དེ། བདག་མེད་ཀྱི་གོ་བ་རྩ་བ་ཉིད་ནས་སླེབས་ཡོང་མ་རེད་ད། བདག་མེད་དེ་དེ་ཡོང་གི་རེད། སླེབས་ཡོང་མ་རེད། དེ་ཀུན་བརྟགས་ཀྱི་བདག་དེ་མེད་པའི་རྒྱུ་མཚན་གྱིས་དེ་ནི་བདག་མེད་ཡིན་ཟེར་ལབ་རེད་བ། མ་རེད་ད། ད་ལྟ་ཁྱོད་རང་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དེ་དེ་ཆགས་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཀྱི་བདག་འདྲ་བོ་ཞིག་གསུངས་འདུག་གོ། ད་ལྟ་དེ་ཁྱོད་རང་ཕུང་པོ་ལ་བལྟས་མི་བལྟས་ཟེར་ཡ་དེ་དེ་གཅིག་རེད་བ། ད་ལྟ་ང་ཚོ་བདག་ཟེར་དེ་ཡ་དེ་ཟླ་བ་གྲགས་པའི་གི་བཞི་བརྒྱ་པའི་འགྲེལ་བ་ནང་ལོགས་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཞེས་དེ་ག་ལ་དངོས་པོ་རྣམས་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་གྱིས་གྲུབ་པ་དེ། ངོ་བོ་ཡོད་པ་དེ། དཔེར་ན་རི་བོ་དགེ་ལྡན་པའི་གི་རྟོག་པས་བཏགས་ཙམ་མ་ཡིན་པ་ཡིན་རུང་ངོས་ནས་གྲུབ་ཟེར་ཡ་འདྲ་བོ་ཞིག་གསུངས་ཡོང་གི་རེད་བ། དེ་ཚོ་འདྲ་བོ་ཡིན་རེད་བ། ད་ང་ཚོ་འདྲ་བོ་མ་རེད། འབྲོང་རྒན་བཀའ་བརྒྱུད་པའི་རང་ལུགས་ལ། ཐ་སྙད་དུ་ཡོད་པའི་བདག་དང་དགག་བྱའི་བདག་གི་ཁྱད་པར་མི་ཤེས་ཡིན་ཙང་གཞི་མེད་རྩ་བྲལ་བྱས་ནས་བཀག་གི་ཡིན་ཙང་། དེར་རྩ་བ་ཉིད་ནས་ཁྱོད་ཐ་སྙད་དུ་ཡོད་པའི་བདག་དང་ནི་དགག་བྱའི་བདག་ཟེར་ཁྱད་པར་ཤེས་ས་ཡོད་མ་རེད། སྤྱིར་བཏང་ཐལ་འགྱུར་བའི་ལུགས་ལ་གཞི་བཞག་བྱས་ན་དགག་བྱ་གང་ཟག་གི་བདག་ཟེར་ཡ་དེ་དེ་འདྲས་བྱས་ནས་མེད་ཟེར་ཡ་དེ་རེད་བ། ཡིན་ན་ཡང་ད་ལྟ་ཐ་སྙད་གཞན་ངོ་ལ་ཁྱད་པར་སེལ་ནས་དེ་ནས་ཀུན་བརྟགས་ཀྱི་བདག་དང་ལྷན་སྐྱེས་ཀྱི་བདག་གི་ཁྱད་པར་མ་སེལ་ན་དེ་ཡོང་མི་ཤེས་པ་ཆགས་རེད་བ། ཨོ་ལགས་སོ། དྲི་བ་མང་པོ་ཅིག་འདུག་དེ་ངས་དེ་དྲི་བ་གཅིག་གཏོང་ཡ་རེད། ལགས་སོ། འོ་དེ་ལ་བསམ་ཚུལ་ གཅིག་མ་གཏོགས་གོ་སྐབས་ཡོད་མ་རེད། ལགས་སོ། བསམ་ཚུལ་ཐོས་དོན་ཞུ་ཡ་རེད། ལགས་སོ། ད་ལྟ་འདི་སྤྱིར་བཏང་ད་ལྟ་ང་ཚོ་ད་བདག་མེད་སྐོར་བཤད་ཡོད་དུས་གྲུབ་མཐའ་གཅིག་གཞི་བཞག་བྱས་དང་པོ་གྲུབ་མཐའ་སུ་གི་ལུགས་ཟེར་མཁན་པོ་གསུང་ཡ་ནང་བཞིན་དཔེ་གལ་ཆེན་པོ་ཆགས་ཀྱི་རེད། ཁོ་བདག་མེད་གཏན་ལ་ཕབ་ཐུབ། ད་ལྟ་མཁན་པོ་གིས་བདག་མེད་བདག་འཛིན་གྱི་སེམས་ཤེས་གཏན་རྣམ་པ་གཏན་ལ་ཕབ་བསྡུ་བ་དྲངས་སོང་ཨ། དེ་སེམས་ཙམ་པ་གི་ཡུལ་ཡིན་པ་ཡོངས་གྲགས་འདྲ་པོ་ཆགས་དགོས་རེད། ད་ཡང་དེ་བདག་མེད་བཤད་ཡོད་དུས་དབུ་མ་པ་ཞིག་བཞག་ཟིན་ནས་གསུངས་གནང་གི་འདུག་དེ་ལ་དོགས་པ་ཅིག་འདུག་རེད། ད་ད་ལྟ་བྲིས་དེ་མ་རེད། ད་ངས་བསམ་ཚུལ་ག་རེ་ཟེར་དུས་ད་ལྟ་འདི་མཐའ་རྒྱན་དེ་བདག་མེད་གཏན་ལ་ཕབ་པའི་སྐབས་སུ་ན་རེད། མཐའ་རྒྱན་དེ་ཐལ་འགྱུར་བའི་གཞུང་རེད་དོ་རང་རྒྱུད་པའི་གཞུང་རེད་དོ་གཞན་སྟོང་གཞུང་རེད་ཅེས་གསུངས་གནང་སོང་། ད་རང་རྒྱུད་པའི་གཞུང་མ་ཡིན་པ་གསལ་པོ་གསལ་རྐྱང་རེད་བསམ་གི་འདུག་ང་རང་གི་བསམ་ཚུལ་རེད། ག་འདྲ་ཅིག་རང་རྒྱུད་པའི་གཞུང་མ་ཡིན་པ་གསལ་པོ་གསལ་རྐྱང་ག་རེ་ཆགས་ཡོད་ལ། ཡོངས་སུ་གྲགས་པའི་རང་རྒྱུད་པ་གི་མཁས་པ་གཅིག་གིས་ལུང་ཚིག་རྐང་གཅིག་དྲངས་ཡོད་མ་རེད། མཐའ་རྒྱན་དབུ་ནས་བཞག་སོང་ལ། ལེགས་ལྡན་འབྱེད་ཟེར་ཡ་དང་དེ་ནས་ག་རེ་ཟེར་ན་རང་རྒྱུད་ཤ་ཟ་མཁན་པོ་ཟེར་ཡ་འདྲ་པོ་དེ་ཚོ་ལུང་རྐང་གཅིག་དྲངས་ཡོད་མ་རེད། དཔེར་ན་ད་ལྟ་ང་ཚོ་བྱམས་སྙིང་རྗེ་བཤད་པའི་སྐབས་འདྲ་པོ་ཡིན་པ་ཡིན་ན། བྱམས་སྙིང་རྗེ་ཁོ་རྒྱས་བཤད་དེ་ཀ་མ་ལ་ཤཱི་ལ་སྒང་རིམ་ལས་དགོས། སྒང་རིམ་གྱི་ལུང་དྲངས་མཁན་འདྲ་པོ་རེད། སྒང་རིམ་གྱི་ལུང་རྐང་གཅིག་དྲངས་ཡོད་མ་རེད། ཕལ་ཆེར་མཐའ་རྒྱན་ནང་ལོགས་ལ་རང་རྒྱུད་པའི་གཞུང་དེ་ཚོ་ལ་དཔེ་སྦྱོང་རིང་པོ་བྱས་ཡ་འདྲ་པོ་ཅིག་ཡོད་རེད། ད་འདིའི་སྐབས་སུ་ག་རེ་ཟེར་ན། ཤེས་རབ་ལེའུ་ནང་ལ་བདག་མེད་གཏན་ལ་ཕབ་པའི་སྐབས་སུ་ཡང་ཡོངས་སུ་གྲགས་བསྡད་པ་གི་ཐལ་འགྱུར་བའི་གཞུང་བྱང་ཆུབ་ལམ་སྒྲོན་དང་། དེ་ནས་སྤྱོད་འཇུག་གཉིས་ལ་ཁུངས་གཏུགས་ནས་མ་བཤད་གནང་གི། བདག་མེད་བཤད་གནང་གི་འདུག་དེ་བྱས་དུས་དེ་ཐལ་འགྱུར་བའི་གཞུང་ཡིན་པ་དཔེ་གསལ་པོ་དེ་གཅིག་ཧ་གོ་གི་འདུག་གཉིས་པ་དེ་དེ་རིགས་པ་སྒྲུབ་བྱེད་བཀོད་ཟེར་འདི་རེ་གསུངས་གནང་གི་འདུག་རིགས་པ་ནི་ཟེར། ཕྱི་ནང་གི་སྣང་བའི་ཆོས་ཅན། དེ་ཆོས་ཅན་ཟེར་རེད། ཕྱི་ནང་གི་སྣང་བའི་ཆོས་ཐམས་ཅད་ཆོས་ཅན། སེམས་ཀྱི་འཁྲུལ་སྣང་ཡིན་པ་དམ་བཅའ། མེད་པར་སྣང་ཞིང་འདུས་པའི་ཕྱིར་ཟེར་ནས་མེད་བཞིན་སྣང་རེད་ཟེར་ལབ་ཀྱི་འདུག་ཕྱི་ནང་གི་ཆོས་ཐམས་ཅད་ད་དེ་ཐལ་འགྱུར་བ་བཤད་སྟངས་དེ་ཁོ་གསལ་པོ་གསལ་རྐྱང་ཆགས་ཡོད་རེད། མཁན་པོ་རང་གི་གོ་བ་དེ་སྦྱར་འོང་དུས་ཙམ་པ་ཤེས་རབ་ལེའུ་གཅིག་པུ་ལ་མཁན་པོ་གི་ཐུགས་བསམ་བཞེས་གནང་གི་འདུག་ཨ་ལ། རེད་རེད་ལ། ང་ཚོས་ཀྱི་གོ་བ་ཚང་མ་སྒང་ལ་ཐར་རྒྱན་གྱི་ལེའུ་21ཡོད་རེད་བ་ལ། རེད་རེད་རེད་ལ། འདི་ཚང་མ་ལ་སྦྱར་ནས་ང་ཚོ་ལྟ་དགོས་པ་རེད། ཨོ་ལ། དཔེར་ན་ཐར་རྒྱན་ཁོ་རང་གི་ས་ལམ་གྱི་རྣམ་གཞག་བཤད་པའི་སྐབས་སུ་སྤང་བྱ་སྤང་སྟངས་དེ་ཐལ་འགྱུར་བ་ནང་བཞིན་བཤད་དགོས་པ་མ་རེད། ལགས་སོ་ལགས་སོ། མངོན་པ་ཀུན་བཏུས་ཀྱི་རྗེས་སུ་འབྲངས་ནས་བཤད་དགོས་རེད་བ། དེ་རེད་ད། བཤད་འོང་ནས་བསམ་པ་ད་འདི་གི་ལུང་རྒྱབ་སྐྱོར་གྱི་འབྲངས་ནས་དེ་ནས་ཁོ་ག་རེ་ཟེར་དགོས་རེད། དབུ་མ་ཐལ་འགྱུར་བ་གི་རེད་མི་འདུག་ཟེར་ལབ་ན་འགྲིག་གོ་མ་རེད་བ། བྱས་ཙང་གལ་ཆེ་ཤོས་དེ་འདི་རེད། ལེའུ་གཅིག་གཅིག་གི་དབང་དུ་དབང་བཙན་དུ་འགྲོ་གོ་མ་རེད། ང་ཚོ་བསམ་བློ་གཏོང་ས་དེ་འདི་གཏོང་དགོས་རེད། ག་རེ་ཟེར་ན། གཞུང་དེ་གྲུབ་མཐའ་སུ་དང་སུ་གི་ལུགས་ཡིན་ཟེར་དེ་ལྟ་བ་གཏན་ལ་ཕབ་ཡི་སྐབས་ལ་ལྟ་གི་རེད། ལྟ་བ་གཏན་ལ་ཕབ་ས་དེ་ཤེས་རབ་ལེའུ་ནས་ཕབ་དགོས་རེད། ད་ཤེས་རབ་ལེའུ་དེ་གལ་ཆེ་ཤོས་དེ་ཆགས་དགོས་རེད་མཐའ་རྒྱན་ནང་ལོགས་ལ། དཔེར་ན་མཐའ་རྒྱན་ནང་ལོགས་ལ་མདོ་མི་འདྲ་བ་76ཟེར་གྱི་དྲངས་ཡོད་རེད། དེའི་ནང་ལོགས་ལ་ཤེས་རབ་ལེའུ་ནང་ལ་60ཟེར་དྲངས་ཡོད་རེད། གཞན་དག་ནང་ལ་མདོ་ལུང་10ཟེར་མ་གཏོགས་མི་འདུག་མི་འདྲ་བ། མདོ་ལུང་60ཐམ་པ་དེ་ཤེས་རབ་ལེའུ་ལ་སླེབས་དགོས། དེ་ག་རེ་ཟེར་ན་ཤེས་རབ་ལེའུ་དེ་གལ་ཆེན་པོ་ཞེ་པོ་ཡིན་པ་དེ་རྟགས་དེ་ལ་སླེབས་དགོས། བྱས་ཏེ་ཤེས་རབ་ལེའུ་ནང་ལ་ལྟ་བ་གཏན་ལ་ཕབ་ས་ཡིན་ཙང་། མཐའ་རྒྱན་དེ་གྲུབ་མཐའ་ག་རེ་ལ་གནས་ཀྱི་འདུག་དེ་ཤེས་རབ་ལེའུ་རང་ཐག་བཅད་ཀྱི་འདུག་ལྟ་བ་གི་ཐག་བཅད་ཀྱི་རེད་མ་གཏོགས་སྤྱོད་པའི་ཆ་ནས་ཁོ་ག་རེ་བཤད་ཀྱི་འདུག་ཟེར་དེ་གི་ག་རེ་ཟེར་ན་གྲུབ་མཐའ་ག་རེ་གི་ཐག་བཅད་ཐུབ་ཀྱི་མ་རེད། དེ་བྱས་དུས་ད་ཐལ་འགྱུར་བ་གི་གཞུང་ཡོངས་སུ་གྲགས་པ་གཉིས་ལ་ཁུངས་གཏུགས་ནས་ཤེས་རབ་ལེའུ་ནང་བདག་མེད་གཏན་ལ་ཕབ་ཡོང་དུས་ཐལ་འགྱུར་བའི་གཞུང་རེད་འདུག་ཟེར་གྱི། ད་ང་རང་གི་བསམ་ཚུལ་དེ་ཡིན་ཟེར། ད་ངས་དྲི་བ་དེ་དྲི་བ་ཐུང་ཐུང་ཅིག་ད་མཁན་པོ་གིས་ད་ལྟ་གང་ཟག་བདག་མེད་བཤད་ཀྱི་སྐབས་སུ་ད་བདེ་བོ་ཞེ་པོ་ཞིག་གསུངས་སོང་། ང་གི་ལག་པ་དེ་ང་མ་རེད། མགོ་དེ་ང་མ་རེད། ང་གི་མིང་དེ་ང་མ་རེད། ང་གི་ཤེས་པ་དེ་ང་མ་རེད། ད་གོ་ས་དེ་གང་ཟག་བདག་མེད་རྟོགས་ས་གསུངས་སོང་། མན་ངག་གི་ཐོག་ནས་ ད་ཕྱི་རོལ་པ་གསུང་སྟངས་ལ་རེད། ཕྱི་རོལ་པ་གི་གང་ཟག་བདག་མེད་རྟོགས་ས་རེད། དེ་དང་ལས་སླ་པོ་རེད། ང་གི་ཕུང་པོ་ང་མ་ཡིན་པ་སུ་གིས་ན་ཧ་གོ་གི་རེད། མ་རེད། དེ་འདྲའི་གི་སེམས་གཏིང་ནས་ངེས་ཤེས་རག་ཨ་ཡོང་ན། ཨོ་དེ་ཕྱི་རོལ་པ་གི་རྟོགས་ཐུབ་གི་འདུག་གལ་སྲིད་དེ་སོགས་ཀྱི་གང་ཟག་བདག་མེད་རྟོགས་པ་ཡོད་དགོས་ན་རེད་ད། ང་གི་རྣམ་ཤེས་ང་མ་ཡིན་པ། ང་གི་མིང་ང་མ་ཡིན་པ། བདག་མེད་གཏན་ལ་འབེབས་སྟངས་ཀྱི་མན་ངག་གི་ཐོག་ནས་དེ་འདྲའི་བྱས་ནས་སྒོམ་སྒྲུབ་ཉམས་ལེན་གནང་སྟངས་འདྲ་ལ་དེ་འདྲའི་བྱས་ནས་གནང་གི་ཡོད་ས་རེད། དེའི་ཐོག་ནས་མར་གསུང་སྟངས་དེ་ལ་མན་ངག་གི་ཐོག་ནས་དེ་འདྲའི་གསུངས་འདུག་ཟེར། ངས་བདག་མེད་རྟོགས་འགྲོ་གི་རེད་ཟེར་ནས་ཞུས་མེད་ད། ད་དེ་ལ་མན་ངག་གཏན་ནས་དགོས་ཀྱི་མི་འདུག་ང་ཚོ་འདིའི་ནང་ལོགས་ལ་ང་རང་གི་མིང་ང་མ་ཡིན་པ་དང་། ང་གི་རྣམ་ཤེས་ང་མ་ཡིན་པ་དང་། ང་གི་ཕུང་པོ་ང་མ་ཡིན་པ་མ་ཤེས་མཁན་ཕལ་ཆེར་ཡོད་མ་རེད་ཟེར། ཕལ་ཆེར་ཡོད་མ་རེད་ཟེར་ལབ་ཐུབ་ཀྱི་མ་རེད། སེམས་གཏིང་ནས་ངེས་ཤེས་ཡོད་ན། ད་དེ་མ་ཡིན་པ་ཧ་གོ་བ་སོགས་ཀྱི་གང་ཟག་བདག་མེད་ད་དུང་སོ་སོ་ལ་དཔེ་ད་གང་ཟག་བདག་མེད་རྟོགས་ཕུང་པོ་ལ་བལྟས་ས་རི་ཤོག་གི་རྒྱབ་ཡང་འདྲ་དམག་འདྲ་བལྟས་ས་བྱོས་ཡོད་ན་དེ་ཁོང་ཁྲོ་ཚ་བོ་ཞེ་པོ་སྐྱེ་གི་འདུག་བ། ད་གང་ཟག་བདག་མེད་རྟོགས་ན། མ་རྟོགས་པ་གི་རྒྱུ་མཚན་རེད་བ། འདི་འདྲ་ཅིག་རྟོགས་ན་གང་ཟག་བདག་མེད་རྟོགས་རེད་ཟེར། གང་ཟག་བདག་མེད་རྟོགས་སེམས་ཅིག་ཡོད། འདི་འདྲ་ཅིག་རྟོགས་ན་གང་ཟག་བདག་མེད་རྟོགས་རེད་ཟེར། གང་ཟག་བདག་མེད་རྟོགས་སེམས་ཅིག་ཡོད། གང་ཟག་གི་བདག་མེད་རྟོགས་པའི་ཚད། ཨོ་ཡ་ཚད། གང་ཟག་གི་བདག་མེད་རྟོགས་པའི་ཚད་དེ་དེ་རེད་བ། འདི་འདྲ་ཅིག་རྟོགས་ན་གང་ཟག་གི་བདག་མེད་རྟོགས་རེད་ཟེར་ན། གང་ཟག་གི་བདག་མེད་རྟོགས་པའི་ཚད་དེ་གང་ཟག་གི་བདག་མེད་རྟོགས་པའི་བདག་མེད་སྒྲུབ་བྱེད་ཀྱི་ལུང་རིགས་ལ་བརྟེན་ནས། དེ་ནས་གང་ཟག་གི་བདག་འཛིན་གྱི་ཞེན་ཡུལ་མེད་པ་ལ་ངེས་ཤེས་དྲངས་པ་དེ་ལ་བཞག་ཆོག་ད་ཞེན་ཡུལ་མེད་པ་དེ་ང་ཚོ་བློ་ལ་ཤར་ཐུབ་ཀྱི་མི་འདུག་ཞེན་ཡུལ་མེད་པ་ལ་ངེས་ཤེས་བྱས། མ་རེད་ད། འདི་འདྲ་ཅིག་ཆགས་ན་གང་ཟག་གི་བདག་མེད་རྟོགས་རེད་ཟེར། དེ་འདྲ་གསུངས་འདུག་མེད་མེད། ད་ངས་ཁྱབ་མཐའ་ཡོངས་རྫོགས་ཀྱི་ཚད་དེ་དེ་ཡིན། ད་གང་ཟག་གི་གང་ཟག་བདག་མེད་སྒྲུབ་བྱེད་ཀྱི་ལུང་དང་རིགས་པ་ལ་བརྟེན་ནས་བདག་འཛིན་གྱི་ཞེན་ཡུལ་མེད་པ་ལ་ངེས་ཤེས་དྲངས་ཐུབ་པ་ཅིག་བྱུང་ན་དེ་གང་ཟག་གི་བདག་མེད་རྟོགས་པའི་ཚད་དེ་ཡིན་ལ། མཁན་པོ་ཅིག་ཡིན་ད། མཁན་པོ་སྐལ་ལྡན་ཁྱེད་རང་གི་ང་འོ་སྙམ་པ་ཅིག་འདུག་ཚད་དེ་དེ་ཡིན་ལ། མཁན་པོ་སྐལ་ལྡན་ཁྱེད་རང་རེད། ཨོ་ངའི་ཚད་དེ་ཡིན། དེ་རེད་མ་རེད། མཁན་པོ་སྐལ་ལྡན་ཁྱེད་རང་གི་རྒྱུད་ལ་ང་འོ་སྙམ་པའི་བློ་དེ་གི་ཞེན་ཡུལ་དེ་མཁན་པོ་སྐལ་ལྡན་ཁྱེད་རང་རེད་མ་རེད། སོ། མཁན་པོ་སྐལ་ལྡན་ཆོས་རབ་ཀྱི་རྒྱུད་ལ་ངའོ་སྙམ་པའི་བློ་དེ་གི་འཇིག་ལྟ་དེ་གི་ཞེན་ཡུལ་དེ་མཁན་པོ་སྐལ་ལྡན་ཆོས་རབ་རེད་མ། དེ་ད་ཕུང་པོ་མཁན་པོ་སྐལ་ལྡན་གྱི་ད་ཕུང་པོ་བཞག་ཆོག་གི་རེད་བ། འཇིག་ལྟ་གི་ཞེན་ཡུལ་གང་ཟག་བདག་འཛིན་ཞེན་ཡུལ་དེ་ དེ་གང་ཟག་གི་བདག་འཛིན་གྱི་ཞེན་ཡུལ་དེ་ལ་ང་དང་ང་ཡི་བ་གང་རུང་ལ་དམིགས་ནས་དེ་ང་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་དེ་རེད་བ། ད་དེ་ཕུང་པོ་དེ་མ་གྲུབ་པ་རྟོགས་དགོས་རེད། སོ། ཕུང་པོ་དེ་དེའི་ངོ་བོ་ལ་མ་གྲུབ་པ་རྟོགས་དགོས་རེད། ཕུང་པོ་དེ་མ་གྲུབ་པ་མེད་པ་རྟོགས་དགོས་རེད། ཨོ་བདག་འཛིན་དེ་གི་ཞེན་ཡུལ་གྱི་ངོ་བོ་ལ་མ་གྲུབ་པ་རྟོགས་དགོས་རེད། ཕུང་པོ་དེ་མེད་པ་རྟོགས་དགོས་རེད། ཕུང་པོ་དེ་མེད་པ་རྟོགས་དུས་གང་ཟག་བདག་མེད་རྟོགས་ཟེར་རེད། གང་ཟག་བདག་འཛིན་གྱི་ཞེན་ཡུལ་མེད་པ་རྟོགས་ན་ད་གང་ཟག་བདག་མེད་རྟོགས་དགོས་ཟེར་རེད། ཕུང་པོ་བདེན་མེད་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད། ལགས་སོ་མཁན་པོ་གཞན་པ་ལ་གོ་སྐབས་བྱིན་ན། ལགས་སོ་མཁན་པོ། ལགས་སོ། ད་ས་དང་ད་རྗེས་མ་ཡིན་ད་ང་ཚོ་ཁྱོད་རང་། ཚང་མ་ལ་ཕྱི་དྲོ་བདེ་ལེགས། ཚང་མ་ལ་ཕྱི་དྲོ་བདེ་ལེགས་ཞུ་ཡ་དང་། ད་ལྟ་ང་ཡི་དྲི་བ་དེ། ད་ལྟ་ང་ཡི་དྲི་བ་དེ་གཙོ་བོ་གཅིག་དེ་ད་ལྟ་མཁན་པོ་སྐལ་ལྡན་གྱིས་དྲིས་ཚར་བ་འདི་རེད། ད་ལྟ་ད་གི་གཅིག་དེ་འབྲེལ་བ་ཡོད་ཀྱི་དེ། མཁན་པོ་ཟླ་བ་ཚེ་རིང་མཆོག་གིས་ད་གི་དྲི་བ་བཏང་བ་དེ་དང་འབྲེལ་བ་ཡོད་ཀྱི་ཅིག་འདུག་ད་གཙོ་བོ་དེ་ད་ལྟ་ང་རང་ཚོ་ད་གི་མཁན་པོ་ཡི་གསུང་སྟངས་ལྟར་དུ་ད། དངོས་འཛིན་བཀག་པ་དེ་སྐབས་སུ། བཀག་སྟངས་དེ་ལ་ལྟ་དུས་སྐབས་སུ་བཀག་སྟངས་དེ་ད་གཙོ་བོ་དེ་ཐུན་མོང་མ་ཡིན་པ་ཞིག་མཐའ་མ་ལ་ཚིག་དེ་ག་རེ་མཁན་པོ་ལགས་ཀྱིས་མན་ངག་ཅིག་ཚིག་སྦྱར་གནང་སོང་། ལགས་སོ་ལགས་སོ། འདི་ཡིན་ཙང་ད་ང་རང་ཚོ་སྤྱི་བཏང་དེ་དྭགས་པོ་ཐར་རྒྱན་འདི་ལ། སྤྱོད་པའི་ཆ་ནས་བཞག་ན་ད་སྤྱོད་པའི་ཆ་ནས་བཞག་ན། འདི་བརྗོད་བྱ་ཡོངས་སུ་རྫོགས་པ་སྤྱོད་འཇུག་ལ་ཚང་བསྡད་པ་ཅིག་དང་། དེ་ག་ནས་ལྟ་བའི་ཆ་ནས་བཞག་ན་ད་ལྟ། བདག་མེད་གཉིས་བཀག་ཚུལ་དེ་ཡང་། ད་ང་རང་ཚོ་དབུ་མ་འཇུག་པ་དང་སྤྱོད་འཇུག་ཤེས་རབ་ལེའུ། དེ་ལས། དེ་ལས་ལོགས་སུ་གྱུར་པའི། ད་སྤྱོད་འཇུག་དྭགས་པོ་ཐར་རྒྱན་ཁོ་རང་ལ། དེ་ལས་ལོགས་སུ་སྦྱང་དགོས་པའི་སྦྱང་བརྩོན་སྦྱང་དགོས་པའི། དགོས་པའི་དགོས་དོན་ཁྱད་པར་ཅན་ཅིག་ཡོད་ན་མེད་ན་དེ་ཡིན་ལ། ག་རེ་གསུངས་སོང་། མཐའ་མ་རྡོག་རྡོག་དེ་གཅིག་གསུངས་དང་། ལགས་སོ། རྡོག་རྡོག་དེ་ཡིན་ན། ངས་སྐོར་ར་ཞུ་གནང་གི་འདུག་ད་ཁ་ཐོག་ཅིག་གནང་ད་ལ། ལགས་སོ། སྐོར་ར་མེད། ད་ལྟ་ང་ཚོ་གཙོ་བོ་དེ་ག་ཟེར་ན་སྤྱོད་པ་གཏན་ལ་ཕབ་པ་དེ་ནི་སྤྱོད་འཇུག་ཆ་ལ་འདུག་ལྟ་བ་གཏན་ལ་ཕབ་པ་དེ་ནི་དབུ་མ་འཇུག་པ་ལ་སོགས་པ་ང་རང་ཚོ་རྒྱ་གཞུང་ཡོངས་སུ་རྫོགས་པ་ནང་འདུག་ད་དོན་དག་ང་ཡི་ག་ཡི་ཟེར་གྱི་ཡོད་ཟེར་དུས་སྐབས་སུ་དྲི་བ་གཙོ་བོ་དེ་ད་ལྟ་དེ་གཉིས་མ་ཡིན་པ་དྭགས་པོ་ཐར་རྒྱན་དམིགས་བསལ་དེ་འདི་ལ་སྦྱང་དགོས་པའི་དགོས་དོན་ཡོད་རེད་པས། གཅིག་འདི་ཡིན། གཅིག་ནི་ད་ལྟ་རྒྱ་གཞུང་ནང་ལ་མེད་པའི་མན་ངག་ཁྱད་པར་ཅན་ཅིག་དྭགས་པོ་ཐར་རྒྱན་ག་རེ་ཟེར། དེ་དྭགས་པོ་ཐར་རྒྱན་འདི་ལ་སྦྱང་བརྩོན་སྦྱང་དགོས་རེད་པ། སློབ་སྦྱོང་ སྦྱང་དགོས་ཡག་གི་ང་རང་ཚོ་སྦྱང་དགོས་ཡག་གི་རྒྱུ་མཚན། རྒྱུ་མཚན། ཐུན་མོང་མ་ཡིན་པའི་རྒྱུ་མཚན་ཅིག་ཡོད་རེད་པས། ལོགས་སུ་གྱུར་པ་ཅིག་ཡང་ན་སྤྱོད་འཇུག་དང་དབུ་མ་སྦྱངས་ན་ཙམ་འགྲིག་གི་ཡོད་མེད། དེ་ཡོད་རེད་ཟེར། ལགས་སོ། ད་དེ་དགོངས་པ་གནང་རོགས་གྱིས། ག་ཡོད། ད་དེ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། སོ་གཅིག་ནས་ང་རང་ཚོ་དྭགས་པོ་བཀའ་བརྒྱུད་ཀྱི་རྗེས་འཇུག་པ་ཡིན་པའི་ཆ་ནས། དེ་ནས་ཕ་ཆོས་རྣམ་གཞག་ར་སྤྲོད་ཟེར་ཡ་དེ་དྭགས་པོའི་ཐར་རྒྱན་དེ་ཆགས་བསྡད་ཡོད་རེད། དེའི་ཆ་ནས་ཡང་སྦྱོང་དགོས་ཡ་གི་གནད་དོན་གཅིག་ཆགས་ཡོད་རེད། སོ་གཉིས་པའི་ཆ་ནས་དེ་ནས་ང་རང་ཚོ་ཐར་པ་དོན་གཉེར་གྱི་སྐྱེས་བུ་ཅིག་ཡིན་ཕྱིན་ཆད་ལ་སོ་སོའི་རྒྱུད་ཀྱི་ཡང་ཆགས་སྡང་རྨོངས་གསུམ་གྱི་བློ་དེ་དེ་ནས་མེད་པ་བཟོ་དགོས་ཡ་དེ་དགོས་དམིགས་འདྲ་པོ་ཆགས་བསྡད་ཡོད་རེད། དེ་བྱེད་དུས་དྭགས་པོ་བཀའ་བརྒྱུད་པ་རྣམས་ཀྱི་ནང་ནས་དེ་ཐར་རྒྱན་དེ་ལ་དེ་འདྲའི་བྱས་ནས། ད་ལྟ་ཐོས་བསམ་སྒོམ་གསུམ་དེ་འདྲས་ཀྱི་གནང་བ་ཡིན་ན་དེ་ནི་སོ་སོའི་སེམས་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་ལ་སོགས་པ་དེ་ཚོ་ཞི་ཐུབ་ཡ་ཅིག་དེ་འདྲས་ཆགས་ཀྱི་ཡོད་ས་རེད། རྒྱུ་མཚན་གང་ཡིན་ཟེར་ན་རེད་བ། རྒྱུ་མཚན་གང་ཡིན་ཟེར་ན་ང་ལ་ཁུངས་ག་རེ་སྐྱོར་ཡ་ཡོད་ཟེར་ན། དྭགས་པོ་རིན་པོ་ཆེ་གི་བཀའ་འབུམ་ནང་ལོགས་ལ་རང་གིས་བཀའ་གནང་གི་ཡོད་རེད། ག་རེ་རེད་ཟེར་ན་ཁོང་གིས་ད་ལྟ་ཡ་ཏོག་ཙམ་ཅིག་མི་ལ་ཕན་ཐོགས་ཡ་དེ། དེ་ནས་ཁོང་གིས་མཛད་ཡ་གི་དེ་ནས་ཐར་རྒྱན་ཡ་ཐར་རྒྱན་དང་ལམ་མཆོག་རིན་པོ་ཆེ་ཕྲེང་བ་གཉིས་དེ་ཁྱོད་རང་ཚོ་གི་ཐོས་བསམ་སྒོམ་གསུམ་བྱས་ལ་དེ་གི་ཕན་ཐོགས་ཀྱི་ཡོད། མ་འོངས་པ་ལ་ང་དང་མ་མཇལ་བ་གི་གང་ཟག་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཐོས་བསམ་སྒོམ་གསུམ་བྱས་ད་དེ་ནི་ང་དང་དངོས་སུ་མཇལ་བ་དང་ཁྱད་མེད་པ་ཡིན་ཟེར་ནས་དེ་འདྲའི་གི་གསུངས་བཞག་པ་ཡིན་དུས་ཙང་ནས་དེ་ནི་དགོས་པ་རྒྱུ་མཚན་དེ་ཚོ་ལ་བལྟ་ཡོང་བ་ཡིན་ན། ཐར་རྒྱན་དེ་ང་རང་ཚོ་གི་དེ་ནི་དྭགས་པོ་བཀའ་བརྒྱུད་པ་ཡོངས་ཀྱི་ངེས་པར་དུ་སྦྱང་དགོས་ཡ། དེ་མ་ཤེས་ན་ཞབས་འདྲེན་འདྲ་བོ་ཕལ་ཆེར་འགྲོ་ས་རེད་ཟེར། ལགས་སོ། ད་དེ་ཞབས་འདྲེན་ཞབས་འདྲེན་ཞབས་འདྲེན་ང་དྲི་བ་ཟུར་པ་ཅིག་ཡོད། ཅི་མ་གཏོགས་མེད་ལ། ཅི་མ་གཏོགས་གོ་སྐབས་ཕན་མེད། བོད་གཞུང་ལ་རྒྱ་གཞུང་ལ་མེད་པའི་བོད་གཞུང་ལ་མན་ངག་ཐུན་མོང་མ་ཡིན་པ་ཞིག་ཡོད་རེད་ཡོད་མ་རེད། འདི་ད་གི་དྲི་བ་ཕྱེད་ཀ་འདི་རེད། ལགས་སོ། ཁོང་ལ་གོ་སྐབས་ རྒྱ་གཞུང་ལ་མེད་པའི་ཐུན་མོང་མ་ཡིན་པའི་བོད་གཞུང་གཅིག་པོ་ལ་ཡོད་པའི་མན་ངག་ཅིག་ཡོད་རེད་པས་ཟེར། ད་འདི་ཡང་ན་གཞན་མགོ་ཙམ་ཅིག་རེད་པས་ཟེར། ཐར་རྒྱན་འདི་ག་རེ་རེད་ཟེར་ན་སོ་གཅིག་ནི་ལུང་གི་བང་མཛོད། ད་ལྟ་མཁན་པོ་ཟླ་བ་ཚེ་རིང་གིས་མདོ་མང་པོ་དེ་འདྲ་བྱས་ནས་དྲངས་ཤག་བསྟན་བཅོས་མང་པོ་དེ་འདྲ་བྱས་ནས་དྲངས་ཤག་ཟེར་ནས་གསུངས་སོང་བ། ལུང་གི་བང་མཛོད་ཡིན་བསྡད་པ། ལུང་གི་བང་མཛོད་དེ་ལ་བརྟེན་ནས་མན་ངག་གི་བང་མཛོད་ཡིན་བསྡད་པ། མན་ངག་གི་ལུང་དང་མན་ངག་གི་དེ་འདྲ་བྱས་ནས་བང་མཛོད་ཅིག་ཆགས་བསྡད་པ་ཡིན་དུས་ཙང་ནས་དེ་ནས་དེ་ལ་དེ་ནས་མདོ་གི་དགོངས་པ་ཆ་ཚང་འདུས་བསྡད་ཡོད་པ། དེ་ནས་ད་ལྟ་རྒྱ་གར་མཁས་པའི་དེ་ནས་མན་ངག་ཚང་མ་དེ་འདྲ་བྱས་ནས་འདུས་བསྡད་པ། ད་ནང་བཞིན་བཀའ་གདམས་པ་གི་མན་ངག་དེ་ཚོ་ཚང་མ་འདུས་བསྡད་པ། དེ་ནས་དྭགས་པོ་རིན་པོ་ཆེའི་དགོངས་དོན་ཚང་མ་དེ་འདྲ་བྱས་འདུས་བསྡད་པ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་སྦྱང་དགོས་ཡ་དེ་ངེས་པར་དུ་གལ་ཆེན་པོ་ཆགས་འདུག་ཟེར་ཞུ་ཡ་ཡིན། ལགས་སོ་ལགས། མཁན་རིན་པོ་ཆེ་ལ་ད་ལྟ་འདི་བཀའ་འདྲི་ཞུ་ཡ་ལ། ད་མཁན་རིན་པོ་ཆེ་གིས་ད་ལྟ་འདི་གཙོ་བོ་ནི་ དེ་ག་ཚོད་དཔྱད་རྩོམ་དེ་གཙོ་བོ་དེ་འདི་དངོས་པོར་འཛིན་པའི་གི་ཐོག་ལ་ཡིན་དུས་སྐབས་སུ་ལ། ད་ང་ཚོ་གི་ཨ་ནི་ད་ལྟ་ད་འབྲུག་རྒྱན་བཀའ་བརྒྱུད་ཀྱི་ཨ་ནི་དེའི་ལུགས་ནང་ལོགས་ལ་ད་དགག་བྱ། ད་དགག་བྱ་བདེན་གྲུབ་ཟེར་ན་ཡང་འདྲ་འདུག་ད་དགག་བྱ་བདག་ཟེར་ན་ཡང་འདྲ་འདུག་ད་འདི་དེ་ང་ཚོ་ངོས་འཛིན་བྱེད་ཡ་དེ་ད་དཔེ་ད་དཀའ་གནད་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་རྒན་གྱིས་ད་ལྟ་ད་གི་དགག་བྱ་བདག་བཞག་དུས་ཙམ་པ་ལ་དང་པོ་དབྱེ་བ་མང་པོ་དྲངས་སོང་། ངས་འདི་དབྱེ་བ་ཅིག་དགོས་ཀྱི་མི་འདུག་སྟེ། ཐད་ཀར་ནི་ད་ལྟ་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་འདི། བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་ཟེར་གྱི་ཡོད་རེད། ད་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་འདི་ག་འདི་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་རྒན་གྱིས་རོ། ད་ལྟ་རྒན་གྱིས་ད་ལྟ་དབུ་མ་བཞི་བརྒྱ་པའི་གང་ཞིག་དངོས་པོ་རྣམས་གཞན་ལ་རག་མ་ལས་པའི་ངོ་བོ་ཞེ་ན་བཞག་ཡོང་གི་འདུག་འདི་འདྲས་བཞག་པ་ཡིན་ན་ད་ལྟ་གཞི་གྲུབ་སྨྲ་བ་འདི་ཚོ་གིས་ཡང་གཞི་གྲུབ་སྨྲ་བ་འདི་ཚོ་གིས་ཡང་གང་ཟག་ཟེར་མཁན་དེ་གཞན་ལ་རག་ལས་པ་ཡིན་པ་རྟོགས་ཀྱི་ཡོད་རེད། གཞན་ལ་རག་མ་ལས་པ་ཡིན་པ་གི་དགག་བྱ་འཁྱེར་གྱི་ཡོད་རེད། གང་ཞིག་དེ་རོ་ཐ་སྙད་པའི་བདག་དེ། ད་འདི་མ་ཡིན་པའི་གི་ད་ལྟ་བདག་འཛིན་ཞེན་ཡུལ་དུ་གྱུར་པའི་གི་ད་གང་ཟག་གི་བདག་དེ་ག་འདི་ལ་ངོས་འཛིན་བྱ་གི་ཡིན། གོ་སོང་། དེ་ནས་མར་ལན་ཅིག་ཕུལ་ཆོག་ཅེས། བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་དགག་བྱ་གང་ཟག་གི་བདག་དེ་ག་རེ་ལ་ངོས་འཛིན། ལྷན་སྐྱེས་ཀྱི་བདག་དེ་ཆགས་བསྡད་ཡོད་རེད། འོ་དེ་འདི་ག་རེ་རེད། ལྷན་སྐྱེས་ཀྱི་བདག་དེ་དཔེར་ན་ང་ཚོ་ག་རེ་རེད་ཟེར་ན། ལྷས་བྱིན་དང་མཆོག་སྦྱིན་ལྟ་བུ་དེ་ཆགས་བསྡད་ཡོད་རེད། མ་རེད། གང་ཟག་དཔེར་ན་གང་ཟག་བཀྲ་ཤིས་གང་ཟག་བཀྲ་ཤིས་ལྟ་བུ་རང་ཆགས་ཀྱི་ཡོད་རེད་བས། གང་ཟག་བཀྲ་ཤིས་དང་། གང་ཟག་བཀྲ་ཤིས་ཆགས་ཀྱི་ཡོད་རེད། དཔེར་ན་གང་ཟག་བཀྲ་ཤིས་གང་ཟག་བཀྲ་ཤིས་མ་རེད། གང་ཟག་ཞེན་ཡུལ་ཆགས་བསྡད་ཡོད་རེད། གང་ཟག་བཀྲ་ཤིས་དེ་དཔེར་ན་ཁོ་སྐབས་དེ་དུས་ཁོ་རང་ངོ་བོ་མ་གྲུབ་པ་རྟོགས་དུས་བདག་འཛིན་གྱི་ཁོ་ལྷན་སྐྱེས་ཀྱི་ཞེན་ཡུལ་མེད་པ་རྟོགས་ཀྱི་ཡོད་རེད། ད་གཞི་གྲུབ་སྨྲ་བ་དེ་ཚོ་གིས་གང་ཟག་བཀྲ་ཤིས་དེ་ཡང་གཞན་ལ་རག་ལས་པ་ཡིན་པའི་གཞན་ལ་ད་རང་ཉིད་ཨ་ནི་རྒྱུ་རྐྱེན་ལ་ལྟོས་པ་ཡིན་པ་རྟོགས་ཀྱི་ཡོད་རེད། ད་དེ་གི་གཞན་ལ་རག་མ་ལས་པའི་གི་ངོ་བོ་ཡིན་པ་ཁེགས་པ་རེད་དེ་ག་སོ། ཁེགས་ཀྱི་ཡོད་རེད། བྱེ་བྲག་སྨྲ་བ་གཞི་གྲུབ་སྨྲ་བ་དེ་ཚོ་གིས་ཡང་གང་ཟག་བཀྲ་ཤིས་ལྟ་བུ་དེ་གང་ཟག་བཀྲ་ཤིས་དེ་གཞན་ལ་རག་ལས་པ་ཡིན་པ་རྟོགས་ཀྱི་ཡོད་རེད། རྟོགས་ཀྱི་རེད། ལྷན་སྐྱེས་ཀྱི་ཞེན་ཡུལ་མེད་པ་ཞེན་ཡུལ་དུ་ཁེགས་ཀྱི་ཡོད་མ་རེད། ག་ཟེར་ན་གཞན་ལ་རག་ལས་པ་ཡིན་པ་རྟོགས་ཀྱི་ཡོད་རེད། སོ། གཞི་གྲུབ་སྨྲ་བ་དེ་ཚོ་གིས་ཡང་གང་ཟག་བཀྲ་ཤིས་དེ་རྒྱུ་རྐྱེན་གཞན་ལ་རག་ལས་པ་ཡིན་པ་རྟོགས་ཀྱི་ཡོད་རེད། རྒྱུ་རྐྱེན་ལས་སྐྱེ་བ་ཡིན་པ་དེ་འདྲས་བྱས་ནས་ད་ཁོ་རང་ཚོ་གིས་འཛིན་གྱི་ཡོད་རེད་ད། རྒྱུ་རྐྱེན་ལས་སྐྱེ་བ་ཡིན་པ་རྒྱུ་འབྲས་རྟོགས་ཀྱི་ཡོད་རེད། རྒྱུ་རྐྱེན་རྒྱུ་ལས་སྐྱེ་བ་ཡིན་པ་རྟོགས་ཀྱི་ཡོད་རེད། རྟོགས་མ་རྟོགས་ཟེར་ཡ་དེ་བལྟ་རྒྱུ་རེད། ད་གཙོ་བོ་ཀུན་བརྟགས་ཀྱི་བདག་གི་ཞེན་ཡུལ་དེ་ལ་ཁ་ཆེ་བྱེ་བྲག་སྨྲ་བ་མདོ་སེམས་དབུ་མ་ཐལ་འགྱུར་བར་དུ་ཁྱད་པར་མེད་ཟེར་ནས་ཀུན་མཁྱེན་མི་བསྐྱོད་རྡོ་རྗེས་གསུངས་བསྡད་ཡ་གི་གཙོ་བོ་གནད་འགག་ཀུན་བརྟགས་ཀྱི་བདག་གི་ཞེན་ཡུལ་དེ་ལ་བཞག་དགོས་ཡ་ཅིག་ཆགས་རེད་མ་གཏོགས་ལྷན་སྐྱེས་ཀྱི་བདག་གི་ཞེན་ཡུལ་ལ་དེ་འདྲ་བཞག་གི་ཡོད་ས་མ་རེད་ཟེར་ཞུ་ཡ་ཡིན། ད་དྲི་བ་ཡིན་ན་ཕྱག་བཀྱག་རོགས་གནང་ལ། ཁོང་དབུ་སྐྲ་བོ་གཡུག་སོང་དེ་ག་འདྲ་ཡིན་ན་ག་ཤེས། ཅིག་བྱས་ན་ལན་ཏག་ཏག་ཕུལ་མ་ཐུབ་པ་ཡིན་ན། ཅིག་བྱས་ན་ཁོང་རིག་པ་ཟབ་དྲགས་ནས་ཡིན་ན་ག་འདྲ་ཡིན་ཧ་གོ་མ་ཐུབ། མགྱོགས་པོ། མགྱོགས་པོ། ཁོང་ལ། ལགས་སོ། ད་མཁན་པོ་མཆོག་གིས་དཔེ་རྩོམ་ཡག་པོ་གནང་ཤག་ལ་ཐུགས་རྗེ་ཆེ། དེ་ནས་དམིགས་བསལ་གྱི་ད་དེ་ད་སྒང་གི་ད་འཁྲུལ་གཞུང་དང་མང་པོ་བཤད་མི་དགོས་པ་ཅིག་ཁ་ཐུག་གི་དྲི་བ་དང་དུས་སྒང་ལ། ད་ལྟ་དེ་མཁན་པོ་གིས་ད་ལྟ་ཨ་ནི་ད་ངོས་འཛིན་གྱི་བདག་ཟེར་ན་ད་བདག་ག་གི་ཡོད་རེད་བ། གང་འོང་དུས་སྒང་ལ་དེ་ལ་མ་གསུང་སྟངས་བྱེད་དུས་སྒང་ལ་ལྷན་སྐྱེས་ཀྱི་བདག་དང་ཨ་ནི་ཀུན་བརྟགས་ཀྱི་བདག་གཉིས་ཅིག་གསུང་གི་འདུག་བ། བྱས་ཙང་དེ་གཉིས་ཀྱི་འཛིན་སྟངས་ཀྱི་ཡུལ་དེ་ཡང་ཁྱད་པར་ཅིག་ཤེས་སོང་བ། དེ་བྱས་ཡོང་དུས་སྒང་ལ་ད་ལྟ་དེ་བྱས་ཡོང་དུས་སྒང་ལ་དཔེར་ན་ད་ད་ལྟ་གི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་གི་ཞེན་ཡུལ་མེད་པ་དེ་ཧ་གོ་བའི་ཐོག་ནས་ཨ་ནི་དེ་ལ་དེ་ངེས་པ་འདྲེན་སྟངས་རེད་གསུངས་སོང་ར། ད་ལྟའི་དེ་གཏན་ལ་ཕབ་པ་ད་དེ་ནི་དེ་ཞེན་ཡུལ་དེ་ག་རེ་བཞག་གི་རེད་ཟེར་དུས་ཞེན་ཡུལ་དེ་མཁན་པོ་སྐལ་ལྡན་བཞག་གི་རེད་ཟེར་བ། ལྷན་སྐྱེས་ཀྱི་བདག་འཛིན་གྱི་ཞེན་ཡུལ་དེ། ད་ལྷན་སྐྱེས་ཀྱི་བདག་འཛིན་གྱི་ཞེན་ཡུལ་དེ་མཁན་པོ་སྐལ་ལྡན་དེ་བཞག་གི་རེད། ད་མཁན་པོ་སྐལ་ལྡན་དེ་ཨ་ནི་མ་གྲུབ་པ་དེ་རྟོགས་པ་ད་རང་གིས་བདག་མེད་པ་རྟོགས་ཚར་རེད་པས། ཁོ་ངེས་ཤེས་དྲངས་ཡོང་ན་དེ་བདག་མེད་པ་རྟོགས་འགྲོ་གི་རེད། ད་ངེས་ཤེས་དྲངས་ཟེར་དུས་གང་ཚད་མ་དེ་མཁན་པོ་སྐལ་ལྡན་དེ་མེད་པ་ཧ་གོ་བ་ད་རང་གིས་ཁོ་བདག་མེད་པ་རྟོགས་རེད། མཁན་པོ་སྐལ་ལྡན་དེ་སོགས་ག་ནས་ཡིན་ན་ཡང་ད་ཅིག་མེད་པ་སེམས་གཏིང་ནས་ངེས་ཤེས་ཡང་དག་པ་ཅིག་སྐྱེས་ན་དེ་ནས་ད་རང་ཡང་བདག་མེད་རྟོགས་ཀྱི་ཡོད་རེད། དཔེར་ན་ད་མཁན་པོ་སྐལ་ལྡན་མེད་ས་གི་ས་ཆ་ལ་ཟེར་ཡ་འདྲ་བོ་འདྲ་དེ་འདྲའི་གི་ཆོས་ཅན་བཙུགས་དུས་གནས་ཚུལ་ལོགས་ཀ་རེད། ད་གོ་བ་འདྲ་བོ་གཙོ་བོ་བྱས་པ་ཡིན་ན་མཁན་པོ་སྐལ་ལྡན་ད་ལྟ་ཁོ་རང་ཕར་མཐོང་བསྡད་ཡ་དེ་ཁོ་རང་སྣང་བ་ནང་བཞིན་བྱས། ཁོ་རང་མ་གྲུབ་པ། ཁོ་རང་ཁོ་རང་གི་ངོ་བོ་གྲུབ་པ་མ་ཡིན་པ་ཅིག་དེ་ནས་སེམས་གཏིང་ནས་ངེས་ཤེས་ཅིག་སྐྱེས་སོང་བ་ཡིན་ན་དེ་མཁན་པོ་སྐལ་ལྡན་བདག་མེད་པ་རྟོགས་ཟེར་འོ་དེ་འདྲ་བྱས་ཟེར། ལགས་སོ། ད་ལྟ་ཅི་ཐུབ་བ་ན་ད་ཚིག་ཆུ་ལེན་སོང་སྟངས་བྱས་པ་ན་མཁན་པོ་སྐལ་ལྡན་ དེ་བདག་མེད་པ་ག་རེ་ཟེར་དེ་གི་བདག་ཏུ་འཛིན་པ་འཛིན་པ་དེ་ ལྷན་སྐྱེས་ཀྱི་བདག་འཛིན་ཞེན་མེད་པ་རྟོགས་ཡ་དེ་ ལྷན་སྐྱེས་ཀྱི་བདག་འཛིན་དེ་གི་ཞེན་དེ་མཁན་པོ་སྐལ་ལྡན་རང་དུ་བཞག་གི་མི་འདུག་བ། མཁན་པོ་སྐལ་ལྡན་ཁོ་རང་ཁོ་རང་ངོ་བོ་གྲུབ་པ་ཅིག་འདུག་བ། མཁན་པོ་སྐལ་ལྡན་གྲུབ་པ་ཡོད་རེད་བ། མཁན་པོ་སྐལ་ལྡན་ཁོ་རང་གྲུབ་པ་ཟེར་ཡ་དེ་སྤྱིར་བཏང་གི་ཆ་ནས་མེད་རེད་བ། མེད་རེད། ད་མཁན་པོ་སྐལ་ལྡན་ལན་བརྒྱབ་ཡ་དེ་འདྲ་མེད་རེད་བས། མ་རེད། ལན་བརྒྱབ་པ་ཟེར་དུས་དེ་ནས་ཁྱེད་ཀྱི་སྣང་ངོ་ལ་གསུང་གི་ཡོད་རེད་བས། ག་རེ་གསུང་གི་ཡོད་རེད། ད་ངས་དངོས་པོ་གནས་ཚུལ་ལ་གསུང་གི་ དཔེར་ན་དངོས་ཡོད་གནས་ཚུལ་ལ་ག་བ་ཡོད་རེད། དངོས་ཡོད་གནས་ཚུལ་མེད་པ་དེ་ང་ཚོས་ཐག་ཆོད་རེད། ཡ་ཡ། འདི་ཚོ་གི་སྣང་བ་འདི་ཚོ་ཚང་མ་ག་རེ་རེད་ཟེར་ན། ཡ། དེ་ནས་སྐྲ་ཤད་འཛག་པར་སྣང་བ་དབང་ཤེས་ལ་སྐྲ་ཤད་འཛག་པར་སྣང་བསྡད་ཡ་གི་སྣང་བ་ཙམ། ཀུན་རྫོབ་ཀྱི་སྣང་བ་འདི་ཚོ་ཐམས་ཅད་དེ་འདྲ་ཙམ་གྱི་ཆ་རེད་མ་གཏོགས་ཁོ་རང་ངོ་བོ་གྲུབ་བསྡད་མཁན་གྱི་ཆོས་རྡུལ་ཙམ་མེད་རེད། མ་རེད། ངོ་བོ་ཟེར་དུས་ད་རང་ངོས་ནས་གྲུབ་པ་དེ་ཡོད་མ་རེད་བ། ཡིན་པ་ ཀུན་རྫོབ་ཀྱི་ཆོས་ག་འདྲ་ཡིན་ན་ཡང་ཁོ་རང་ཁོ་རང་ངོ་བོ་གྲུབ་བསྡད་ཡ་ཆོས་གང་ཡང་ཡོད་མ་རེད། ལགས་སོ། ད་མཁན་པོ་སྐལ་ལྡན་གྱིས་ལན་བརྒྱབ་བསྡད་ཡ་དེ་ད་དངོས་ཡོད་གནས་ཚུལ་ལན་རྒྱག་གི་ཡོད་མ་རེད་བ། ད་ དངོས་ཡོད་གནས་ཚུལ་ལ་དེ་ག་བ་རེད། དངོས་ཡོད་གནས་ཚུལ་དེ་ཟེར་ཡ་དེ་དངོས་ཡོད་གནས་ཚུལ་གནས་ལུགས་ཀྱི་དོན་ལ་ཆགས་བསྡད་རེད་བ། དངོས་ཡོད་གནས་ཚུལ་གནས་ལུགས་ཀྱི་དོན་ལ་དེ་ཡ་ལན་རྒྱབ་ཚར་རྒྱབ་ཟིན་དེ་གྲུབ་ཚར་རེད། གནས་ལུགས་ཁོ་རང་དེ་འདྲའི་མངོན་དུ་གྱུར་ཚར་བ་དེ། ཨོ་དེ། ད་ལྟ་ཅི་འདུག་ང་དོན་དག་རྡོག་རྡོག་དེ་ང་བྲིས་ཡ་དེ་ག་ད་ཉུང་ཉུང་མ་ རྡོག་རྡོག་དེ་རེད་ད་ལ། ད་རྡོག་རྡོག་དེ་ཡིན་ད། ད་མཁན་པོ་སྐལ་ལྡན་བདག་མེད་པའི་རིགས་པ་ད་ལུང་དང་རིགས་པ་གཉིས་ཡོད་ཟེར་བ། ད་རིགས་པ་འགྲོ་ན་རིགས་པ་ག་འདྲའི་འགྲོ་ཅིག་ཅིག་ནས་གོ་དགོས། ད་རིགས་པ་ཡང་དག་དེ། མཁན་པོ་སྐལ་ལྡན་ག་རེ་ཟེར། བདག་མེད་པ་གཏན་ལ་ཕབ་པ་ལ། ད་རིགས་པ་ཟེར་ན། མཁན་པོ་སྐལ་ལྡན་བདག་མེད་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ། རིགས་པ་ཡང་དག་དེ་ག་འདྲའི་འགྲོ་ཅིག་ཀུན་བརྟགས་འགོག་བྱེད་ཀྱི་རིགས་པ་གང་ཡིན་པ་དེ་ཡང་དེ་ལྷན་སྐྱེས་འགོག་བྱེད་ཀྱི་རིགས་པ་དེ་ཆགས་ཀྱི་ཡོད་རེད། རྣམ་བདུན་ཤིང་རྟའི་རིགས་པ་ རིགས་པ་གང་ཡིན་པ་དེ་མང་པོ་མི་དགོས། རིགས་པ་གཅིག་ཁོ་ད་ རྣམ་བདུན་ཤིང་རྟའི་རིགས་པ་བཞག་ན་འགྲིག་གི་རེད། དཔེར་ན་མཁན་པོ་སྐལ་ལྡན་ཆོས་ཅན་ཟེར་དེ་ནས་ག་རེ་ད། དེ་ནས་མཁན་པོ་སྐལ་ལྡན་ཆོས་ཅན་ཁོ་རང་ཁོ་རང་གི་ངོ་བོ་མ་གྲུབ་པ་ཡིན་ཏེ། དེ་ནས་ཡ་ཁོ་ཀུན་རྫོབ་བདེན་པ་ཡིན་པས་ཟེར་ན་འགྲིག་གི་ཡོད་རེད། ད་ཁོ་རང་ཁོ་རང་ངོ་བོ་མ་གྲུབ་པ་རྟོགས་པ་ད་ཆོས་དེ་རྟགས་ཡང་དག་མ་རེད་བ། ད་ཆོས་དེ་རིགས་པ་དེ་རིགས་པ་ རྟགས་ཡང་དག་ཆགས་དང་ཆགས། རྟགས་ཡང་དག་ཆགས་དང་ཆགས་དེ་ལ། ག་རེ་ཁོ་རྟགས་དང་བསྒྲུབ་བྱའི་ཆོས་གཉིས་དེ། ཁོ་ཁོ་རང་ངོ་བོ་མ་གྲུབ་པ། གཞི་གྲུབ་ཡོད་མ་རེད་བ། ཀུན་རྫོབ་ཀྱི་ཆོས་ཡིན་ན་ཁོ་ཁོ་རང་གི་ངོ་བོ་མ་གྲུབ་པ་ཡིན་པས་ཁྱབ་པ་རེད། དེ་ཁྱབ་པ་ནི་གྲུབ་ཚར་སོང་ཨ། ཁྱབ་ཁྱབ་མ་ཁྱབ་ག་ཀྱང་མི་འདུག་ཆོས་ཅན་ནི་མཁན་པོ་སྐལ་ལྡན་རེད་བ། ཡ་ཡ། དེ་ནས་ཁྱོད་བསྒྲུབ་བྱའི་ཆོས་ནི་མཁན་པོ་སྐལ་ལྡན་ཆོས་ཅན། ཁྱོད་ཁྱོད་རང་གི་ངོ་བོ་མ་གྲུབ་པ་ཡིན་ཏེ་ཁྱོད་ཀུན་རྫོབ་བདེན་པ་ཡིན་པས་ཟེར་ན་རྟགས་ཡང་དག་ནི་ཆགས་བསྡད་ཡོད་རེད་བ། ཨོ། ཡ་ཡ། ད་ དེ་གནོད་བྱེད་དེ་དེ་ཡོད་མ་རེད། ཐ་སྙད་ཚད་མས་གྲུབ་པ་ཅིག་ཁྱོད་ནི་ཁས་ལེན་ཡོད་མ་རེད། ད་མཁན་པོ་སྐལ་ལྡན་གྱིས་དེ་གང་བྱེད། ཨོ། སྔོན་གྱི་དུས་སུ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་དང་། དེ་ནི་བར་གྱི་དུས་སུ་དགེ་འདུན་ཆོས་འཕེལ། ད་ལྟའི་དུས་སུ་མཁན་པོ་སྐལ་ལྡན་སོགས་ཐ་སྙད་ཚད་གྲུབ་ཀྱི་བློ་བདེ་ཡོད་མ་རེད་ད། སྐྱབས་མགོན་མཆོག་ལ་གུས་ཞབས་སྔོན་དུ་བཏང་ནས། དེ་ནས་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། དེ་ནས་ང་རང་གི་དྲི་བ་དེ་དག་སྐབས་དོན་དང་མཐུན་གྱི་ཡོད་ན་མེད་ན་ཧ་མ་སོང་། ཡིན་ན་ཡང་ད་དྭགས་པོ་རིན་པོ་ཆེ་གིས་ད་ལྟ་བ་མཐར་ཐུག་ག་རེ་ཡིན་རྟོགས་པ་ལ། ད་ཁོང་གི་གཞུང་མང་པོ་ཡོད་པའི་ནང་ནས་གཙོ་བོ་དེ་དེ་ནས་དྭགས་པོ་ཐར་རྒྱན་དང་ལམ་སྒྲོན་རིན་ཆེན་ཕྲེང་བ་གཉིས་དེ་ནི་ཁུངས་གཏུགས་ས་གཙོ་བོ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ད་དེ་གཉིས་ལ་ཁུངས་གཏུགས་ནས་དེ་ནས་ཁོང་གིས་ད་མཐར་ཐུག་གི་ལྟ་བ་དེ་དེ་ནས་ཡང་ན་རང་སྟོང་ཡང་ན་གཞན་སྟོང་དེ་ནས་ག་རེ་ཡིན་པ་དེ་ནས་ཁུངས་ལུང་ག་འདྲས་ཡོད་ན། ཡང་ན་ད་ད་ལྟ་ཐག་ཆོད་མེད་ན་ཐག་མ་ཆོད་པའི་དེ་ནས་རྒྱུ་མཚན་ག་འདྲས་འདྲ་བོ་ཅིག་ཡིན་ན། དེ་རིགས་དྲི་བ་ཞུ་རྒྱུ་ཡིན། མཐར་ཐུག་གི་ལྟ་བ་དེ། དྭགས་པོ་རིན་པོ་ཆེ་གི་མཐར་ཐུག་གི་ལྟ་བ་དེ་གང་ཡིན་ན་གསུངས། དྭགས་པོ་རིན་པོ་ཆེ་མཐར་ཐུག་གི་ལྟ་བ་དེ་འོ་སྐོལ་གྱི་ས་ཆ་ཆེན་པོ་འདི་ཐེག་པ་ཆེན་པོ་རྒྱུད་བླ་མའི་བསྟན་བཅོས་ལ་ཁུངས་བཅོལ་ཟེར་དུས་རྒྱུད་བླ་མའི་སྐབས་ཀྱི་དེ་ནས་དགོངས་དོན་མཐར་ཐུག་དང་མདོ་ཏིང་འཛིན་རྒྱལ་པོའི་དགོངས་དོན་མཐར་ཐུག་དེ་དེ་འདྲ་བྱས་ནས་ཡིན་ས་རེད་ཟེར་ནས་ཞུ་བ་ཡིན། ད་འདི་རང་ དེ་ནས་དེ་སྤྱིར་བཏང་ད་འདུག་ཟེར་ནས་ཞིབ་འཇུག་བྱས་ཡོང་དུས་འགོས་ལོ་གཞོན་ནུ་དཔལ་གྱིས་དེ་འདྲ་བྱས་ནས་ད་གསུང་དེ་ཚོ་ནང་ནས་ད་ལྟ་མཇལ་ཐུབ་ཀྱི་འདུག་བ། སྤྱིར་བཏང་དེ་ད་ལྟ་མཁན་པོ་གིས་དེ་གསུང་རྒྱུ་ལས་ལ་ནམ་རྒྱུན་ང་ཚོ་དྭགས་པོ་རིན་པོ་ཆེ་གིས་འོ་སྐོལ་གྱི་ཕྱག་རྒྱ་ཆེན་པོ་བསྟན་པའི་གི་གཞུང་ནས་ཐེག་པ་ཆེན་པོ་གི་རྒྱུད་བླ་མ་ཡིན་ཟེར་ནས་ཅིག་གསུངས་བསྡད་ཡོད་རེད་བ། ཡོངས་གྲགས་ལ། འདི་དྭགས་པོ་རིན་པོ་ཆེ་ཁོ་རང་གི་གསུང་འབུམ་ན་རྙེད་ཀྱི་མི་འདུག་ཨ་ལ། ཁོ་རང་ཅིག་རྙེད་ཀྱི་མི་འདུག་ད། ད་མི་འདུག་ཟེར་ན་ཧམ་པ་ཆེ་སྐད་ཆ་རེད་བ་ལ། རྙེད་ཀྱི་མི་འདུག་ལ། ད་འདི་ག་བ་ལ་རྙེད་ཀྱི་འདུག་ཟེར་ན། འགོས་ལོ་ཙཱ་བ་གཞོན་ནུ་དཔལ་ཁོང་ཚོ་གིས་དྲངས་བཞག་འདུག་ཨ་ལ། ཁོང་ཚོ་གིས་དྲངས་བཞག་འདུག་སུ་ལ་དྲངས་རྒྱུ་རེད་ཟེར་ལབ་འོང་དུས་ཙམ་པ་རྗེ་ཕག་མོ་གྲུ་པ་ལ་དྲངས་རྒྱུ་རེད་ཟེར་གྱི་འདུག་ཨ་ལ། འདི་ཅིག་བྱས་ཏེ། འདི་གི་ཐོག་ནས་སྤྱིར་བཏང་ང་རང་ཚོ་ག་རེ་ཟེར་དགོས་རེད་ད། ད་སྔ་མ་གི་ཅིག་ལོ་རྒྱུས་ཀྱི་རིམ་པ་ཅིག་བསྡད་འོང་དུས་ཙམ་པ་སློབ་དཔོན་ཀ་མ་ལ་ཤཱི་ལ་ཅིག་ཐོབ་བསྡད་འོང་དུས་ཙམ་པ་རི་བོ་དགེ་ལྡན་ཕྱོགས་ཀྱི་ལྟ་བ་དེ་རྗེ་རིན་པོ་ཆེ་གི་ལྟ་བ་དེ་གོང་འཕེལ་དུ་ཆགས་འོང་དུས་ཙམ་པ་ངེས་པར་དུ་ག་རེ་ཟེར་དགོས་རེད། ལྟ་བ་ཆེན་པོ་ཅིག་ཡིན་ན་དབུ་མ་པ་གི་ནང་ལ་གཟིགས་བསྡད་པ་འདྲ་བོ་ཅིག་རྒྱུ་མཚན་འདི་ལ་བརྟེན་ནས་ང་རང་ཚོ་བཀའ་བརྒྱུད་ཀྱི་ལྟ་བ་དེ་གཞན་མ་དེ་ཚོ་གི་རྒྱ་ནག་ཧྭ་ཤང་གི་ལྟ་བ་རེད་ཟེར་ལབ་འོང་དུས་ཙམ་པ་ང་ཚོས་གི་མ་རེད་ཟེར་ལབ་འོང་ཙམ་པ་རྒྱ་ནག་ཧྭ་ཤང་གི་ལྟ་བ་དེ་ང་ཚོ་གང་ཡིན་པ་ཁོ་རང་ཧ་གོ་གི་མ་རེད་བ་ལ། དེ་མ་རེད་ཟེར་ལབ་འོང་ཙམ་པ་ཤུགས་བསྟན་ག་རེ་ཟེར་འོང་གི་རེད་ཟེར་ན་རྒྱ་ནག་ཧྭ་ཤང་གི་ལྟ་བ་དེ་ཡག་པོ་མེད་ཟེར་གོ་བ་རེད་ད། ང་ཚོ་གི་ཧ་མ་གོ་ན་ཡང་། རྒྱ་ནག་ཧྭ་ཤང་གི་ལྟ་བ་འདི་དང་འདི་རེད་ཟེར་ནས་ང་ཚོ་ལྟ་ཁོ་རང་མེད་རེད་བ། རེད་བ། སྐད་ཆ་བྱེད་འདི་བྱེད་འདི་འོང་ནས་བསམ་མ་ད་རྗེ་རིན་པོ་ཆེ་དང་འདི་རྣམ་པ་ཚོས་ཀྱི་ད་དབུ་མའི་གི་ལྟ་བ་འདི་དཔེ་མ་སྲིད་གོང་འཕེལ་དུ་ཆགས་འོང་ནས་བསམ་མ་ངེས་པར་དུ་ང་ཚོ་བཀའ་ཆོས་ཆོས་ཀྱི་ལྟ་བ་དེ་ག་རེ་ཟེར་དགོས་རེད། དབུ་མ་པ་གི་ཕྱོགས་ལ་གཟིགས་བསྡད་དགོས་ཡ་འདྲ་བོ་ཅིག་དེ་ནས་ཅིག་ཆགས་འགྲོ་གི་འདུག་ཨ། དེ་ག་ས་ད་ཨུ་ཚུགས་ཨ་རྒྱབ་དགོས་ཡིན་ན་བསམ་གྱི་འདུག་ལ། ང་རང་ཚོ་བཀའ་ཆོས་ཆོས་ཀྱི་ལྟ་བ་དེ་དེ་ནམ་རྒྱུན་ཡིད་བཞིན་ནོར་བུ་གིས་གསུངས་པ་ནང་བཞིན་བདེ་གཤེགས་སྙིང་པོ་སྨྲ་བ། དབུ་མ་པ་མ་ཡིན། བདེ་གཤེགས་སྙིང་པོ་སྨྲ་བ་ཟེར་འདི་ལབ་བཞག་ན་འགྲིག་གི་འདུག་ཨ་ལ། ངེས་པར་དུ་ག་རེ་ཟེར་དགོས་རེད། བཀའ་ཆོས་ཀྱི་ལྟ་བ་ཅིག་ཡིན་དགོས་ནས་བཟུང་སྟེ་དབུ་མ་པ་ཅིག་ར་ཨ་ཡིན་དགོས་ན། སྤྱིར་བཏང་དབུ་མ་པ་ཟེར་མཁན་དེ་ཅིག་ཡར་མར་ཕུག་ཏི་ཡོང་དུས་ཙམ་པ་སློབ་དཔོན་ཀླུ་སྒྲུབ་ལ་ཡར་བརྒལ་ས་ཅིག་མེད་རེད་བ་ལ། ད་སློབ་དཔོན་ཀླུ་སྒྲུབ་ནང་བཞིན་ཅན་དེ་ནས་དྭགས་པོ་རིན་པོ་ཆེ་གི་ལྟ་བ་དེ་དེ་ནས་ཅན་རེད་འདུག་པས་ཟེར་ན་དེ་ནས་ཅན་རེད་མི་འདུག་ཨ་ལ། དེ་ཡོང་ཙམ་པ་འདི་སུ་གི་དབང་དུ་བྱས་ནས་བསམ་བློ་ཅིག་བཏང་ན་ངེས་པར་དུ་དབུ་མ་པ་གི་ནང་ལ་གཟིགས་བསྡད་མི་དགོས་ཡ་ཅིག་བདེ་གཤེགས་སྙིང་པོ་སྨྲ་བ་ཡིན། རེད་བ་ལ། དེའི་ཕར་ཕྱི་ལོགས་ཅིག་འཐེན་བཞག་ན་དེ་ཏོག་ཙམ་ཡག་ས་རེད་བསམ་བསམ་འདྲ་བོ་ཅིག་སོང་སོང་། གྲུབ་མཐའ་སྨྲ་བ་བཞི་ཡོད་ར། ད་གྲུབ་མཐའ་སྨྲ་བ་བཞི་ཡི་ཁོངས་སུ་བསྡུས་ན་ད། དེ་ད་བདེ་གཤེགས་སྙིང་པོ་སྨྲ་བ་དེ་ག་རེའི་ཁོངས་སུ་བསྡུ་དགོས་རེད་ལབ་ན། ད་དེ་ནམ་རྒྱུན་དེ་ང་ཚོ་ནམ་རྒྱུན་ལུང་ཅིག་དྲང་གི་འདུག་ཨ་ལ། སངས་རྒྱས་པ་ལ་བཞི་པ་དང་ལྔ་པའི་ཐུབ་པ་དགོངས་པ་མིན་ཟེར་བའི་གི་ལུང་དེ་གཙོ་བོ་ང་རང་ཚོ་བསམ་བློ་བཏང་ནས་སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཡིན་ནས་བཟུང་སྟེ་འདི་བཞི་པོ་གང་རུང་ཡིན་དགོས་རེད་ཟེར་ནས། ད་འདི་ལུང་འདི་ག་བ་ནས་རེད་འདུག་ཟེར་ལབ་འོང་དུས་ཙམ་པ་འདི་བརྟག་ཞིབ་ཅིག་བཏང་འོང་དུས་ཙམ་པ་འདི་གི་རྡོ་རྗེ་རྩེ་མོ་གི་རྒྱུད་འདྲ་བོ་ཅིག་རེད་ཟེར་ནས་ཅིག་གོ་མྱོང་ཅིག་ཡོད་ལ། དེ་ཡོང་ཙམ་པ་འདི་ཁོ་རང་གི་རྒྱུད་འདི་ཁོ་རང་ད་ལྟ་ཁུངས་བཙན་མི་བཙན་གྱི་རྩོད་གཞི་ཅིག་འདུག་ཨ་ལ། ད་འདི་སྐོར་ལ་ང་དམིགས་བསལ་ཞེ་དྲག་ཅིག་བཤད་ཐུབ་ཀྱི་མི་འདུག་ལ། ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་དབང་དུ་བྱས་ན་ད་དྭགས་པོ་རིན་པོ་ཆེ་གཞན་སྟོང་ཡིན་ཟེར་དེ་གོ་རེད་བ་ལ། གཞན་སྟོང་། གཞན་སྟོང་ཡིན་ཟེར་དེ་གོ་རེད་བ་ལ། ནམ་རྒྱུན་བཤད་སྟངས་ནང་བཞིན་ཡིན་ན་ལ། ལགས་སོ་ཐུགས་རྗེ་ཆེ། ལགས་སོ། འདུག་འདུག་ག་མ་བྱུང་། ཨོ་ཁ་ཡིན་གོ། མཁན་པོ་སྐལ་ལྡན་ལ་དྲི་བ་གཅིག་བཏང་ཡ་ཡིན། ད་ལྟ་སྤྱིར་བཏང་ད་ལྟ་ཁྱེད་ཀྱིས་ད་ལྟ་གང་ཟག་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་དེ་དང་དེ་ནི་ཁ་ལོ་རེད། ད་ལྟ་རི་བོ་དགེ་ལྡན་པའི་གི་བཤད་བྱས་ད་ལྟ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཟེར་བརྗོད་པ་ལ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཟེར་དེ་དང་། ཨ་ནི་ཁྱེད་ཀྱིས་ད་དགོངས་འཆར་ལ་གནང་བསྡད་པའི་གང་ཟག་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་གང་ཟག་བདག་ཟེར་དེ་ག་འདྲའི་ཁྱད་པར་ཡོད་ན་ཞུ་ཡ་ཡིན། དེ་མཁན་པོ་ལགས་ལ་ཞུ་ཡ་ལ། རི་བོ་དགེ་ལྡན་པ་གིས་གསུངས་བསྡད་ཡ་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་ཟེར་ཡ་དེ་ཀུན་བཏགས་ཀྱི་བདག་དེ་ལ་བཞག་དགོས་ཡ་ཅིག་ཆགས་བསྡད་འདུག་ཀུན་བཏགས་དགེ་ལྡན་པ་གིས་འདུག་བསྡད་ཡ་གི་གང་ཟག་གི་བདག་ཅིག་འདུག་བ། དེ་ཀུན་བཏགས་ཀྱི་བདག་དེ་ལྷན་སྐྱེས་ཀྱི་བདག་དེ་ཆགས་ཀྱི་མི་འདུག་ད་ལྟ་དེ་ལྷན་སྐྱེས་ཀྱི་བདག་ཟེར་ཡ་དེ་དེ་ནི་ཁོ་རང་གི་ངོ་བོ་གྲུབ་པ་དེ་ལ། ཁོ་རང་གི་ཀུན་རྫོབ་ཀྱི་ཆོས་དེ་ཚོ་རང་རང་གི་ངོ་བོ་གྲུབ་པ་ཅིག་འདུག་བ། གང་ལ་ཡང་རག་མ་ལས་པ་ཁོ་རང་ཁོ་རང་གི་ངོ་བོ་གྲུབ་པ་དེ་ལ་ད་དེ་ནི་ལྷན་སྐྱེས་ཀྱི་བདག་ཐ་སྙད་ཡིད་ངོ་ལ་ཡོད་བསྡད་མཁན། འོ་དེ་འདྲ་ལ་དེ་འདྲ་བྱས་ནས་ལྷན་སྐྱེས་ཀྱི་བདག་ཐ་སྙད་དཔེར་ན་ང་རང་ཚོ་ དེ་ནི་གང་ཟག་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་དེ་སྤྱིར་བཏང་ཡོད་མ་རེད་པ། སྤྱིར་བཏང་ཐ་སྙད་དང་ཀུན་རྫོབ་གང་། ཐ་སྙད་ཀུན་རྫོབ་དོན་དམ་གང་ལ་བལྟས་པ་ཡིན་ན་ཡང་སྤྱིར་བཏང་ཀུན་རྫོབ་དོན་དམ་གང་ལ་བལྟས་པ་ཡིན་ན་གང་ཟག་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་དེ་ཡོད་མ་རེད་པ། ལྷན་སྐྱེས་ཀྱི་ཞེན་ཡུལ་དེ་སྤྱིར་བཏང་ཡོད་མ་རེད། ཡིན་ན་ཡང་ཐ་སྙད་ཡིད་ངོ་ལ་ཡོད་རེད། ད་མེད་ཚར་བའི་རྗེས་ལ་མེད་ཚར་བའི་རྗེས་ལ་ད་ལྟ་རི་བོ་དགེ་ལྡན་པས་བཤད་པའི་གང་ཟག་རང་རྐྱ་ཐུབ་པའི་བདག་ཟེར་དེ་དང་ད་འདི་བདག་གཉིས་ལ་ཁྱད་པར་ག་རེ་ཡོད་ཅིག་ཡང་ ཁྱད་པར་ཡོད་རེད། རི་བོ་དགེ་ལྡན་པ་འདུག་བསྡད་ཡ་དེ་ཀུན་བཏགས་ཀྱི་བདག་དེ་ཆགས་བསྡད་རེད་བ། ཀུན་བཏགས་ཀྱི་གྲུབ་མཐས་སྒྲོ་བཏགས་ནས་དེ་འདྲ་བྱས། དེ་གྲུབ་མཐས་སྒྲོ་བཏགས་ཡ་དེ་ཐ་སྙད་ཡིད་ངོ་ལ་ཡོད་རེད་པས་ཟེར་ན་ཐ་སྙད་ཡིད་ངོ་ལ་ཡོད་མ་རེད་བ། ད་ལྟ་ང་རང་ཚོ་གི་ལྷན་སྐྱེས་ཀྱི་བདག་འཛིན་གྱི་ཞེན་ཡུལ་དེ་མཁན་པོ་སྐལ་ལྡན་གྲགས་དེ་ཐ་སྙད་ཡིད་ངོ་ལ་ཡོད་རེད་བ། ཐ་སྙད་ཡིད་ངོ་ལ་ཡོད་རེད། ཐ་སྙད་ཡིད་ངོ་ལ་སྐད་ཆ་བཤད་ཡོད་རེད། ཐ་སྙད་ཡིད་ངོ་ལ་ལས་ཀ་བྱེད་ཀྱི་ཡོད་རེད། ཐ་སྙད་ཡིད་ངོ་ལ་ཁ་ལག་ཟ་རྒྱུག་འདུག་གི་ཡོད་རེད། ཡིན་ན་ཡང་དེ་འདྲ་བ་དེ་སྤྱིར་བཏང་ཡོད་རེད་པས་ཟེར་ཡོང་ན་དེ་ཡོད་མ་རེད། འོ་དེ་འདྲ་བྱས། སྤྱིར་བཏང་ད་ལབ་ཀྱི་ཡོད་རེད་པ། ཡིན་ན་ཡང་འཛིན་ཚུལ་ལ་བསམ་བློ་བཏང་དུས་ལབ་ཀྱི་ཡོད་རེད་ད། འཛིན་ཚུལ་ལ། ཡོད་རེད་ཡོད་རེད། ཡོད་རེད་བ། ཡོད་རེད། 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 གྲུབ་མཐའ་གིས་སྒྲོ་བཏགས་བཞག་པ། གྲུབ་མཐའི་སྒྲོ་སྤྱིར་བཏང་ཡོད་རེད་བ། གྲུབ་མཐའི་དབང་གིས་ཀུན་བཏགས་ཀྱི་ཡོད་རེད་བ། ཀུན་བཏགས་ཀྱི་བདག་དང་ལྷན་སྐྱེས་བདག་གཉིས་ཡོད་རེད་བ། དེ་མ་རེད་བ། གྲུབ་མཐའི་དབང་གིས་བཏགས་རྒྱུ་མ་རེད་བ། ཐ་སྙད་ཡིད་ངོ་ལ་ཁ་ལག་ཟ་རྒྱུག་འདུག་འདུག་བ་དེ། དེ་བཏགས་རྒྱུ་ཟེར་ཡ་དེ་ གྲུབ་མཐའ་གི་སྒྲོ་བཏགས་ནས་དེ་འདྲའི་ཅན་མ་རེད། ད་འདི་བཟོས་བཞག་རྒྱུ་དེ་མ་རེད་བ། ལྷན་སྐྱེས་ཀྱི་བདག་གི་ཞེན་ཡུལ་དེ་གལ་སྲིད་ཁོ་ཐ་སྙད་གཞན་ངོ་ལ་ཁ་ལག་ཟ་གི་རེད། དེ་ནས་ལས་ཀ་བྱེད་གི་རེད། མཁན་པོ་ གྲུབ་མཐའི་སྒྲོ་བཏགས་རྒྱུ་དེ་ཐ་སྙད་གཞན་ངོ་ལ་དེ་ནས་ཁ་ལག་ཟ་གི་མ་རེད་ལ་ལས་ཀ་བྱེད་གི་མ་རེད་ཁོ། ད་ལ་ཁོ་སྟོང་ངོ་ལ་ཅིག་ཕར་བཟོས་བཞག་པ་ཙམ་ཅིག་ཆགས་བསྡད་ཡོད་རེད། ལྷན་སྐྱེས་ཀྱི་ཞེན་ཡུལ། དེ་ཁྱད་པར་དེ་འདྲ་ཅིག་འདུག་བ། ལྷན་སྐྱེས་ཞེན་ཡུལ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་ཟེར་ཡ་དེ། ལྷན་སྐྱེས་ཀྱི་ཞེན་ཡུལ་བདག་དེ་གལ་སྲིད་མཁན་པོ་སྐལ་ལྡན་ཡིན་པ་ཡིན་ན་མཁན་པོ་སྐལ་ལྡན་དེ་ཐ་སྙད་ཙམ་དུ་ཡོད་པའི་བདག་དེ་རེད་དེ། ཨོ་ཐ་སྙད་གཞན་ངོ་ལ་ཡོད་དེ་ཅོག་གི། ཨོ་ཐ་སྙད་གཞན་ངོ་ལ་ཡོད་དེ་བའི་བདག་ཡིན་པ་ཡིན་ཙང་ལྡོག་ཕྱོགས་རྒྱལ་དབང་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་དེ་ནས་ང་ཡིས་བཀའ་འདྲི་ཞུ་ཡ་ཞིག་ད་ལྟ་དེ་ང་ཚོ་དྭགས་པོ་ཐར་རྒྱན་དེ་བཀའ་ཕྱག་ཆུ་བོ་གཉིས་འདྲེས་འམ་ཡང་ན་བཀའ་ཕྱག་ཆུ་བོ་གཅིག་འདྲེས་ཟེར་ད་དེ་འདྲས་བྱས་ནས་གསུང་གི་ཡོད་རེད་བ་ལ། ལགས་སོ། ད་དེ་འདྲས་ཡིན་དུས་ཙ་ནས་ད་ལྟ་བཀའ་གདམས་པ་དང་ད་ནི་ཕྱག་རྒྱ་ཆེན་པོའི་གི་ལྟ་བ་གཉིས་དེ་ད་ཅིག་ཟུང་དུ་འབྲེལ་བ་ཡིན་དུས་ཙ་ནས་ད་ལྟ་དེ་ཕྱག་རྒྱ་ཆེན་པོའི་ལྟ་བ་དེ་ཤེས་རབ་ལེའུ་སྐབས་སུ་ལ་བསྟན་གྱི་ཡོད་ན་ཨ་ནི་གཞུང་ཚིག་གང་གིས་བསྟན་གྱི་ཡོད་རེད། དེའི་གི་སྐོར་ལ་མཁན་པོ་གི་དམིགས་བསལ་གྱི་ཅིག་འདིའི་སྐོར་ལ་ཅིག་དཔྱད་པ་འདྲ་བོ་བྱས་ཡོད་ན་ཅིག་གསུང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། དེ་ཤེས་རབ་ལེའུ་སྐོར་ལ། ཕྱག་རྒྱ་ཆེན་པོའི་གི་ལྟ་བ་ཞིག་ཡོད་རེད་བ་ལ། ཕྱག་རྒྱ་ཆེན་པོའི་ལྟ་བ། ཕྱག་རྒྱ་ཆེན་པོའི་ལྟ་བ་དེ་ད་དྭགས་པོ་ཐར་རྒྱན་དེ་བཀའ་ཕྱག་ཆུ་བོ་གཅིག་འདྲེས་ཟེར་རེད་ལབ་ཀྱི་ཡོད་རེད་བ་ལ། རེད་ལ། དེ་འདྲ་ཡིན་དུས་ཙང་ནས་ཕྱག་རྒྱ་ཆེན་པོའི་ལྟ་བ་དེ་ཤེས་རབ་ལེའུ་སྐབས་སུ་བསྟན་གྱི་ཡོད་ན་ཤེས་རབ་ལེའུ་གི་གཞུང་ཚིག་གང་གིས་བསྟན་དགོས་རེད་ཟེར། ད་འདིའི་སྐོར་ལ་མཁན་པོ་གི་དམིགས་བསལ་ཅིག་དཔྱད་པ་བྱས་ཡོད་པ་ཡིན་ན་ཅིག་ད་དེ་གཙོ་བོ་དངོས་པོ་འཛིན་པ་དགག་པ་དང་དངོས་མེད་འཛིན་པ་དགག་པ་དང་འཛིན་པ་གཉིས་ཆར་གྱི་སྐྱོན་ཟེར་ཡ་ད་དེ་ཚོའི་སྐབས་ནས་ཡ་དགག་བྱ་དང་འབྲེལ་ནས་དེ་འདྲས་བྱས་ནས་ད་བསྟན་གྱི་ཡོད་ཟེར་ན་དེ་འདྲས་བྱས་ཏོག་ཙམ་ཅིག་ལབ་ཆོག་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ལགས་སོ། ང་ལ་དྲི་བ་ཅིག་ཡོད་ལ། ཨ་ནི་ད་ལྟ་དེ་དྭགས་པོ་ཐར་རྒྱན་ནང་ལ་གསུངས་པའི་ཨ་ནི་གང་ཟག་གི་བདག་ཞེས་པ་འདི་ལ་ཨ་ནི་འདི་ལ་ག་རེ་གསུངས་འདུག་ཟེར་ན། ཨ་ནི་རིགས་པ་དང་བཅས་པའི་ཉེ་བར་ལེན་པའི་ཕུང་པོ་ཡི་རྒྱུན་འདི་ལ་ཨ་ནི་གང་ཟག་གི་བདག་ཟེར་ནས་ངོས་བཟུང་གི་འདུག་ལ། ཨ་ནི་ང་ཚོ་བདག་རྒྱུད་གྲུབ་པའི་ཤིང་རྟ་ལ་ལྟ་དུས་འདི་ལ་ཨ་ནི་གསུངས་པ་ཡིན་ན་ཡང་། མདོ་སྡེ་པའི་ཨ་ནི་གང་ཟག་གི་བདག་དེ་འདོད་ཚུལ་འདི་ལ་ཨ་ནི་ཉེ་བར་ལེན་པའི་ཕུང་པོ་ལྔ་ཡི་ཨ་ནི་རྒྱུན་འདི་ལ་གང་ཟག་གི་བདག་ཟེར་ནས་བཞག་སྟངས་གཅིག་དང་། ཨ་ནི་སེམས་ཙམ་པའི་གི་ཨ་ནི་གང་ཟག་གི་བདག་ཟེར་མཁན་དེ། ཨ་ནི་ཀུན་གཞིའི་སྟེང་གི་བག་ཆགས་ཀྱི་རྒྱུན་འདི་ལ་ཨ་ནི་གང་ཟག་གི་བདག་བཞག་ཚུལ། དེ་འདྲ་མ་ཤེས་ཏེ་གང་ཟག་གི་བདག་བཞག་ཚུལ་ལ་མི་འདྲ་བ་གསུམ་ཞིག་འདུག་གཅིག་དེ་དྲན་གྱི་མི་འདུག་ད་ང་ཚོ་ད་ལྟ་ཐར་རྒྱན་ནང་ལ་ཨ་ནི་དྭགས་པོ་རིན་པོ་ཆེ་གིས་བཞེད་པའི་གང་ཟག་གི་བདག་དེ། ཨ་ནི་མདོ་སྡེ་པའི་གི་ཨ་ནི་བཞེད་པ་ནང་བཞིན་ཨ་ནི་ཕུང་པོ་ལྔ་པོ་ཡི་རྒྱུན་ལ་ཨ་ནི་གང་ཟག་གི་བདག་བཞེད་ཀྱི་ཡོད་ནམ་ཡང་ན་འདི་ལས་ལོགས་སུ་བའི་བཞེད་ཀྱི་རེད། གལ་སྲིད་ཨ་ནི་ཕུང་པོ་ལྔ་ཡི་རྒྱུན་ལ་བཞག་པ་ཡིན་ན། ཨ་ནི་གང་ཟག་གྲོངས་ཡོང་དུས་ཙམ་པ་ལ་ཕུང་པོ་ལྔ་ཡི་རྒྱུན་དེ་ཆད་འགྲོ་གི་རེད། ཆད་ཡོང་དུས་ཙམ་པ་ལ་གང་ཟག་དེ་མར་ཆད་ཀྱི་མ་རེད་པས། དགག་བྱ་གང་ཟག་གི་བདག་དང་དེ་འགོག་བྱེད་ཀྱི་རིགས་པ་ལ་རང་ལུགས་ཀྱི་ཁ་ཆེ་བྱེ་བྲག་སྨྲ་བ་ནས་མདོ་སེམས་དབུ་མ་ཐལ་འགྱུར་བར་ལ་ཁྱད་པར་མེད་ཟེར་ནས་དེ་འདྲ་ཅིག་གསུངས་ཡོད་རེད་བ། དེ་ཁྱད་པར་མེད་ཟེར་ཡ་དེ་དགག་བྱ་གང་ཟག་གི་བདག་དེ་ལ་ཀུན་བཏགས་ཀྱི་བདག་དང་ལྷན་སྐྱེས་ཀྱི་བདག་གཉིས་ནང་ནས་ཀུན་བཏགས་ཀྱི་བདག་དེ་ལ་དོགས་སེལ་ངོས་འཛིན་དགོས་ཀྱི་རེད། དེ་ཁ་ཆེ་བྱེ་བྲག་སྨྲ་བ་མདོ་སེམས་དབུ་མ་ཐལ་འགྱུར་བར་དུ་ཁྱད་པར་མེད་ཟེར་དུས་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་སེམས་ཙམ་པ་དང་དེ་ནས་དབུ་མ་པ་དེ་ཚོ་ད་ཁྱད་པར་མེད་པ་དེ་འདྲ་ཅིག་བཞག་ཡོད་རེད། དབྱིག་གཉེན་གྱིས་གང་བཞེད་པ་དེ་ཚོ་ཐམས་ཅད་དེ་འདྲ་ཅིག་བཞེད་པ་ཡིན་གསུངས་ནས་བདག་འཇུག་སྒྲུབ་བྱེད་ནང་གསུངས་ཡོད་པ། འོ་དེ་གནད་འགག་དེ་ལ་ཐུག་གི་ཡོད་རེད། ལགས་སོ། སངས་རྒྱས་བཀའ་གདམས་པ་བཅུ་བདུན་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས་གསུང་བཤད་པ་མཁན་པོ་མཆོག་ལ་དྲི་བ་གཅིག་ཨ་ནི་ཞུ་གི་ཡོད། ད་གིན་ཨ་ནི་དངོས་འཛིན་དངོས་པོར་འཛིན་པ་ཟེར་དེ་གསུང་བཤད་པ་ཡིས་ད་གིན་ངས་གོ་ནོར་མ་ཐེབས་པ་ཡིན་ན་ཨ་ནི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ལ་བཞག་དགོས་རེད་ཅེས་ཅིག་གསུངས་གནང་བ་འདི་རེད་བ། དངོས་འཛིན་ཟེར་དངོས་འཛིན་ཟེར་དེ། ད་དེ་འདྲའི་ཆོས་ཀྱི་བདག་འཛིན་ཐམས་ཅད་དངོས་པོར་འཛིན་པ་བཞག་དགོས་རེད་པས། རེད་ལ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ནི་བདག་རྒྱུད་གྲུབ་པའི་ཤིང་རྟ་ནང་ལོགས་ལ་ཉོན་སྒྲིབ་སྤང་བའི་ཆེད་དུ་གང་ཟག་གི་བདག་མེད་ད་སྒོམ་དགོས་པ་འདྲ་བོ་ཅིག་དང་ཤེས་སྒྲིབ་སྤང་བའི་ཆེད་དུ་ཆོས་ཀྱི་བདག་མེད་སྒོམ་དགོས་པ་གསུངས་འདུག་བ། རེད་རེད། ད་དེ་ནི་ཆོས་ཀྱི་བདག་མེད་ཕྲ་མོ་ཡ་སྒོམ་པ་ལ་བརྟེན་ནས་ད་བདེན་པར་འཛིན་པ་དང་བདེན་མེད་དུ་ཞེན་པ་ཤེས་སྒྲིབ་རྟོག་པ་ཐམས་ཅད་སྤང་ཐུབ་པ་དེ་ཤེས་དགོས་འདུག་བ། རེད། ཆོས་ཀྱི་བདག་མེད་དེ་འདྲ་ཡིན་དུས་ཙང་ནི་ད་བདེན་མེད་དུ་ཞེན་པ་དེ་ད་ཆོས་ཀྱི་བདག་མེད་ཕྲ་མོ་སྒོམ་པ་ལ་བརྟེན་ནས་སྤང་ཐུབ་ཀྱི་ཡོད་ན་ཨ་ནི་བདེན་མེད་དུ་ཞེན་པ་དེ་ཆོས་ཀྱི་བདག་འཛིན་ཆགས་ཀྱི་མ་རེད་པས། བདེན་པར་ཞེན་པ་དང་བདེན་མེད་དུ་ཞེན་པ་གཉིས་ཀ་ཆོས་ཀྱི་བདག་འཛིན་རེད་དམ་མ་རེད། ད་ཆོས་ཀྱི་བདག་འཛིན་ཡིན་སོང་ན་ཨ་ནི་བདེན་མེད་དུ་ཞེན་པ་དེ་ཚོ་དངོས་པོར་འཛིན་པ་ཆགས་ཀྱི་མ་རེད་པས་གོ། ཆོས་ཀྱི་བདེན་མེད་དུ་ཞེན་པ་ཅིག་ཡོད་རེད་བ། བདེན་མེད་དུ་ཞེན་པ་དེ་ཆོས་ཀྱི་བདག་འཛིན་ཆགས་ཀྱི་མ་རེད། ཆོས་ཀྱི་བདག་འཛིན་རེད་དམ་མ་རེད་དང་པོ་རེད་བ། ཡིན་སོང་ན་ཨ་ནི་ད་དངོས་པོར་འཛིན་པ་རེད་པས། དེ་བདེན་མེད་དུ་ཞེན་པ་དངོས་མེད་དུ་ཞེན་པ་ཅིག་འདུག་བ། དེ་ཆོས་ཀྱི་བདག་འཛིན་ལ་བཞག་གི་མ་རེད། ད་བདེན་མེད་དུ་ཞེན་པ་དེ་དངོས་པོར། ཆོས་ཀྱི་བདག་འཛིན་ཟེར་དངོས་འཛིན་ལ་ ད་ཆོས་ཀྱི་བདག་འཛིན་མ་ཡིན་སོང་ན་ཨ་ནི་ཆོས་ཀྱི་བདག་མེད་སྒོམ་པ་ལ་བརྟེན་ནས་ཨ་ནི་ད་ཨ་ནི་བདེན་པར་འཛིན་པ་དེ་ཡང་སྤང་། བདེན་མེད་དུ་འཛིན་པ་ཡང་སྤང་འཛིན་པ་ཡང་སྤང་དགོས་སྤང་དགོས། ད་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཁོ་སྤང་ཐུབ་ཀྱི་ཡོད་ན། སྒོམ་པ་དེ་སྤང་ཐུབ་ཀྱི་ཡོད་ན། ད་དེ་ནི་དེ་ཡི་མི་མཐུན་ཕྱོགས། ཨ་ནི་བདེན་མེད་དུ་ཞེན་པ་དང་བདེན་པར་ཞེན་པའི་གི་དེ་འདྲ་གི་མཚན་འཛིན་དེ་ཚོ་དེ་ཆོས་ཀྱི་བདག་འཛིན་བཞག་དགོས་མ་རེད་པས། དགོས་མ་རེད་ལ། དགོས་མ་རེད། དེ་ཡིན་ན་གང་ཟག་གི་བདག་འཛིན་ཁོ་རང་ཆོས་ཀྱི་བདག་འཛིན་ཆགས་འགྲོ་གི་རེད་བ། ག་རེ་བྱས་ནས་ཟེར་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་ཀྱིས་གང་ཟག་གི་བདག་འཛིན་སྤང་ཐུབ་ཀྱི་རེད་བ། སྤང་ཐུབ་ཀྱི་རེད་བ། རྒན་གྱི་རིགས་པ་འདི་རེད་དོ་ཨ་ལ། རེད་རེད། དེ་ཡོང་གི་མ་རེད། ཆོས་ཀྱི་བདག་མེད་རྟོགས་པའི་གི་ཤེས་རབ་ཀྱིས་གང་ཟག་གི་བདག་མེད། ཤེས་སྒྲིབ་རྟོག་པ་ཅིག་སུ་དེ་ཆོས་ཀྱི་བདག་འཛིན་བཞག་དགོས་མ་རེད། མེད་མེད་འདི་ལབ་མེད་ད། རྒན་གྱི་ད་ལྟ་རྒན་གྱི་ད་ལྟ་རིགས་པ་ཅིག་འདི་བཏང་གི་འདུག་ཨ་ལ། རིགས་པ་དེ་ཡང་མ་འགྲིག་པ་ཡིན་ན་ཤེས་སྒྲིབ་རྟོག་པ་ཅིག་ཡོད་རེད་བ། སྒོམ་སྤང་ཤེས་སྒྲིབ་རྟོག་པ་དེ་ཆོས་ཀྱི་བདག་འཛིན་རེད་དམ་མ་རེད། ལ། སྒོམ་སྤང་། ཐེག་ཆེན་སྒོམ་སྤང་ཤེས་སྒྲིབ་རྟོག་པ་དེ། ཆོས་ཀྱི་བདག་འཛིན་ཡིན་དམ་མིན། སུ་དེ་ལ་ངའི་གསུང་སྟངས་ཡོད་རེད་བ། བདེན་འཛིན་ལྷན་སྐྱེས་ཡིན་ན། བདེན་འཛིན་ལྷན་སྐྱེས། ཤེས་སྒྲིབ་རྟོག་པ་ཡོད་རེད། དེ་ཁོ་ན་ཡིད་འཛིན་གྱི་བཏགས་འཛིན་རྟོག་པ་ཡོད་རེད་བ། སྒོམ་སྤང་ཤེས་སྒྲིབ་རྟོག་པ་ཡོད་རེད་བ། དེ་ཁོ་ན་ཡིད་འཛིན་གྱི་བཏགས་འཛིན་རྟོག་པ་ཅིག་ཡོད་རེད་བ། མ་རེད། དེ་ཁོ་ན་ཡིད་འཛིན་གྱི་བཏགས་འཛིན་རྟོག་པ་དེ་སྒོམ་སྤང་དུ་གྱུར་པའི། ཟང་ཟང་སྒོམ་ལམ་རྗེས་ཐོབ་པའི་རྒྱུད་ལ་ཡོད་བསྡད་ཆོག་དེ་རེད་བ། ཨོ། འདི་བཏགས་འཛིན་རྟོག་པ་དེ་ལ་ཡིན་པས། འདི་བཏགས་འཛིན་རྟོག་པ་དེ་ཆོས་ཀྱི་བདག་འཛིན་མ་ཡིན། ཆོས་ཀྱི་བདག་འཛིན་ཟེར། མ་ཡིན་མ་ཡིན། བཏགས་འཛིན་རྟོག་པ་དེ་ཆོས་བདག་འཛིན་ཆགས་མ་རེད། གང་ཡིན་ཟེར་ན། ཆོས་ཀྱི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་བྱེད་པ་མ་ཉམས་པ་ཅིག་དེའི་རྒྱུད་ལ་ཡོད་རེད་བ། དེ་འདྲའི་ཡོད་དུས་ཙང་ནས་དེའི་རྒྱུད་ལ་ཆོས་ཀྱི་བདག་འཛིན་ཟེར་ཡ་དེ་ཡོང་ས་རྩ་བ་ཉིད་ནས་མེད་རེད། དཔེར་ན། ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་ཤེར་ཕྱིན་རྒྱུ་ཚོགས་ལྔ་ཚང་ནང་དུ་གསུངས་ཡོད་བ། རྫས་འཛིན་རྟོག་པ་ཟེར་ཡ་དེ་དང་བདེན་འཛིན་གཉིས་དོན་གཅིག་བཞག་ཡོང་དུས་ཟང་ཟང་སྒོམ་ལམ་རྗེས་ཐོབ་པའི་རྒྱུད་ལ་རྫས་འཛིན་རྟོག་པ་མེད་དེ། བདེན་མེད་མངོན་སུམ་རྟོགས་པའི་ཤེས་རབ་བྱེད་པ་མ་ཉམས་པ་ཡོད་པས་ཟེར་ན་ལགས་སོ། དེ་ག་རང་རེད་ཀྱི། རྫས་འཛིན་རྟོག་པ་ཡོད་མ་རེད་འགྲིག་གི་འདུག་གསན་དང་ལ་གསན་དང་། མཚན་འཛིན་ཡིན་ན་མཚན་འཛིན་རྟོག་པ་ཡིན་ན་གསན་དང་གསན་དང་། རྫས་འཛིན་རྟོག་པ་ཡིན་དགོས་མ་རེད་བ། མཁན་པོ་ལགས་དང་པོ། ད་ལྟ་ཆོས་ཀྱི་བདག་འཛིན་ཡིན་ན་ཡིན་ཡ། ཆོས་ཀྱི་བདག་འཛིན་ཡིན་ན། དེ་ནས་ཆོས་ཀྱི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་བྱེད་པ་མ་ཉམས་པའི་རྒྱུད་ལ་ཡོད་མ་རེད། རྡོག་རྡོག་ཅིག་གནང་དང་རེད་བ་ལ། དེ་འདི་ཐ་མ་ཡིན། འདི་བྱས་ནས། ལགས་སོ། སྒོམ་སྤང་སུ་གྱུར་པའི། དེ་ཁོ་ན་ཡིད་འཛིན་གྱི་བཏགས་འཛིན་རྟོག་པ་ཟེར་བ་ད་ངས་དེ་ཁོ་ན་ཡིད་འཛིན་གྱི་བཏགས་འཛིན་རྟོག་པ་དེ། ད་དེ་ཁོ་ན་ཡིད་འཛིན་གྱི་བཏགས་འཛིན་རྟོག་པ་དེ་རྫས་འཛིན་རྟོག་པ་མ་རེད་བ། དེ་ཁོ་ན་ཡིད་འཛིན་གྱི་བཏགས་འཛིན་རྟོག་པ་དེ། བདེན་མེད་དུ་ཞེན་པ་དེ་རེད་མ་རེད། དགག་བྱ། བདེན་མེད་དུ་འཛིན་པའི་འཛིན་པ་དེ་གི། དེ་ཁོ་ན་ནི་ཡིད་འཛིན་པ་དེ་དགག་བྱ་རེད། ཁོ་བདེན་མེད་དགག་བྱ་ག་རྒྱ་རེད། རྒན་ལ་འདི་ཅིག་ཞུ་ན་རེད་བ། དེ་ཁོ་ན་ནི་ཡིད་བྱེད་ཀྱི་བཏགས་འཛིན་རྟོག་པ་ཟེར་གྱི་འདུག་ཨ་ལ། དཔེར་ན་ཉན་རང་གི་རྒྱུད་ལ་བདག་མེད་ཞེན་པའི་ཁོ་རང་དགག་བྱ་ཆགས་མེད་བ། འདི་ཞེན་པའི་གི་ཞེན་པ་འདི་བདེན་མེད་ག་རེ་བྱས་ནས་དགག་བྱ། བདག་འཛིན་མ་རེད་བ། བདག་འཛིན་མ་རེད། བདག་འཛིན་མ་རེད། བདེན་མེད་དུ་འཛིན་པའི་འཛིན་པ་དེ་བཀག་དགོས་རེད། དངོས་མེད་དུ་འཛིན་པའི་འཛིན་པ་དེ། བདེན་མེད་དུ་འཛིན་པའི་འཛིན་པ་དེ་བཀག་དགོས་རེད། དངོས་མེད་དུ་འཛིན་པ་འཛིན་པ་ཟེར་ཡ་དེ་དང་མཚན་གཞི་བཞག་ནས་བདེན་མེད་དུ་འཛིན་པའི་འཛིན་པ་བཞག་དགོས་རེད། འོ་ད་དེ་རྗེས་མ་སླེབས་དགོས་ཡོད་རེད། དངོས་མེད་འཛིན་པའི་འཛིན་པ་དེ། དེ་ནས་བདེན་མེད་འཛིན་པའི་འཛིན་པ་བཞག་ན་འགྲིག་གི་ཡོད་རེད། མཚན་གཞི། རེད་ལ། ཡུལ་དེ་དགག་བྱ་ཡིན་ཟེར་མ་རེད། ལ། ཞེན་པ། ཞེན་པ་བདེན་མེད་དགག་བྱ་རེད་ལ། བདེན་མེད་དགག་བྱ་རེད། ལ། གཞན་མ་བྱུང་བ་རེད་རེད་རེད། མ་རེད། ཆོས་བདག་འཛིན་མ་རེད། མ་རེད་མ་རེད་མ་རེད། མ་རེད་ལ། མ་རེད་མ་རེད། ཞེན་ཡུལ་དེ་དགག་བྱ། དགོས་མ་རེད་ལ། འདི་དགོས་མ་རེད། ད་ནི་བདེན་མེད་ཞེན་པའི་གི་ཞེན་པ་དེ་བཞག་དགོས་རེད་བ་ང་ཚོ། བདེན་མེད་ཞེན་པའི་ཞེན་པ། ལ། གང་ཟག་བདག་འཛིན་བདག་མེད་དང་ལ་སྦྱར་ན་དགོས་རེད་བ་ལ། དགོས་མ་རེད། འདི་རིགས་པ་གསུང་གི་མ་རེད་བ། གསུང་གི་མ་རེད་བ་ལ། རིགས་པ་ག་རེ་མ་གསུངས་ཟེར་ན་ད་ལྟ་རེད་བ་ལ། ཆོས་ཀྱི་བདག་འཛིན་ཟེར་བ་དེ་མཁན་པོ་གིས་གསུང་བ་ནང་བཞིན་བདེན་པར་གྲུབ་པ་ཞེན་པའི་གི་ཞེན་པའི་ཆ་ནས་ངོས་བཟུང་དགོས་བ་རེད། འདིའི་ཆ་ནས་སྒོ་ནས་ངོས་བཟུང་དགོས་བ་རེད། རེད་རེད། མ་ཡིན་ཟེར་བ། མ་ཡིན། མ་ཡིན། དེ་དངོས་མེད་དུ་འཛིན་པའི་འཛིན་པ་ཡིན། འདི་དགོས་མ་རེད། འོ་འདི་དགོས་མ་རེད། འདི་ཆགས་པ་མ་བྱུང་རེད། དཔེར་ན་འདི་འདུག་ཨ་ལ། གང་ཟག་ལས་ལོགས་སུ་གྱུར་པའི་གི་ཆོས་དེ་དག་ལ་སོགས་པ་ལ་དམིགས་ནས་འདི་བདེན་གྲུབ་ཏུ་ཞེན་པའི་གི་ཞེན་པའམ་བདེན་གྲུབ་འཛིན་པའི་གི་འཛིན་པ་དེ་ལ་ཆོས་ཀྱི་བདག་འཛིན་ཟེར་གོ་འོང་གོ་རེད། ག་རེ་བྱས་ན་ལ་དེ་ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་གཉིས་ཚད་ཅིག་ཡོད་ཀྱི་རེད། མཁན་པོ་དེ་ཞུ་བ་ལ་དགོངས་དག་ལ་དུས་ཚོད་ཚང་སོང་ལ། ལགས་སོ། སྤྱི་ཁྱབ་མཁན་པོ་ཅིག་གསུང་ཡ་ཡོད་གསུངས་ལ། སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་ལ་ཞུ་ཡ་ལ། དེ་རིང་ཆུ་ཚོད་7་དང་ཕྱེད་ཀ་ཐོག་ནས་རྩོད་གླེང་ གནང་ཡ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་རྩོད་གླེང་གནང་མཁན་གྱི་དེ་རིང་རྩོད་གླེང་གནང་མཁན་དེ་ཆུ་ཚོད་6་དང་ཕྱེད་ཀ་ཐོག་ནས་ལངས་གནང་ཕེབས་རོགས་གྱིས་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་ལྟ་ཆུ་ཚོད་3་དང་ཕྱེད་ཀ་ཐོག་ནས་ཇ་དེ་མཁན་པོ་དང་སློབ་དཔོན་རྣམ་པ་ཇ་དེ་ཡར་འདྲེན་གྱི་ཡིན་དེ་ན་གྲལ་ལ། གཞན་པ་དགེ་འདུན་དམངས་དེ་ཇ་དེ་དེ་ན་གྲ་སྒྲིག་བྱས་ཡོད་ཟེར་བ་དེ་ལོག་གནང་རོགས་གྱིས་ཞུ་གི་འདུག་ད་སང་ཉིན་གནངས་ཉིན་གཞེས་ཉིན་གསུམ་ནི་ད་རུང་བགྲོ་གླེང་དེ་ཡོད་རེད་བ། ཡིན་དུས་ཙང་ནས་དགེ་འདུན་དམངས་ཀྱི་དྲི་བ་གྲ་སྒྲིག་གནང་ནས་ཕེབས་རོགས་གནང་ཞུ་ཡ་ཡིན་རེད་བ། ད་སང་ཉིན་ནས་བཟུང་སྟེ་ཨ་ནི་གཙོ་སྐྱོང་བ་རེད། བགྲོ་གླེང་ཚོགས་པ་རེད། དེ་ཚོ་ལ་ཞུ་ཡ་ལ་དགེ་འདུན་དམངས་ལ་ཨ་ནི་གོ་སྐབས་མང་ཙམ་སྤྲད་རོགས་གྱིས། ཨ་ནི་དེ་འདྲ་ཞུ་གི་ཡོད། དགེ་འདུན་དམངས་ཀྱི་ཡང་དེ་ནང་བཞིན་གྱི་དྲི་བ་གྲ་སྒྲིག་བྱེད་ཡ་དང་དཔྱད་རྩོམ་ཀློག་པའི་སྐབས་སུ་དོ་སྣང་གནང་ཡ་འོ་དེ་འདྲ་བྱེད་རོགས་གྱིས། ཨ་ནི་ད་ལྟའི་གི་བགྲོ་གླེང་འདི་ང་ཚོ་གི་ད་ལོ་མང་པོ་ཅིག་ལ་མུ་མཐུད་ནས་བགྲོ་གླེང་གནང་ཡོང་དུས་ཙང་ནས་ད་དམིགས་བསལ་བ་ཅིག་ད་ལོ་མཇུག་སྒྲིལ་ནས་དེ་འདྲ་གི་གོ་སྐབས་བཟང་པོ་ཅིག་ཆགས་ཀྱི་ཡོད་རེད་བ། ཡོད་པ་ནང་བཞིན་གྱི་དགུན་ཆོས་ཁ་ལ་ཕེབས་བསྡད་ཡག་གི་དགེ་འདུན་པ་རྣམ་པ་ཚང་མ་དེ་མཉམ་ཞུགས་བྱེད་རོགས་གྱིས། དེ་ཁོང་སོ་སོ་གི་ནི་ཆོས་ཁྲིམས་པ་ལ་ཡང་ཞུ་གི་ཡིན། ཞུ་བ་ནང་བཞིན་གྱི་ཆོས་ཁྲིམས་པ་རྣམ་པ་གི་ཡང་ཁོང་སོ་སོའི་གི་དགེ་འདུན་པ་རྣམ་པ་ལ་སྟངས་འཛིན་གནང་གི་རེད། གནང་བ་ནང་བཞིན་ཡང་ཁྱེད་རྣམ་པ་གིས་ད་ང་ཚོ་བཀྲ་ཤིས་ལོ་ལེགས་ཀྱི་ངང་ནས་ནི་དགུན་ཆོས་ཐེངས་26་པ་དེ་གྲུབ་ལ་ཉེ་བ་ཡིན་དུས་ཙང་ནས་ཐུགས་བསམ་དེ་བཞེས་ནས་ཕེབས་གནང་རོགས་གྱིས། དེ་ཡིན་དུས་ཙང་ནས་དགེ་འདུན་པ་ནི་ཁོང་སོ་སོ་ནས་ཕལ་ཆེར་དགེ་འདུན་པ་སྟོང་ཕྲག་མ་གཏོགས་ཅིག་ཡོད་མ་རེད་བ། དེ་ཡིན་དུས་ཁོང་ག་རེ་ཡིན་མིན་དེ་ཧ་གོ་གི་རེད། དེ་ཡིན་དུས་ཙང་ནས་ཨ་ནི་གྲངས་ཀ་ཉུང་རུ་འགྲོ་ཡ་དང་དེ་འདྲ་གི་གནས་སྟངས་བྱུང་བ་ཡིན་ན་ཨ་ནི་ཆོས་ཁྲིམས་པ་ལ་ཞུས་ནས་ཨ་ནི་རྩད་གཅོད་བྱེད་ཀྱི་ཡིན་ད། དེ་མ་གཏོགས་ང་ཚོ་གཞན་པ་གང་ཡང་ལམ་ཁ་ཡོད་མ་རེད་བ། དེ་དུས་རྣམ་པ་ཚོ་ཚང་མ་གི་ཨ་ནི་ཞག་པོ་གསུམ་དེ་རིང་གང་ལ་ཨ་ནི་ང་ཚོ་གི་ཅིག་ཤུགས་རྒྱག་ཨ་ནི་དངོས་གནས་ཀྱི་ཀརྨ་པ་གི་དགོངས་པ་ཡ་ཅིག་གི་འབད་བརྩོན་དེ་དུས་ཚོད་ཐུང་ཐུང་ཅིག་གི་ངང་ལ་ཨ་ནི་ཚོགས་ཆེན་པོ་ཅིག་དང་ཨ་ནི་སོ་སོའི་གི་རྩ་བའི་བླ་མ་གི་དགོངས་པ་རྫོགས་ཐུབ་ཡ་ཅིག་ལས་ཀ་གི་གོ་སྐབས་ཡོད་དུས་ཙང་ནས་དེ་ལ་དམ་འཛིན་གནང་ནས་ངེས་པར་དུ་ཕེབས་རོགས་གྱིས། གལ་སྲིད་མ་ཕེབས་པ་ཡིན་ན་གོང་ནས་ཞུས་པ་ནང་བཞིན་དེ་ལས་གཞན་པ་ང་ཚོ་དེ་ནས་ཐབས་ཤེས་ཡོད་མ་རེད། དེ་ཞུ་ཡ་རེད་བ། ལགས་སོ། བདག་གིས་དུས་གསུམ་བསགས་པའི་དགེ་བ་དང་། བཀའ་བརྒྱུད་ཇི་སྙེད་ཡོད་པའི་ཐུགས་རྗེ། ཆོས་སྐྱོང་སྲུང་མའི་གྲོགས་དང་འཕྲིན་ལས། སྒྲུབ་བརྒྱུད་བསྟན་པ་སོགས་བརྒྱུད་པར་གྱུར་ཅིག་བདག་གིས་དུས་གསུམ་བསགས་པའི་དགེ་བ། བཀའ་བརྒྱུད་ཇི་སྙེད་ཡོད་པའི་ཐུགས་རྗེ། ཆོས་སྐྱོང་སྲུང་མའི་གྲོགས་དང་འཕྲིན་ལས་ཀྱིས། སྒྲུབ་བརྒྱུད་བསྟན་པ་སོགས་བརྒྱུད་པར་གྱུར་ཅིག་བདག་གིས་དུས་གསུམ་བསགས་པའི་དགེ་བ་དང་། བཀའ་བརྒྱུད་ཇི་སྙེད་ཡོད་པའི་ཐུགས་རྗེ། ཆོས་སྐྱོང་སྲུང་མའི་གྲོགས་དང་འཕྲིན་ལས་ཀྱིས། སྒྲུབ་བརྒྱུད་བསྟན་པ་སོགས་བརྒྱུད་པར་གྱུར་ཅིག